དེ་ལྟ་བའི་ཡིག་ཕྲེང་ལྟ་འདོད་པ་དེ་ཅི་འདུག་བ། དེ་ན་འཇིག་རྟེན་ཕ་རོལ་ཏུ་རང་ཉིད་གཅིག་པུར་མར་གྱི་ནང་ནས་སྤུ་བཏོན་པ་ལྟར་ཟེར་ཡ་དེ། སྤུ་ཟེར་ཡ་དེ་ར་དེ་ཕལ་ཆེར་ཐུག་ལ་ཡོད་ཟེར། སྤུར་ཟེར་ཡ་ཅི་འདུག་བ། འོ་ད་དེ་པ་ཞབས་ཀྱུ་པུ་གཅིག་པུ་ཡིན། རང་ཉིད་གཅིག་པུ་ཟེར་ཡ་ཅི་མ་གཏོགས་ར་དེ་ཐུག་ཡོད་ཟེར། གཅིག་པུར་ཟེར་ཡ་དེ་རྗེས་འཇུག་དེ། ད་དེ་ནས་འཆི་བའི་སྒྲ་ནི། འོ་ད་དེ་འདུག་བ། རྩེ་གཅིག་སྒྲུབ་ནས་འབད་པ་ཆེན་པོས་ཉམས་སུ་ལེན་སྙམ་དུ་བསམ། འཆི་བའི་སྒྲ་ནི་ངེས་པར་འོང་ཞིང་། ནམ་འོང་ལ་ནི་ངེས་པ་གཏན་ནས་མེད་པས། དེ་རིང་གློ་བུར་དུ་འཆི་བ་རང་སྟེང་དུ་སླེབས་སོང་ན་ཅི་དྲག་སྙམ་དུ་ཡང་ཡང་བསམ་དགོས་པ་ཡིན། དེ་ཡང་རྒྱལ་པོ་ལ་གདམས་པའི་མདོ་ལས། རྒྱལ་པོ་ཆེན་པོ་འདི་ལྟ་སྟེ། དཔེར་ན། རི་དྭགས་ཀྱི་རྒྱལ་པོ་སེང་གེ་དེ་རི་དྭགས་ཀྱི་ཚོགས་ཀྱི་ནང་དུ། རི་དྭགས་ཀྱི་ཚོགས་ཀྱི་ནང་དུ་ཞུགས་ནས། རི་དྭགས་བཟུང་སྟེ་ཇི་ལྟར་འདོད་པ་བཞིན་དུ་བྱ་བ་བྱེད་དོ། རི་དྭགས་དེ་ནི་སྟོབས་པོ་ཆེ། ཁ་མི་བཟད་པས་བཟུང་བས་དབང་མེད་པར་འགྱུར་རོ། རྒྱལ་པོ་ཆེན་པོ་ད་དཔེར་གསུངས་ནས། དེ་བཞིན་དུ་འཆི་བདག་གི་གསལ་ཤིང་གིས་བཟུང་སྟེ་རེད་པ་ད། རྒྱགས་པ་དང་ནི་བྲལ། མགོན་ནི་མེད། སྐྱབས་ནི་མེད། དཔུང་གཉེན་ནི་མེད། བཤེས་གཉེན་ནི་མེད། ཤ་དང་ཁྲག་ནི་སྐམ། ལུས་ནི་ནད་ཀྱིས་གདུང་། སྐོམ་ནི་སྐོམ། བཞིན་ནི་འགྱུར། རྐང་ལག་ནི་གཡོ་བ། ལས་ནི་མ་ནུས། མཐུ་ནི་མེད། ཁ་ཆུ་དང་སྣབས་དང་གཅིན་དང་ངན་སྐྱུགས་ཀྱིས་ནི་ལུས་ལ་གོས། མིག་དང་རྣ་བ་དང་སྣ་དང་ལྕེ་དང་ལུས་ཀྱི་དབང་པོ་དག་ནི་འགག། འོ་དེ་ནི་སྐྱེ་དགུ་ནི་འབྱུང་། སྒྲ་ངར་ངར་པོ་ནི་ཐོན། སྨན་པས་ནི་བོར། སྨན་དང་ཁ་ཟས་དང་བཟའ་བ་དང་བཅའ་བ་དང་ཐུག་པ་ཐམས་ཅད་ཀྱིས་བོར་ཏེ། ད་ཟས་སོ་སོའི་བི་གའི་ལོངས་སྤྱོད་ཡག་གི་དེ་ནི་ཟས་རིགས་ནམ་རྒྱུན་ཟ་དེ་ཚང་མ་ལོག་གི་དེ་ནི་རང་ཉིད་བོར་ནས་འགྲོ་བ་གཞན་དག་ཏུ་དེ་ནི་བོར་ཏེ་འགྲོ་བ། གཞན་དག་ཏུ་ནི་བོར་ཏེ་འགྲོ་བ་གཞན་དག་ཏུ་འགྲོ་བ། ད་འགྲོ་བ་གཞན་ལ་བ་འགྲོ་བ་དང་ཚེ་འདི་ནས་བོར་ནས། མ་གི་ཐ་མ་ནི་ཉལ། ཐོག་མ་མེད་པའི་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བའི་འཁོར་བའི་རྒྱུན་ནི་ནུབ། རོ་ད། འཆི་བའི་འཁོར་བའི་རྒྱུན་ནི་ནུབ། ད། སྲོག་ནི་ཅུང་ཟད་ཅིག་ལས་མེད། སྲོག་ནི་ཅུང་ཟད་ཅིག་ལས་མེད། ད་གཤིན་རྗེའི་འཇིག་རྟེན་གྱི་མི་ནི་འཇིགས་ཤིང་སྐྲག། བྱུར་གྱི་དབང་དུ་ནི་སོང་། དབུགས་རྒྱུ་བ་ནི་ཆད། ཨ་ནི་ཁ་དང་སྣ་ནི་གདངས། སོ་ནི་གཙིགས། སྦྱིན་པ་ནི་སྦྱིན་ནོ་ཞེས་དེ་སྐད་གསོལ་བ་ནི་འདེབས། རེད་བ་ད་སྨྲེ་སྔགས་བཏོན་ནས། ལས་ཀྱི་སྲིད་པ་ནི་ཡང་སྲིད་བར་གྱི་བར་ནི་འཇུག། གཅིག་པུ་གཉིས་གཅིག་པུ་དེ་ནས་གཉིས་སུ་མེད་ཅིང་ཟེར་ད། གཉིས་སུ་མེད་ཅིང་གྲོགས་ནི་མེད། འཇིག་རྟེན་འདི་ནི་འདོར། འཇིག་རྟེན་ཕ་རོལ་ཏུ་ནི་འགྲོ། སྐད་ཆེན་པོ་ནི་འདེབས། མུན་པ་ཆེན་པོ་ནི་ཞུགས། གཡང་ས་ཆེན་པོ་ནི་ལྷུང་། མུན་ཁྲོད་སྟུག་པོར་ནི་འཇུག། དགོན་པ་ཆེན་པོ་ནི་འགྲོ། རྒྱ་མཚོ་ཆེན་པོ་ནི་ཁྱེར། ལས་ཀྱི་རླུང་གིས་ནི་དེད། ས་ཚུགས་མེད་པའི་ཕྱོགས་སུ་ནི་འགྲོ། འདི་ནི་གཡུལ་ངོ་ཆེན་པོ་ནི་འཇུག། གདོན་ཆེན་པོ་ནི་ཟིན། ནམ་མཁའ་ལ་ནི་འཁྱིལ། ཕ་མ་དང་ཕུ་ནུ་དང་སྲིང་མོ་དང་བུ་དང་བུ་མོ་ནི་བསྐོར། དབུགས་ནི་ཆད། ནོར་བགོ་བཤའ་བྱ་ཞེས་ཟེར། ཀྱེ་ཧུད་མ། ཀྱེ་ཧུད་ཕ། ཀྱེ་ཧུད་བུ་ཞེས། ད་ཀྱེ་ཧུད་ཟེར་དུས་སྨྲེ་སྔགས་རེད། སྨྲེ་སྔགས། སེམས་པ་ཞེ་དྲག་གི་སྐྱོ་ནས་སྡུག་བསྔལ་ཤུགས་ཆེ་པོ་ཡོད་ཙང་ན་ཨ་ནི་ཀྱེ་ཧུད་ཟེར་རེད་བ། འོ་ན། ཞེས་ཟེར། སྐྲག་ནས་བཤིག་སྟེ་སྦྱིན་པ་དང་། ད་སྦྱིན་པ་དང་དཀའ་ཐུབ་དང་ཆོས་འབའ་ཞིག་འདི་ནི་གྲོགས་སུ་གྱུར་བ་ན། ཆོས་མ་གཏོགས་སྐྱབས་གཞན་མེད་ཟེར། ད་སུ་གཅིག་གིས་སྐྱབས་མ་ཐུབ་པ་བྱུང་བ་རེད། ད་དེ་འདྲ་གི་ད་གནས་སྟངས་ངན་པ་དེ་འདྲ་ཞིག་ལ་ཐུག་ཡོང་དུས། ཁྱོད་མ་གཏོགས་གཞན་སུ་གཅིག་གིས་ཀྱང་གཞན་ནི་མེད། མགོན་གཞན་ནི་མེད། གནས་གཞན་ནི་མེད། དཔུང་གཉེན་གཞན་ནི་མེད་དོ། ཟེར་བྱས་ནས་རྒྱལ་པོ་ལ་གདམས་པ་རེད། རྒྱལ་པོ་ཆེན་པོ། ད་དེའི་ཚེ། ཨ་ཡ། དེའི་དུས་ན། དེའི་ཚེ་དེའི་དུས་ན་ཁྱོད་ནི་གླིང་དང་། ཁྱོད་ནི་གླིང་དང་གནས་དང་མགོན་དང་སྟོན་པར་འགྱུར་རོ། དེའི་སྐབས་ལ་དེ་ནི་སྐྱབས་མེད་མགོན་མེད་ལུས་པའི་དཀའ་སྡུག་དེ་ལ་ཡང་ཨ་ནི་ཁྱོད་དེ་གླིང་དང་དཔུང་གཉེན་དང་གནས་དང་མགོན་དང་སྟོན་པ་དང་འོ་ད་གྲོགས་ལ་ཚང་མ་ལ་དེ་ནི་ཁྱོད་དེ་གཅིག་པུ་རེད། ཡིན་ཙང་རྒྱལ་པོ་ཆེན་པོ། དེ་ལྟ་བུ་ཡིན་ན་ད་རྒྱུ་མཚན་དེ་ཡི་ཕྱིར་ན་ཁྱོད་ཀྱིས་མི་རྟག་པ་ལྟ་ཞིང་ཟད་པ་དང་དངོས་པོ། དེ་ནི་སྒོ་ཡིན་པར་བལྟ་བར་བྱ་སྟེ། འཆི་བའི་འཇིགས་སྐྲག་པར་བྱའོ། ད་འཆི་བ་ལ་དེ་ནི་འཇིགས་སྐྲག་བྱེད་དགོས་རེད་ཞེས་གསུངས་སོ། དེ་ནས་ད་ལྟ་འཆི་བའི་འཇིགས་པ་ཞིག་དགོས། ད་ལྟ་ང་རང་ཚོ་འཆི་བའི་འཇིགས་པ་ཞིག་དགོས། འཆི་ཁ་མི་བརྩི་བ་ཞིག་དགོས་པ་ལ། ཆོས་པ་རྣམ་དག་ཡིན་ན། ད་ལྟ་ང་རང་ཚོ་འཆི་བའི་འཇིགས་པ་ཅིག་མི་རྟག་པ་དྲན་ནས་འཆི་བའི་འཇིགས་པ་དེ་གའི་སྐུལ་མ་བྱས་ནས་དམ་པའི་ཆོས་རྣམ་པར་དག་པ་ཅིག་སྒྲུབ། ད་མི་དགེ་འཆི་ཁ་ལ་མོ་སླེབས་ཡོང་དུས་ག་ནས་ནི་སྐྲག་པ་མེད་པ། འཆི་བ་ལ་མི་འཚེར་བ་ཅིག་བུ་ཕ་ཁྱིམ་དུ་འགྲོ་བ་ལྟ་བུ་ཅིག་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་ལ་འོ་སྐོལ་དེ་ལས་ལྡོག་ནས་ད་ལྟ་འཆི་བ་ལ་མི་འཇིགས་ཟེར་རོ། ད་ལྟ་ང་རང་ཚོ་འཆི་བ་ལ་འཇིགས་ཀྱི་ཡོད་མ་རེད། འཆི་བ་ལ་འཇིགས་ན་ད་ཆོས་གཤའ་མ་ཞིག་བྱེད་དགོས་རེད་དེ། དེ་བྱེད་ཐུབ་ཀྱི་མི་འདུག་ཨ། བྱས་ཙང་འཆི་བ་ལ་མི་འཇིགས་པ་རེད། མི་རྟག་པ་མ་དྲན་པ་རེད། འཆི་ཁ་ག་རེ་ཡོད་ཚད་བྲང་ལ་སེན་མོ་འདེབས་གསུངས་རེད། ད་འཆི་ཁ་ལ་མོ་དེ་ཨ་ནི་ཞེད་སྣང་གཞི་ནས་སླེབས་ཡོང་དུས་གང་ལ། ཨ་ནི་ཐབས་ཤེས་མེད་པ་བྱས་ནས་འོ་ད་འདི་སྨྲེ་སྔགས་འདོན། འོ་ད་བྲང་ལ་སེན་མོ་འདེབས་པ་ལ་སོགས་པ་དེ་འདྲ་གི་ད་འཇིགས་སྐྲག་སྡུག་བསྔལ་དཔག་ཏུ་མེད་པ་ད་ཡོད་རེད། དེ་ཡང་དང་པོ་ནི་འཆི་བ་རྗེས་སུ་དྲན་ནས་འཆི་གྲབས་བྱས་པས་འཆི་ཁར་གྲབས་ཟིན་ནས་མི་འཚེར་ལ་ཟེར་བ་རེད། དང་པོ་ནི་ང་རང་ཚོ་འཆི་བ་ལ་གྲ་སྒྲིག་བྱེད་དགོས་པའི་གྲ་སྒྲིག་ཨང་གསར་བྱས་པ་ཡིན་ཙང་མ་གི་ཁ་ཐུག་དེར་སླེབས་ཡོང་དུས་ག་ནས་ཨ་ནི་མི་འཚེར་བ་དེ་ཡོང་གི་ཡོད། ད་གྲ་སྒྲིག་བྱེད་རྒྱུ་ཡོད་ན་མེད་པ་གང་ག་བྱས་ཚར་བ་ཡིན། ད་ཞེད་རྒྱུ་ག་རེ་ཡོད་རེད། འཚེར་རྒྱུ་ག་རེ་ཡོད་རེད་བསམ་པ་རེད། དང་པོ་འཆི་བ་མ་དྲན་པས་སྡོད་གྲབས་འབའ་ཞིག་བྱེད་པ་ལ་རེད་བ། ད་ང་རང་ཚོ་སྡོད་ཡག་གི་དེ་ནི་གྲ་སྒྲིག་རྐྱང་རྐྱང་བྱས་ནས་བས་འགྲོ་ཡག་གི་གྲ་སྒྲིག་ཙམ་ནས་མ་བྱས་པ་ཡིན་ཙང་མཐར་འཆི་ངེས་པའི་ཚེ་ལུས་ལོངས་སྤྱོད་ཐམས་ཅད་དང་བྲལ་བའི་འདུ་ཤེས་ཙམ་ཡང་མེད་པ་ལ། ད་ལྟ་གློ་བུར་དུ་ནི་བྲལ་བ་མཐོང་ཞིང་ཤི་བའི་འོག་ཏུ་ཡང་ཇི་ལྟར་འགྱུར་སྙམ་དུ་དེ་ནི་གཞི་ནས་བི་གི་ད། ཨ་ནི་ཆེས་ཆེར་སྐྲག་པར་འགྱུར་ཞིང་། ཤི་ནས་ཀྱང་ངན་འགྲོའི་སྡུག་བསྔལ་བཟོད་གླགས་མེད་པར་མྱོང་བར་འགྱུར་ཏེ། སྤྱོད་འཇུག་ལས། དེ་ལྟར་རྒ་དང་འཆི། དེ་ལྟར་རྒ་དང་འཆི་མེད་པ་བཞིན་དུ་སྤྱོད་པའི་གནས་རྣམས་ལ། དང་པོ་ཉིད་དུ་སད་བྱས་ནས། ངན་སོང་ལྷུང་བ་མི་བཟད་འོང་། ཞེས་གསུངས་པ་ལྟར། ཞེས་གསུངས་པ་ལྟར་རོ། དེས་ན་ད་ལྟ་ཉི་མ་རེ་རེ་བཞིན་རང་ཉིད་འཆི་བར་འགྱུར་རོ་སྙམ་པ་དང་། གཉེན་ལུས་ལོངས་སྤྱོད་ཐམས་ཅད་དང་བྲལ་བར་འགྱུར་རོ་སྙམ་དུ་ཡང་ཡང་བསམ་པ་དང་། ནམ་ཞིག་ངེས་པ་ནི་གཏན་ནས་མེད་པས་དེ་རིང་གི་ཉིན་མོ་འདི་རང་འཆི་ཉེན་ཡོད་པས་ངེས་པར་འཆི་གྲབས་ཤིག་བྱ་དགོས་པར་འདུག་འཆི་བའི་གྲབས་ཀྱང་དེ་ནི་ཚེ་འདི་ཡི་ཕུན་ཚོགས་ལ་མ་ཆགས་པར་ཆོས་རྣམ་པར་དག་པ་ཞིག་ད་ལྟ་ཉིད་དུ་བྱའོ། ད་དེ་ལྟར་བྱེད་ནུས་པ་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་ཞེས་དེ་ནི་འོ་ད་གོང་བཞིན་དམིགས་སྐོར་ཐམས་ཅད་དང་དམིགས་ཐམས་ཅད་ལ་འདྲ། འོ་དེ་ལྟ་བུ་དེ་ནི་བའི་འཆི་བ་དྲན་ཚུལ་དེ་ལ་དེ་ནི་རྩ་བ་གསུམ་དང་གོང་གི་རྒྱུ་མཚན་དགུ། ཐག་བཅད་པ་གསུམ་གྱི་སྒོ་ནས་དེ་ནི་ནམ་འཆི་ངེས་མེད་བསམ་པ་དེ། འོ་དེ་ནི་ནམ་འཆི་ངེས་མེད་བསམ་པ་དེ་ནི་ཉམས་ལེན་གྱི་དེ་ནི་སྐབས་ཐམས་ཅད་དུ་གལ་ཤིན་ཏུ་ཆེ་བ་ཡིན། འདི་དང་དལ་འབྱོར་རྙེད་དཀའ་དགེ་བའི་བཤེས་གཉེན་བསྟེན་ཚུལ་རྣམས་ཟུང་འབྲེལ་དུ་དེ་ནི་ཐོག་མཐའ་བར་གསུམ་དུ་ཡང་ཡང་བསམ་པ་འདི་གལ་འགངས་ཤིན་ཏུ་ཆེ་བ་ཡིན་བྱས་པ་རེད། འཆི་བ་མི་རྟག་པ་བསམ་ཚུལ་དང་ཨ་ནི་བཤེས་གཉེན་བསྟེན་ཚུལ་གྱི་སྐོར་གྱི་འདི་དེ་ཨ་ནི་ང་རང་ཚོ་ཉམས་ལེན་གང་བྱེད་པའི་ཁ་ཐུག་ལ་ཡ་དམིགས་སྐོར་ཚང་མ་ལོག་ལ་དེ་ནི་བས་དེ་ཡིན་ནས་འབྲེལ་ནས་བས་ད་དུ་ད་མཉམ་པོ་དེ་ཟུང་འབྲེལ་དུ་བྱས་ནས་དེ་ནི་ཐོག་མཐའ་བར་གསུམ་དུ་དེ་ནི་ཡང་ཡང་བསམ་པ་ལ་དེ་ནི་ཉམས་སུ་བླང་དགོས་པ་ཤིན་ཏུ་གལ་ཆེན་པོ་ཡིན་པ་རེད། དེ་ལྟར་མ་བསམ་པས་རང་ཅག་རྣམས་སྔར་ཕན་ཆད་རེ་ཞིག་དེ་ནི་ཤི་རང་མི་ཡོང་བདེ་སྙམ་པའི་དེ་ནི་རྟག་འཛིན་གྱི་བློ་ངན་འདི་ཡིས་ལུས་ངག་ཉེས་སྤྱོད་སྡིག་ལྟུང་གི་དེ་ནི་ཐམས་ཅད་དེ་དང་རིགས་ཐམས་ཅད་རོ་དང་སྒོ་དུ་མ་ནས་བསགས་ཏེ་ཁམས་གསུམ་གྱི་དེ་ནི་འཁོར་བ་འདིར་མགལ་མེའི་འཁོར་ལོ་ལྟར་འཁོར་དགོས་པ་བྱུང་བ་ཡིན། དེ་ལྟར་མ་དྲན་པའི་སྐྱོན་དེ་གིས་ཨ་ནི་ང་རང་ཚོ་ཁམས་གསུམ་འཁོར་བ་འདི་ལ་དེ་ནི་སྐོར་ར་བརྒྱབ་ནས་ཨ་ནི་མགལ་མེའི་འཁོར་ལོ་བཞིན་དུ་དེ་ནི་འཁོར་བྱས་ནས་རེད་བ། ད་འདུག་སེ་སྐོར་ར་བརྒྱབ་ནས་དེ་ནི་འཁོར་བ་འདི་ན་རང་སྐོར་ར་བརྒྱབ་བསྡད་དུ་དགོས་ཡ་དེ་ འོ་ད་གོང་དུ་དེ་དག་མ་དྲན་པའི་སྐྱོན་རེད། དེས་ན་ནི་བླ་མས་ཇི་ལྟར་གསུངས་པ་ལྟར་འཆི་བ་མི་རྟག་པ་འདི་རང་རྒྱུད་ལ་ཅི་སྐྱེ་ཞིག་བྱས་ཏེ་ལམ་གྱི་ཉམས་ལེན་ལ་ཞུགས་ན། བཀའ་གདམས་གོང་མ་རྣམས་ཀྱི་གསུང་སྒྲོས་ལྟར། དགེ་སྦྱོར་དང་ཆོས་ཀྱི་སྒོ་ཐམས་ཅད་འབྱེད་འོང་བ་ཡིན་ཞེས་པ་ད་མི་རྟག་པ་ཟེར་ཡ་དེ་གི་དགེ་སྦྱོར་དང་ཆོས་ག་འདྲ་ཅིག་ཉམས་ལེན་ན་དེ་གི་དེ་ནི་སྒོ་ཐམས་ཅད་འབྱེད་ཡོང་བ་ཡིན། དེ་ཡང་དེ་ནི་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་ལ་བློ་སྦྱོང་བའི་སྐབས། ལམ་རིམ་ཆེ་ཆུང་སོགས་དེའི་ཕྱོགས་མཐུན་གྱི་དཔེ་ཆ་མ་གཏོགས་དོན་དག་མེད་པའི་གནའ་སྒྲུང་ལ་སོགས་པ། ད་ཉམས་ལེན་ལམ་རིམ་ང་རང་ཚོ་ཉན་བཤད་འདྲ་པོ་རེད། ཉམས་ལེན་བྱེད་པའི་ཁ་ཐུག་ལ་ད་ག་རེ་རེད་ཟེར་ན་འདི། བློ་ལ་དེ་ནི་ཕན་པའི་ཆེད་དུ། ཐབས་རྣམ་པ་སྣ་ཚོགས་ཀྱི་ཐོག་ནས་དེ་ཁ་ཐུག་ཁ་ཐུག་ལ་དེ་ནི་བློ་ལ་གང་ཕན་པ་ན་ད་རྒྱུད་ལ་གང་དེ་ནི་བི་གའི་ཟབ་པ་དང་ཕན་པ་དང་ད་གསུངས་པ་ཡིན་ཙང་། དེ་ལ་ང་རང་ཚོ་གི་ཞིབ་པོ་ཞིབ་པོ་ཞིག་གི་བི་གའི་དེ་ནི་བརྟག་དཔྱད་གཏོང་ཟེར་བ་ཁྱབ་དང་མ་ཁྱབ་ཟེར་བ་དེ་འདྲའི་སྐད་ཆ་འདི་ནི་ཚུལ་གསུམ་གྱི་ཁྱབ་མཐའ་བཟུང་ནས་བྱས་ན་ཨ་ནི་དེ་ནི་རྒྱུད་ལ་ཕན་ཐོགས་ཡ་དེ་འདྲ་ཡོད་མ་རེད། དེ་ཡིན་པ་ཡིན་ཙང་། ད་ཉམས་ལེན་བྱེད་དུས་ཡིན་ན་ཡང་གཞུང་དེ་དང་མཐུན་པའི་ལམ་རིམ་ཆེ་ཆུང་ལ་སོགས་པའི་འོ་ད་དེ་འདྲ་གི་ལམ་རིམ་གྱི་སྐོར་གྱི་དཔེ་ཆ་འདྲ་པོ་དེ་འདྲ་རྒྱུད་ལ་ཕན་ཐབས་ཀྱི་བི་གའི་ད་རྒྱུད་དུལ་བའི་ཆེད་དུ་བ་ཁ་ཐུག་བི་གའི་ད་མན་ངག་དེ་ནི་དམར་རྗེན་དུ་གསུངས་བཞིན་པ་དེ་འདྲ་གི་ད་ཉམས་ལེན་གྱི་ཕྱག་དཔེ་འདྲ་པོ་དེ་འདྲ་ལྟ་བ་མ་གཏོགས། དེ་མིན་གྱི་ནི་གནའ་སྒྲུང་རིགས་སོགས་དཔེ་རྙོག་མང་པོ་ལ་ལྟ་མི་ཉན་གསུངས། དེ་བལྟས་པ་ཡིན་ན་ཨ་ནི་རང་གི་ཤེས་རབ་འཁྱལ་འགྲོ་ཡ་དང་ད་ནང་བཞིན་གྱི་རྒྱུད་འདུལ་མི་ཐུབ་པ་ཨ་ནི་གྱོང་དུ་གྱོང་དུ་འགྲོ་ཡ་བ་དེ་འདྲ་ཡོང་གི་ཡོད་རེད། གནའ་སྒྲུང་དང་དེ་འདྲ་གི་ད་སྒྲུང་མང་པོ་དེ་འདྲ་དང་དཔེ་ཆ་མང་པོ་དཔེ་རྙོག་མང་པོ་དེ་འདྲ་འདུག་བ། དེ་ཚོ་མང་པོ་ཅིག་ཀློག་བསྡད་བསྡད་ན་ལམ་རིམ་ཉམས་ལེན་ལ་གནོད་ཀྱི་ཡོད། གནོད་ཀྱི་ཡོད། དཔེ་རྙོག་དེ་དག་གིས་ཉམས་ལེན་ལ་གནོད་པ་མ་གཏོགས་ཕན་པ་གང་ཡང་མི་ཡོང་ཟེར། བླ་མས་ཇི་ལྟར་གསུངས་པ་འདི་རང་ཉམས་སུ་ལེན་སྙམ་བློ་ཐག་བཅད་དེ། རྦད་དེ་བཅད་ནས་ལམ་རིམ་ལྟ་བུ་གང་ཉམས་སུ་ལེན་རྒྱུའི་གཞུང་འདི་ཡི་རྩ་བའི་ས་བཅད་གང་ཡིན་པ་དེ་རང་ལའང་མ་ཤོར་བར་འཇུས་ནས། རེད་བ་ད། དེ་ནས་ལུང་རིགས་ཀྱི་ཟུར་རྒྱན། ལུང་རིགས་ཀྱི་ཟུར་བརྒྱན་པ་དང་། དཔེ་དོན། ལོ་རྒྱུས། གེགས་སེལ། བོགས་འདོན་སོགས་བླ་མ་གོང་མའི་མན་ངག་འདི་འདྲ་གསུངས་སྙམ་ནས་ཐད་ཀ་ཐད་ཀའི་ལམ་རིམ་རང་གི་དཔེ་ཆ་ལ་ཞིབ་ཏུ་བལྟ་བ་དང་། འོ་དེ་དགོས་པ་རེད་མ་གཏོགས་ང་རང་ཚོ་ཡང་དེ་ནས་འདི་ཉམས་ལེན་བྱེད་ཀྱི་བྱེད་ཀྱི་ལ་དེ་ནས་དཔེ་ཆ་འདྲ་མི་འདྲ་འདྲ་པོ་དང་འོ་ད་དེ་འདྲ་ཀློག་བསྡད་པ་ཡིན་ན་དེ་ནས་ཉམས་ལེན་ལ་ཞེ་དྲག་གནོད་ཀྱི་ཡོད་རེད། བྱས་ཙང་དཔེ་ཆ་འདི་ཡིས་ད་ལམ་རིམ་གྱི་སྐོར་དང་སེམས་ལ་ཕན་པའི་དེ་ནི་བོད་ཀྱི་མན་ངག་དེ་གའི་དེ་ནི་ལུང་དང་རིགས་པ་བླ་མའི་མན་ངག་འོ་དེ་གའི་དེ་ཚུར་སྦྱར་ནས་ཟུང་འབྲེལ་གྱི་ཐོག་ནས་ནི་ཉམས་ལེན་བྱེད། ཐད་ཀ་ཐད་ཀའི་ལམ་རིམ་རང་གི་དཔེ་ཆ་ལ་ཞིབ་ཏུ་བལྟ་བ་དང་། སྐབས་སྐབས་སུ་གྲོགས་ལྟ་སྤྱོད་མཚུངས་པ་རྣམས་ལ་ཨ་ནི་བླ་མས་གང་གསུངས་མཉམ་དུ་ཞེས་ད་མཉམ་དུ་དོགས་གཅོད་རེ་བྱས་ན་བློ་སྐྱེད་ངེས་པ་འོང་གི་རེད། སྐབས་སྐབས་ལ་ཡ་ད་སོ་སོས་ལམ་རིམ་ཉམས་ལེན་བྱེད་ཀྱི་ཡོད་ཙང་དེའི་སྐོར་གྱི་བོད་ཀྱི་དོགས་པ་འདྲ་པོ་དང་ད་ག་ནང་བཞིན་གྱི་མན་ངག་འདྲ་པོ་དེ་གི་ཨ་ནི་དྲན་མི་ཐུབ་པ་འདྲ་པོ་དེ་འདྲ་བྱུང་ན། རང་གི་གྲོགས་ཟེར་ད་ཆོས་གྲོགས་ཡོད་རེད་བ། ལྟ་སྤྱོད་མཚུངས་པ་ཟེར་ལྟ་བ་དང་སྤྱོད་པ་དང་འོ་ད་ཆོས་དང་བླ་མ་དང་འོ་ད་ཡི་དམ་དང་སྲུང་མ་དང་གང་ག་པའི་དམ་ཚིག་གི་བསྲེ་ལྷད་མེད་དེ་གི་འོ་དེ་ཚོ་སོ་སོ་དང་མཐུན་པ་འོ་དེ་འདྲས་ལ་ཨ་ནི་མར་བགྲོ་གླེང་བྱས་ནས་འོ་ད་ལམ་རིམ་གྱི་མན་ངག་འདི་ག་འདྲས་རེད་འོ། བླ་མས་ག་འདྲས་གསུངས། ཨ་ནི་འོ་ད་ལུང་དང་རིགས་པ་ག་འདྲས་ག་འདྲས་རེད་འོ་ཟེར་བ་བྱས་ནས་ཨ་ནི་གོ་བསྡུར་རེ་བ་བྱས་ནས་པའི་མཉམ་དུ་ཚོགས་ནས་དོགས་གཅོད་རེ་བྱས་ན་བློ་སྐྱེད་ངེས་པ་འོང་གི་རེད། དེ་ཡང་མཚན་ཉིད་ཀྱི་ཁྱབ་སྒྲུབ་དང་། ཚིག་ལ་འཁྲིས་པའི་དགག་སྒྲུབ་མང་པོ་བྱེད་མི་ཉན་ཟེར། ལམ་རིམ་རེད་བ། འཆད་ཉན་དང་འོ་ད་དེ་འདྲ་གི་ཉམས་ལེན་བྱེད་དུས་ཨ་ནི་ཚུལ་གསུམ་གྱི་ཁྱབ་མཐའ་བཟུང་ནས་བི་གའི་འོ་དེ་ཡིན་ན་དེ་མ་ཁྱབ་ཟེར། འོ་དེ་ནི་ཁྱབ་ལོག་དྲག་ཤག་ཟེར་འདྲ་པོ་དང་། དེ་ཁྱབ་གི་མ་རེད་ཟེར་འདྲ་པོ་དང་རེད་བ། འོ་ད་དེ་འདྲའི་འདྲ་པོ་བྱས་ནས་ཁྱབ་མཐའ་བཟུང་བསྡད་ན་ཨ་ནི་རྒྱུད་ལ་ཕན་རྒྱུ་གང་ཡང་ཡོད་མ་རེད་གསུངས་ཡོད། ཚིག་ལ་འཁྲིས་པའི་དགག་སྒྲུབ་མང་པོ་མི་ཉན། བྱེད་མི་ཉན། དེ་ལྟར་བྱས་ན་ཕྱིའི་ལམ་རིམ་ལ་གོ་བ་ཆགས་རྒྱུ་མེད་ཟེར། དེ་འདྲ་བྱས་ན་ལམ་རིམ་ལ་གོ་བ་ཆགས་རྒྱུ་གང་ཡོད་མ་རེད། འདི་ལ་བདག་གིས་བླ་མ་རིན་པོ་ཆེས་གསུངས་ཟེར། བླ་མ་རྡོ་རྗེ་འཆང་ད་རྣམ་པ་གང་ག་ལ་དེ་གསུང་གི་ཡོད། ངས་བླ་མ་འདི་ནས། འོ་ད་དེ་ནས་སྐྱབས་རྗེ་བྲག་ཧོམ་རྡོ་རྗེ་འཆང་གིས་དེ་ཞིབ་པར་གསུང་གི་ཡོད། གཞུག་གུ་དེ་ལ་ང་དེ་རེད་བ་ད་བླ་མ་རིན་པོ་ཆེ་རྒྱལ་སྲས་རྡོ་རྗེ་འཆང་གིས་འོ་དེ་ཡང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 ་གསུང་གི་འདུག་ད་དེ་ཁྱབ་མཐའ་འདྲ་པོ་བཟུང་ནས་ཚུལ་གསུམ་གྱི་ཁྱབ་མཐའ་འདྲ་པོ་བཟུང་བསྡད་ན་ད་སེམས་ལ་ཕན་རྒྱུ་དེ་གང་ཡོད་མ་རེད་ཡ་ཟེར་དེ་འདྲས་གསུངས་ནས། དེ་ཡག་པོ་ལམ་རིམ་ཉམས་ལེན་བྱེད་དུས་ལམ་རིམ་སྐོར་གྱི་དཔེ་ཆ་རང་ཕར་ཉམས་ལེན་བྱེད་ཀྱི་ཡིན་ན། དཔེ་ཆ་ཀློག་གི་ཡིན་ན་དེ་ལ་སེམས་ལ་ཕན་རྒྱུ་ཅིག་ཡོད་ར་ཟེར་དེ་འདྲ་གསུངས། གནང་གི་འདུག་ཅེས་དང་། འདི་ལ་བདག་གི་བླ་མ་རིན་པོ་ཆེས་འདི་གསུངས་ཟེར་ཡ་དེ་འདི་རེད། འདི་ལ་འདི་གསུངས། འདི་ལ་འདི་འདྲ་གསུངས་སྙམ། དེ་ནི་རེད་བ་ད། སྙམ་ནས་དེ་རང་ལ་ཆ་བཞག་ནས་ད་དལ་འབྱོར་དང་འཆི་བ་དྲན་པའི་ངང་ནས་བླ་མ་ལ་དད་པ་ལྷང་ལྷང་སྒོམ་དགོས་ཟེར། དེ་ནས་ཡང་ནས་ཡང་དུ་ཡན་ལག་བདུན་པ། ད་ཁ་སང་གོང་དུ་གསུངས་པ་ཡང་ཡན་ལག་བདུན་པ་མཎྜལ་དང་བཅས་པ་རེ་ཕུལ། འོ་ད་ཡན་ལག་བདུན་པ་མཎྜལ་ཟེར་མཁན་དེ་གི་དེ་དང་ཡན་ལག་བདུན་པ་ཟེར་ག་པར་ཡིན་ན་ང་རང་ཚོ་ཨ་ནི་བེད་སྤྱོད་བཏང་ཡ། དམིགས་སྐོར་གང་ག་ལོག་ལ་བེད་སྤྱོད་ད་སྦྱོར་བའི་ཆོས་དྲུག་བཏང་དགོས་རེད་བ། དེ་འདྲ་ཡིན་ཙང་ཨ་ནི་བསོད་ནམས་ཀྱི་ཚོགས་བསགས་ཡ་གི་ཆེད་དུ་ཡིན་པ་རེད། གསོལ་འདེབས་ཤུགས་དྲག་རེ་བྱས་ན་བློ་རིམ་གྱིས་གོང་འཕེལ་དུ་སོང་སྟེ་ཤིན་ཏུ་ལེགས་པོ་ཡོང་། དེ་ཡང་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ལ་གོ་བ་ལེགས་པར་བཙལ་ཏེ། དེ་ནས་དལ་འབྱོར་རྙེད་དཀའ་བསྒོམས་པའི་ལག་རྗེས་ལ་རྟེན་བཟང་པོ་འདི་འདྲ་ཞིག་ཐོབ། འདི་ལ་སྙིང་པོ་རྣམ་པར་དག་པ་ཞིག་ལེན་རྒྱུ་མ་བྱུང་བར་ད་ལྟ་རང་ཤི་སོང་ན་ཅི་དྲག་སྙམ། གཡས་སྐོར་གཡོན་སྐོར་བྱས་ནས་ངེས་པ་འདི་འདྲེན་ཐུབ་པ་ཞིག་དེ་ནས་བྱེད། སྙིང་པོ་རྣམ་པར་དག་པ་ཞེས་པ་ཡང་བླ་མའི་མན་ངག་ལ་བརྟེན་ནས་དལ་འབྱོར་རྙེད་དཀའ། འཆི་བ་མི་རྟག་པ། ངན་འགྲོའི་སྡུག་བསྔལ། སྐྱབས་འགྲོའི་ལས་འབྲས་སོགས་ལེགས་པར་བསམས་ནས་ཚེ་འདི་ལ་ཆགས་ཞེན་ལོག་སྟེ་ཕྱི་མ་དོན་གཉེར་གྱི་བློ་སྐྱེས་ནས་སྡིག་སྤོང་དགེ་སྒྲུབ་ལ་དེ་ནི་ཚུལ་བཞིན་དུ་འབད་པ་དང་། ད་སྙིང་པོ་ལེན་ཚུལ་དེ་རེད་ད། འབད་པ་དང་། དེ་ནས་ནི་སྡུག་ཀུན་གྱི་ཉེས་དམིགས་བསམས་ནས་ད་སྡུག་བསྔལ་དང་ཀུན་འབྱུང་གི་དེ་ནི་ཉེས་དམིགས་དེ་ཚོ་བསམས་ནས་འཁོར་བ་མཐའ་དག་ལ་དེ་ནི་ཞེན་པ་ལོག་པའི་ངེས་འབྱུང་གི་བསམ་པ་རྣམ་པར་དག་པས་རྒྱུད་བསྐུལ་ཏེ། རེད་བ་ད། དེ་འདྲ་ཅིག་གིས་ཨ་ནི་རྒྱུད་བསྐུལ་ནས་ཨ་ནི་ལམ་བསླབ་པ་གསུམ་ལ་སྒྲུབ་པ་ཚུལ་བཞིན་དུ་བྱེད་པ་དང་། དེ་ནས་རང་དོན་ཡིད་བྱེད་ཀྱི་བློ་གཏན་ནས་མེད་པར་འོ་ན་ནམ་མཁའི་དེ་ནི་མཐའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་འདོད་ཀྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལེགས་པར་འབྱུང་བ་རྣམས་ལ་དེ་ནི་སྙིང་པོ་རྣམ་པར་དག་པ་ཟེར་བ་ཡིན། ད་འདི་རེད། ང་རང་ཚོ་དལ་འབྱོར་ལས་སྙིང་པོ་བླངས་ཟེར་ཡག་གི་འོ་ད་དེ་འདི་སྙིང་པོ་ཟེར་ཡག་དེ་ད་དེ་རེད། འདི་ན་གསལ་པོ་འདུག་རང་དོན་ཡིད་བྱེད་ཀྱི་བློ་གཏན་ནས་མེད་པ་བྱས་ནས་ནམ་མཁའི་མཐའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་འདོད་ཀྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལེགས་པར་འབྱུང་བ་རྣམས་ལ་ཨ་ནི་སྙིང་པོ་རྣམ་པར་དག་པ། འོ་དེ་དེ་འདྲའི་ཅིག་དེ་བྱུང་ན་དེ་ནི་དལ་འབྱོར་ལ་སྙིང་པོ་ལོན་པ་རེད། དེ་ཡང་འཆི་བ་དྲན་ཚུལ་འདི་རང་ལ་ནན་ཏན་བྱས་ནས། ང་ད་ལྟ་དལ་འབྱོར་གྱི་མི་ལུས་ཐོབ་པའི་སྐབས་ཡིན། དེ་རིང་རང་མི་ཤི་བའི་ངེས་པ་གཏན་ནས་མེད་བསམ་པ་འདི་རང་རྒྱུན་དུ་སྒོམ་དགོས་རེད་ཟེར། སྒོམ་རྒྱབ་ཡ། དེ་བྱུང་ན་ཚེ་ཕྱི་མ་ངང་ངམ་ཤུགས་ཤུགས་ཀྱིས་དྲན་ནས་ཆོས་ལ་འཇུག་པ་དེ་ཡོང་གི་རེད། རེད་བ། ད་དེ་ནས་འཇིག་འགྲོ་ཡ་དེ་ཐག་བཅད་ནས་བས་དེ་ལ་འཇིགས་སྐྲག་སྐྱེ་ཡོང་དུས་འདི་ནས་འཇིག་ནས་འགྲོ་ས་ཕྱི་མ་རེད། དེ་ཡིན་ཙང་ཕྱི་མའི་དོན་ལ་ག་འདྲ་བྱེད་དགོས་འདུག་བསམ་པ་དེ་ངང་ངམ་ཤུགས་ཤུགས་ཀྱིས་སླེབས་ཡོང་གི་རེད་བ། ད་འོ་དེ་རེད། དེ་མ་བྱས་པར་ཚེ་འདི་རང་ལ་བསམ་ན་རང་རེ་ལ་གཞན་གང་ཡང་མེད་ཀྱང་ནོར་ལོངས་སྤྱོད་དངོས་པོ་ཆུང་ངུ་ལ་ཡང་དེ་ནི་ཞེན་ཆགས་བྱེད་འགྲོ་གི་རེད་ཟེར། ད་ཚེ་འདི་གཅིག་པུ་ལ་དེ་ནས་བས་ཤུགས་འདྲ་བོ་བརྒྱབ་ནས་བས་དེ་ལ་ཞེ་པོ་ཅིག་ཆགས་ནས་དེ་གཅིག་པོ་བསམ་བློ་བཏང་ནས་ཡིན་ན་ཡང་ཚན་གཅིག་ང་རང་ཚོས་བས་དེ་བ་ནོར་ལོངས་སྤྱོད་དངོས་པོ་ཆུང་ངུ་ལའང་ཞེན་ཆགས་བྱས་ནས་བས་རེད་བ། ད་རྒྱུ་ནོར་རེད་བ་ཕྲན་བུ་གཅིག་ལ་ཡང་རེད་བ། ད་ཁབ་འདྲ་བོ་ཅིག་བརླག་པ་ཡིན་ན་ཡང་ད་དེ་ལ་བས་སེམས་ཁྲལ་ཞེ་པོ་ཅིག་བྱས་ནས་ད་ངའི་ཁབ་དེ་ཡག་པོ་ཅིག་ཡོད། ད་དེ་བརླག་ཤག་སུས་ཁྱེར་ཡིན་ན་ཟེར་ག་བཞག་ན་ཟེར་བ་བྱས་ད་དེ་བློས་མ་བཏང་དུས་ཚོད་གང་ག་ཁོ་ལ་སྐྱེལ། ཨ་ནི་ཁབ་དེ་འཚོལ་དགོས་ཡ། གཡས་གཡོན་དེ་བ་མི་གཅིག་ལ་ཕལ་ཆེར་ཁབ་དེ་ཁོས་ཁྱེར་ཡིན་ཟེར་བསམ་རེད། ཡང་ཁོ་ཁྱོད་ངའི་ཁབ་དེ་ཁྱེར་ཡིན་པས་ཟེར་ཅིག་གང་ཚོད་ཅིག་རྒྱག་རེས་ཤོར་ཡ་ཉེན་ཁ་ཡོད། བྱས་ཙང་དེ་ཚེ་འདི་གཅིག་པོ་ལ་བསམ་བློ་བཏང་བསྡད་བསྡད་ན་འོ་དེ་དངོས་པོ་ཆུང་ཆུང་གཅིག་གི་དོན་དག་ལ་ཡང་དེ་རྒྱག་རེས་རྒྱག་དགོས་ཡ། ད་འོ་ད་ཕྲག་དོག་ང་རྒྱལ་བྱེད་དགོས་ཡ། ཞེན་ཆགས་བྱེད་དགོས་ཡ། འོ་ད་དེ་ཚང་མ་ལོ་དེ་ནི་སྡིག་པ་གང་ག་དེས་བསགས་ཀྱི་ཡོད་རེད། ཞེན་ཆགས་སྐྱེས་ནས་ངན་འགྲོའི་གནས་སུ་སྐྱེ་དགོས་པ་ཡང་མང་པོ་ཡོད་ཟེར། ད་དེ་གཅིག་པོ་གི་དོན་དག་ལ་ཡང་ནི་ངན་འགྲོ་ལ་ལྷུང་འགྲོ་དགོས་ཡ་དེ་འདྲ་མང་པོ་ཡོང་གི་འདུག་བ། རྐྱེན་ཆུང་ཆུང་ཞིག་གིས། དེ་མིན་སྟོབས་འབྱོར་པ་ཅན་ཞིག་ཡིན་ཀྱང་། སྟོབས་འབྱོར་པ་ཆེན་པོ་ཡོད་མཁན་ཅན་ཞིག་ཡིན་ན་ཡང་ཚེ་འདི་ཡི་ནོར་རྫས་སོགས་ལ་ཆགས་ཞེན་དྲག་པོ་བྱས་ཀྱང་ཕྱི་མ་ངན་སོང་དུ་འགྲོ་བའི་རྒྱུ་བྱེད་པ་ལས་ཕན་པ་གང་ཡང་མེད། དེས་ན་རང་ལ་འདི་ཕྱི་གཉིས་ཀ་གཅིག་ཏུ་ཕན་པ་དགེ་བ་རྣམ་དག་སྒྲུབ་ཅིང་སྡིག་ལྟུང་སྦྱང་བ་སོགས་ལ་འབད་པར་བྱའོ། ད་འདི་འདྲ་འདི་ཟེར་དུས་གང་ནས་ང་རང་ཚོ་དང་པོ་ཉིད་ནས་ང་དང་ང་འདྲ་བའི་ལས་དང་པོ་བ་ལ་ཚང་མ་ལོག་ལ་དེ་ནས་བས་ཅང་ཡོངས་སུ་རྫོགས་པ་དང་ཕར་གཡུགས་ནས། འོ་ད་དེ་ནས་དྲ་འུ་ཆེ་ནས་ཡར་འཛུལ་ནས་སྐད་ཆ་མ་ད། དེ་གའི་མཐུན་རྐྱེན་དགོས་རེད། ཡི་གེ་དང་གི་ཟེར་སོང་ང་། མཐུན་རྐྱེན་དགོས་རེད། ཆོས་བྱེད་པ་ལ་མཐུན་རྐྱེན་མེད་ན་མཐུན་རྐྱེན་བསྐྲུན་མཁན་དང་མཐུན་རྐྱེན་དེ་ནས་སྦྱིན་པ་བཏང་མཁན་དང་མཆོད་པ་འབུལ་མཁན་དང་མཐུན་རྐྱེན་མེད་ན་ཆོས་རྣམ་པར་དག་པ་ཡོང་གི་མི་འདུག་བ། བྱས་ཙང་རིགས་པ་དེ་ལ་བསམ་བློ་བཏང་ད་དེ་ག་རེ་ཟེར་གི་ཡོད་རེད་ཟེར་ན། ཚེ་འདི་བློས་གཏོང་ཟེར་ཡ་དེ་ལ་སེམས་ཀྱི་ཆགས་ཞེན་ཆེན་པོ་བྱེད་ཡ་དེ་ཆགས་པ་ཆུང་རུ་གཏང་དགོས་རེད་ཟེར་ཏེ། ད་གིན་ཞུས་པ་ནང་ལྟར་སེམས་དེའི་སྟེང་དུ་ཕར་སྤར་ནས་བསམ་བློ་བཏང་གི་ཡིན་ན། ཚང་མ་ལོག་ཕར་གཡུག་ཚུར་གཡུག་ཅིག་གང་ག་མེད་པ་བཟོས་ནས་སྟོང་པ་བྱེད་ནས་ཟེར་གྱི་ཡོད་མ་རེད། ཆགས་ཞེན་བྱས་ནས་དེའི་དབང་གིས་དེ་ནི་སྡིག་པ་མང་པོ་ཅིག་བསགས་ཡོང་གི་འདུག་བ། འོ་དེ་མེད་པ་བྱེད་དགོས་རེད། འོ་ད་ཆགས་པ་ཆེན་པོ་བྱེད་ཡ་དེ་མེད་པ་བྱེད། ཚེ་འདི་དང་ཕྱི་མ་གཉིས་ཀ་གདམ་ག་བྱེད་ཟེར་ན་ཕྱི་མ་གདམ་དགོས་ཡ་ཅིག་དང་། འོ་ད་ཆོས་དང་འཇིག་རྟེན་གཉིས་གདམ་ཟེར་ན་ཆོས་དེ་གཙོ་བོ་ལ་བཞག་དགོས་ཡ། འཇིག་རྟེན་དེ་ཞོར་དུ་བི་གེ་ད། ཞོར་གཅིག་ལ་བཞག་དགོས་ཡ། འོ་ད་དེ་འདྲའི་གི་ཐོག་ནས་དབྱེ་བ་དེ་ཤེས་པ་དགོས་ཀྱི་ཡོད་རེད། ད་ཅིག་བྱ་བྲལ་རིན་པོ་ཆེ་ནས་ཚེ་འདི་ཚང་མ་བློས་གཏོང་ནས་འགྲོ་ཐུབ་མཁན་ཡིན་པ་ཡིན་ན་ནི་ད་བསམ་གྱིས་མི་ཁྱབ་པ་རེད། དངོས་གནས་དྲང་གནས་ཀྱི་བི་གེ་ད་བྱ་བ་འཇིག་རྟེན་གྱི་བྱ་བ་ཕར་བྲལ་དེ་དང་བྲལ་ནས་དེ་ལ་ཕར་ད་འགྲིག་ཙམ་འགྲིག་ཙམ་ཅིག་གི་ཐོག་ནས་ད་མི་ཚེ་ཚང་མ་ཟིན་ནས་བྱ་བྲལ་ལ་ཞུགས་ནས་བི་དམ་པའི་ཆོས་ལ་ཕར་ཕྱོགས་པ་དེ་འདྲ་གི་ཉམས་ལེན་བྱེད་ཐུབ་མཁན་ཚོ་ཧ་ལས་པ་གི་ད་བསམ་གྱིས་མི་ཁྱབ་པ་རེད། ཨ་ནི་ཚང་མ་ལོག་གི་དེ་ལྟ་བུ་ཅིག་བྱེད་ཐུབ་ཀྱི་རེད་ཟེར་ན་ད་ལྟ་ང་རང་ཚོ་བྱེད་ཐུབ་པ་ཁག་པོ་རེད། ད་ལྟ་ང་རང་ཚོ་ཆོས་བློ་སྦྱང་བ་ཁ་ཐུག་རེད། ཆོས་སྦྱང་བའི་གནས་སྐབས་ལ་ཡིན་པ་ཡིན་ཙང་འོ་ན་ང་རང་ཚོ་གི་ཉོན་མོངས་དེ་ཤུགས་ཆུང་རུ་ཆུང་རུ་བཏང་ཡ་དང་། ཆགས་པ་དེ་ཤུགས་ཆུང་རུ་ཆུང་རུ་ཆུང་རུ་བཏང་ནས་འོ་ད་དེ་ནི་ཚེ་ཕྱི་མ་ཕན་ཆད་ཀྱི་དེ་གཙོ་བོ་ལ་བཞག་དགོས་ཡ་ཅིག་འོ་དེ་འདྲའི་གི་ཐོག་ནས་ཉམས་ལེན་གནང་དགོས་ཀྱི་ཡོད་རེད། དེ་མ་བྱས་པ་ཡིན་ན་ག་རེ་ཡོད་རེད་ཟེར་ན་ཡང་ང་རང་ཚོའི་བསམ་བློ་ནང་ལ་ཏོག་ཙམ་གྱི་བི་གའི་རྟགས་གསལ་བཏང་ཡ་དྲན་ཡོང་གི་རེད། དེ་ཚང་མ་གཡུག་དགོས་ཡ་དེ་དེ་འདྲའི་ད་ཨ་ཡིན་ཟེར། དེ་འདྲའི་བསམ་བློ་ཅིག་འཁོར་སོང་ན་ཡང་ཏོག་ཙམ་ཡང་མ་འགྲིག་པ་རེད། དེ་འདྲའི་ད་ཨ་ཡིན་དེ་ད་གང་པའི་ཚེ་ལས་བརྒལ་རེད་བསམ་པའི་འདྲ་པོ་འཁོར་བ་ཡིན་ན་ད་ཡང་དེ་ཆོས་རྣམ་པར་དག་པ་བྱས་ནས་ངེས་ཤེས་བྱེད་ཡ་དེ་ཡང་ཏོག་ཙམ་གྱི་དྲི་མ་འདྲ་པོ་ཅིག་ཆགས་འགྲོ་སོང་ཨ། མ་འགྲིག་པ་ཅིག་དེ་འདྲ་ཡིན་པ་ཡིན་ཙང་དེ་འདྲ་མིན་པ། བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ནི་བི་གའི་ད་མ་ནོར་བ་ཅིག་དགོས་འདུག་ཨ། ཚེ་འདི་ནོར་འཛིན་ལགས་པ་ཆགས་ཞེན་དྲག་པོ་བྱེད་ཀྱང་ཕྱི་མ་ངན་སོང་དུ་འགྲོ་བའི་རྒྱུ་བྱེད་པ་ལས་ཕན་མེད། དེས་ན་རང་ལ་འདི་ཕྱི་གཉིས་ཀ་གཅིག་ཏུ་ཕན་པ་དགེ་བ་རྣམ་དག་སྒྲུབ་ཅིང་འདི་ནི་སྡིག་ལྟུང་སྦྱང་བ་སོགས་ལ་འབད་པར་བྱའོ། འོ་ད་སྡིག་ལྟུང་སྦྱང་བ་སོགས་ལ་འབད་པར་བྱེད། སྐབས་འདིར་བདག་གི་བླ་མ་རྡོ་རྗེ་འཆང་ཡབ་སྲས་ཀྱིས་འཆི་བའི་རྣམ་པ་བསྒོམ་པ་གལ་ཆེ་བ་ཕྱག་ལེན་དུ་མཛད་པ་བཞིན་ཟེར། ད་འདི་ཁ་ཐུག་དེ་ལ་འཆི་བའི་རྣམ་པ་བསྒོམ་པ་ཟེར་ཡ་དེ་མན་ངག་བྱས་ནས་འོ་ད་བླ་མ་རྣམས་ཀྱིས་འདི་ན་འདི་ནི་རེད་པ་ད་འདི་གསུང་གི་ཡོད་རེད། འཆི་བའི་རྣམ་པ་བསྒོམ་ཚུལ་ནི་བདག་ཉིད་འཆི་ནས་འཆི་ལ། བདག་ཉིད་འཆི་ནས་འཆི་ལ། དེའི་ཚེ་ཇི་ལྟར་བྱེད་པ་འདུག་བརྟག་པ་ན་ཟེར་བ། ཨ་ནི་དེ་ལྟར་རང་ཉིད་ཀྱི་སྔར་ཕན་ངེས་ཀྱི་དམ་པའི་ཆོས་ནི་སྒྲུབ་རྒྱུ་མ་བྱུང་། ཚེ་ཕྱི་མ་ངན་འགྲོའི་སྡུག་བསྔལ་བཟོད་གླགས་མེད་པ་མྱོང་ངེས་ཀྱི་སྡིག་ལྟུང་དཔག་ཏུ་མེད་པ་བསགས་བཞིན་དུ་དོན་མེད་འཇིག་རྟེན་བྱ་བཞག་དགྲ་འདུལ་གཉེན་སྐྱོང་ཡོ་བྱད་གསོག་འཛོམས་སོགས་བྱ་བ་ངན་པ་འབའ་ཞིག་ལ་མགོ་འཁོར་འདུག་བསམ་པ་ཅིག་དགོས་རེད་ད། ད་ཡིན་བསམ་ནས་ནི་ཚེ་ཕྱི་མ་དང་བཅས་རང་ཉིད་ཀྱིས་གཞན་ན་བ་དང་འཆི་བ་མངོན་སུམ་དུ་མཐོང་བཞིན་དུ། ཕ་གིའི་གཞན་དག་དེ་བས་ན་བ་དང་ཚ་བ་དང་རང་གི་གཡས་གཡོན་མི་དེ་ཚོ་དང་གྲོགས་ལ་གྲོང་ཚན་ཤང་ཚན་ལ་སོགས་པ་དེ་ཚོ་ཡི་ན་བ་དང་ཚ་བ་མཐོང་བཞིན་དུ། ད་དུང་རང་ཉིད་ལ་དེ་ལྟ་བུ་ཞིག་བྱུང་བ་ནི་ཡིད་ཀྱི་ཁུག་ན་ཡང་མི་དྲན་པར། འདི་བྱ་འདི་བྱེད་ཀྱི་བྱ་བ་མང་པོ་ཞིག་རྩོམ་ཞིང་། བློ་བདེ་གུ་ཡངས་དུ་གནས་བཞིན་པའི་སྐབས། བསམ་རྒྱུ་དྲན་རྒྱུ་མེད་པ་ཅིག་ལ་ད་གློ་བུར་དུ་འཆི་ནད་དྲག་པོ་ཞིག་གིས་ཟིན་ཏེ་སྨན་པས་བོར་ཞིང་རིམ་གྲོ་ལྡོག་ཏུ་མེད། གཉེན་རྣམས་གསོན་དུ་རེ་བའི་རེ་ཐག་ཆད། རང་ཉིད་ཅི་བྱ་གཏོལ་མེད་གྱུར་པའི་ཚེ། བླ་མའི་གདམས་ངག་དྲན་པར་བྱིན་གྱིས་རློབས། འོ་དེ་དྲན་དགོས་རེད། ཞེས་གསུངས་པ་ལྟར། སྨན་དཔྱད་རིམ་གྲོ་ཇི་ལྟར་བྱས་ཀྱང་ནད་ཇེ་སྡུག་སོང་། ལུས་ཀྱི་སྟོབས་ནི་ཤོར། ཤ་ནི་ཞུ། པགས་པ་ནི་སྐམ། ཟས་ཁམ་ཞིག་དང་ཆུ་ཧུབ་གཅིག་ཀྱང་དེ་ནི་ཁར་མི་འགྲོ། ན་ཚ་དང་ཟུག་གཟེར་ནི་བཟོད་གླགས་མེད། སྨན་པས་ཀྱང་གཏམ་ཉིང་ཁུ་ཞིག་བཤད། དེ་ནི་གཉེན་བཤེས་རྣམས་ཀྱིས་ཀྱང་དངོས་སུ་སྐད་ཆ་དེ་ནི་སྙན་པོ་རེ་བཤད་ཀྱང་ལྐོག་ཏུ་དེ་ནི་བསྡུ་གསོག་འདྲ་བརྒྱབ་ཅིང་། ཨ་ནི་བཤད་རྒྱུ་ཐག་བཅད་པ་རེད། ད་ཁ་ནས་ཉིན་སྐད་སྙན་པོ་རེ་བཤད་ནས་རེད་རེད་འོ་ད་གལ་ཆེ་ས་མ་རེད། ཨ་གལ་ཆེ་མི་འདུག་ཟེར་བ་ཅིག་ད་ལྟ་འོ་མའི་ཀ་ཁ་བསྡུ་གསོག་རྒྱག་འོ་ད་གྲ་སྒྲིག་བྱས་ནས་བསྡུ་གསོག་རྒྱག་འགྲོ་གི་ཡོད། འོ་ད་དེ་བྱས་ལྐོག་ཏུ་བསྡུ་གསོག་འདྲ་རྒྱག་རྒྱུ་ཤི་རྒྱུ་ཐག་བཅད། རང་ལུས་ཀྱི་དྲོད་ནི་ད་སྟོད་ནས་བསྡུ་ན་སྨད་ནས་བསྡུ་ན་བསྡུ་འགྲོ་གི་ཡོད་རེད། དབུགས་ནི་ཚིག་སྣ་ནི་ཞུམ། མཆུ་ནི་བརྫིས། མདངས་ཤོར་བ་སོགས་ཕྱི་ནང་གི་རྣམ་འགྱུར་མི་སྡུག་པ་སྣ་ཚོགས་སྟོན་ནས་འགྲོ་དགོས་རེད་བ། འཆི་བ་ནི་ཤི་ཟེར་ད་གཞི་ནས། འོ་ད་འཆི་ཐབས་ནི་ག་རེ་ད་བྱེད་ཐབས་ནི་མེད། དེའི་ཚེ་ངས་ང་ཆོས་ཤིག་བྱས་ཡོད་ན་འདི་ནི་ཤི་ཡང་སླ་སྟེ་ཟེར་དུས་ཤི་ན་ཡང་གལ་མི་འདུག་གསུངས་ཏེ། ཕན་ངེས་ཀྱི་དམ་ཆོས་ནི་ཅུང་ཟད་ཀྱང་མ་བསྒྲུབས། སྔར་དོན་ཆེ་བར་རློམ་པས་ཟེར་ད་ཞེ་དྲག་གི་རང་གི་གལ་ཆེན་པོ་དང་དོན་ཆེན་པོ་ཞིག་ཡིན་པ་ཅིག་རློམ་ནས་མ་ཡིན་པ་ལ་ཡིན་པར་འཛིན་ནས་གཉེན་ཉེ་དུ་ནོར་ལོངས་སྤྱོད་སོགས་དང་གཏན་བྲལ་བྱེད་དགོས་པས། དེ་ག་ཐམས་ཅད་པས་རང་གི་ཆ་བཞག་ས་དང་གལ་ཆེ་བ་བརྩི་ས་དེ་ཚོ་གང་ག་དང་བྲལ་འགྲོ་གི་ཡོད་རེད། དེ་འདྲ་གི་གནས་སྟངས་ངན་པ་དེ་མཐོང་ཡོང་དུས། དེ་མཐོང་ཚེ་ཨ་ནི་ཤིན་ཏུ་ཡིད་ཕམ་ནས་ཟེར། ད་འགྱོད་པ་སྐྱེས་ནས་འགྱོད་པ་དྲག་པོ་སྐྱེས་ཀྱང་འཕྱི་བ་ཡིན་ཟེར། ད་འཕྱི་བ་ཡིན་ཟེར་དུས་ད་དུས་ཚོད་ཕྱི་དྲགས་རེད་ཟེར། ད་དུས་ཚོད་གང་ག་བྱེད་མ་ཐུབ་པ་རེད། ད་ངས་འདི་ལས་གྲོལ་རྒྱུ་ཞིག་ཡོད་ན་ཟེར། ད་གཞི་ནས་ད་ང་འདི་ལས་ཡང་དྲག་རྒྱུ་ཞིག་ཡོད་ན་ཆོས་ཤིག་བྱེད། ཆོས་ཤིག་ཅིས་ཀྱང་བྱ་དགོས་སྙམ་དུ་འགྱོད་པ་དྲག་པོ་ཞིག་བྱུང་མོད་ཟེར། ད་དེའི་སྐབས་ལ་དེ་ནི་ད་ང་འདི་ཡར་དྲག་སོང་ན་འདི་ནི་ངས་ཡག་པོ་བྱེད་ཀྱི་ཡིན་བསམ་པ་བྱུང་ན་དེ་ཕྱི་དྲགས་འདུག་བ། དེའི་ཚེ་ཆོས་ལ་སྦྱོར་མི་བཟོད་པའི་རྐྱེན་དང་འཕྲད་ཟིན་པས་ཟེར། ད་རྐྱེན་དང་འཕྲད་ཟིན་པའི་གི་བྱ་ཐབས་མེད། རང་ཉིད་མལ་གྱི་མཐའ་མ་ཞིག་ན་ཉལ། གཉེན་བཤེས་མང་པོས་ནི་མཐའ་ནས་བསྐོར། ཟས་ཀྱི་མཐའ་མ་ནས་ཟ། གོས་ཀྱི་མཐའ་མ་ནས་གོན། གཏམ་གྱི་མཐའ་མ་ནས་འདོན། བཤང་གཅི་ནི་འདམ་ནང་དུ་ནི་དེ་ནི་འདྲེ་ལྡོག་བྱེད། སོ་ལ་ནི་དེ་ནི་དྲེག་པའི་སྐ་རགས་བཅིངས། དེ་ནི་མིག་སྐྱ་ལོག་ལོག་བྱས་ཏེ་དབུགས་འབྱུང་རྔུབ་ནི་དཀའ་ཞིང་། སྔ་ཕྱི་གི་སྡིག་པ་ལ་ནི་དེ་ནི་འགྱོད་ཟེར། ད་སྔ་ཕྱི་པའི་སྡིག་པ་ལ་འགྱོད་པ་བྱེད། བཤགས་སྡོམ་དང་དགེ་བ་རྣམ་དག་སྒྲུབ་པའི་གདིང་ནི་མེད་ཟེར། ད་ནུས་པ་ཡོད་མ་རེད་བ། ད་གནད་གཅོད་ཀྱི་སྡུག་བསྔལ་དང་འབྱུང་བ་ཐང་རིམས་ཀྱི་དེ་ནི་རྟགས་རྣམས་ཤར་ཞིང་། འཁྲུལ་སྣང་འཇིགས་སྐྲག་སྣ་ཚོགས་ཀྱི་ངང་ནས་དེ་ཚེ་འདིའི་སྣང་བ་བཀྲ་ལམ་མེ་དེ་དེ་ནི་འགགས་ཏེ་ད་འཆི་བདག་གཤིན་རྗེའི་ཡུལ་གྲོང་དུ་འགྲོ་བ་ལ་ཕྱོགས་པའི་ཚེ་ཟེར། ད་དེ་ནི་ཁ་ཕྱོགས་འགྲོ་གི་ཡོད་རེད། ཚེ་འདི་དེ་ནི་ང་རང་ཚོ་གི་སྣང་བ་བཀྲ་ལམ་མེ་བ་དེ་དེ་ནི་ཕར་འགགས་ནས་འོ་ད་དེ་ནི་འཆི་བདག་གཤིན་རྗེའི་ཡུལ་གྲོང་དུ་ཁ་ཕར་ཕྱོགས་ཚར་བ་རེད། གཉེན་བཤེས་དེ་ནི་བས་གཉེན་དང་གཉེན་བཤེས་གྲོགས་དང་འབྲེལ་བའི་དགའ་མཛའ་ལ་སོགས་པ་བྲལ་མི་ཕོད་པ་ཅི་ཙམ་ཡོད་རུང་གཅིག་ཀྱང་ཁྲིད་ས་ནི་མེད་ཟེར། ད་སོ་སོའི་ག་ཚོད་རྩ་ཆེན་པོ་ཡིན་པ་ཡིན་ན་ཡང་ཁྲིད་འགྲོ་ས་མེད་རེད། བཙུན་པ་རེད་བ་དང་ཁྲི་ཕྲག་མང་པོའི་དང་དགེ་འདུན་རེད་བ་དང་དགེ་འདུན་ཁྲི་ཕྲག་མང་པོའི་མཁན་སློབ་ཡིན་ཀྱང་ཟེར། ད་དགེ་འདུན་ཁྲི་ཕྲག་མང་པོ་གི་སྒང་ནས་དེ་ནི་མཁན་པོ་དང་སློབ་དཔོན་དང་འོ་ད་བླ་མ་དང་དེ་འདྲས་བྱས་ནས་བསྡད་ཡོད་རེད་དེ། མ་གིར་འགྲོ་རན་དུས་སྒང་ལ་ཁྲི་ཕྲག་མང་པོ་ནང་ནས་གཅིག་ཀྱང་དཔེར་ན་རང་གི་སློབ་མ་ཡིན་ན་འོ་ད་དེ་ནི་སློབ་དཔོན་དེ་གིས་གཅིག་ཀྱང་ཁྲིད་དབང་མེད་པ་རེད་དེ། གྲྭ་པ་གཅིག་ཀྱང་ཁྲིད་དབང་མེད་ནི་མེད། མི་ཁྱིམ་འབུམ་ཕྲག་མང་པོའི་ཟེར། ད་དཔོན་པོ་ཡིན་ཀྱང་ཟེར། དཔོན་པོ་གཅིག་གི་འོག་ལ་དེ་མི་དུང་ཕྱུར་མང་པོ་དེ་འདྲ་ཡོད་རེད་བ། རེད་དེ་ཡང་གཡོག་པོ་དེ་ཚོ་དེ་མང་པོ་ཡོད་རེད་བ། དེ་འདྲ་ཡིན་ཙང་རང་ཉིད་འགྲོ་རན་དུས་སྒང་ནས་མི་དུང་ཕྱུར་མང་པོ་ནང་ནས་མི་གཅིག་ཀྱང་ཁྲིད་ས་ཡོད་མ་རེད། གཡོག་པོ་གཅིག་ཀྱང་ཁྲིད་ས་ནས་མེད། སོ་སོ་གཅིག་པུ་འགྲོ་དགོས་རེད། ས་རྡོ་རི་རབ་ཁང་ཁྱིམ་ཐམས་ཅད་གསེར་དང་རིན་པོ་ཆེ་ལ་ཕར་སོང་། ཆོས་ཐམས་ཅད་མར་ཁུ་ལ་སོང་ཡང་ཐིགས་པ་གཅིག་ལོངས་སྤྱད་དུ་ནི་མེད། འཛམ་གླིང་རེ་ནི་འཛམ་བུ་གླིང་གང་བའི་གི་ནོར་ལོངས་སྤྱོད་ཡོད་ཀྱང་རྡུལ་ཕྲན་ཙམ་ཡང་ཁྱེར་དབང་མེད། དེ་དག་ཐམས་ཅད་དེ་མ་ཐག་ཏུ་ཕར་བཞག་ནས་ག་ལེ་ག་ལེ་བའི་བཞག་ལོང་མེད་པ་བྱས་ནས་ར་ད། ཨ་ནི་གོ་བ་དེ་ཚོ་བང་རུ་ཡི་ཕར་བཞག་གི་ཡིན་ད་རྩིས་སྤྲད་ཀྱི་ཡིན་ད་ཟེར་བ་ཚར་ནི་ཡོད་མ། བཞག་ལོང་བཏང་ལོང་ཁྱོན་ནས་ཡོད་མ། རྩིས་སྤྲད་ལོང་ཡོད་མ། ད་འགྲོ་ཚར། ཤིན་ཏུ་གཅེས་པར་བསྐྱངས་པའི་རང་གི་ལུས་འདི་ཡང་དེ་ནས་བཞག་ནས་ཡ། དེ་ནི་རང་གཅིག་པུ་མར་ནང་ནས་ད་སྤུ་བཏོན་པ་ལྟར་འགྲོ་དགོས་ན་གཞན་ལྟ་ཅི་འོས། ད་དེ་གས་ཡིན་གྱི་ནི་བའི་བསམ་བློ་བཏང་ནས་འཇིགས་སྣང་སྐྱེ་དགོས་རེད། དེ་ལྟར་ཡང་རྒྱལ་པོ་ལ་གདམས་པའི་མདོ་ལས། ད་སྟོན་པས་རྒྱལ་པོ་ལ་བའི་དེ་ནས་ཞལ་གདམས་མཛད་པའི་མདོ་ལས་ག་རེ་ཡོད་གསུངས་ན། འཆི་བའི་ཚེ་ན་ཕ་མ་བུ་ཚ་དང་། ཕུ་ནུ་མཛའ་བཤེས་བྲན་འཁོར་ནོར་ཀུན་ཀྱང་། བདག་ཉིད་འཆི་བའི་ཕྱིར་ན་འོང་མེད་པས། མཉམ་དུ་ལ་འགྲོ་ས་ཡོད་མ་རེད། སྡུག་བསྔལ་བཀལ་ལན་འགའ་ཡང་ཡོད་མ་ཡིན། དེ་ཚོ་ཐམས་ཅད་ཀྱི་སྡུག་བསྔལ་བཀལ་ལ་བ་ལེན་ཐུབ་ཡ་ཡོད་མ་རེད། ལེན་རོགས་བྱེད་མཁན་སུ་ཞིག་ཡོད་མ་རེད། དེ་བས་སྐྱེས་ཀྱང་བདག་ཉིད་གཅིག་པུ་སྐྱེས། དང་པོ་སྐྱེ་དུས་ནས་རང་ཉིད་གཅིག་པུ་སྐྱེ་བ་རེད། ཐ་མ་འཆི་ཡང་བདག་ཉིད་གཅིག་པུ་འཆི། དེ་ནི་སྐད་ཅིག་ཚེ་ལའང་དེ་ནི་མཐུན་པའི་གཉེན་བཤེས་རྣམས། འོ་ན་མགྲོན་པོ་གནས་མཐུན་ཙམ་སྟེ་སོ་སོར་འགྲོ། སྐད་ཅིག་ཙམ་ཡང་འབྲལ་བ་མི་ཕོད་པས། གཉེན་དང་ནོར་རྫས་ཡུལ་ཁམས་ཀུན་བོར་ནས། ད་ཡུལ་དང་ཡུལ་ཁམས་ཚང་མ་ཕར་བོར་ནས་འཇིག་རྟེན་འདི་ཡི་དེ་སྣང་བ་དེ་ཁྲ་གཡོ་བ་དེ་སྣང་བ་བཀྲ་ལམ་མེ་དེ་གང་ག་ནུབ་འགྲོ་གི་ཡོད་རེད་བ། བདག་ཉིད་གཅིག་པུ་འཇིག་རྟེན་ལམ་དུ་འགྲོ། འཇིགས་པའི་ལམ་དུ་འགྲོ། ཇི་ཙམ་སྡིག་དང་བསྡུས་ནས་ནོར་བསགས་ཀྱང་། ཇི་ཙམ་སྡིག་དང་བསྡུས་ནས་ནོར་བསགས་ཀྱང་། སྡིག་པའི་རྣམ་སྨིན་རྨོངས་པ་བདག་ཉིད་ཁུར། སྡིག་པའི་གི་རྣམ་སྨིན་གྱི་རྨོངས་པ་དེ་རང་ཉིད་གཅིག་པོ་གིས་ཁྱེར་ནས་འགྲོ་དགོས་རེད་བ། སྡིག་པ་དེ་སུ་གཅིག་གིས་ཁྱེར་རོགས་བྱེད་མ་རེད་བ། བསགས་པའི་ནོར་གྱི་ནི་ཁོང་དག་བུ་ཚས་ཁྱེར། བསགས་པའི་ནོར་ཚང་མ་རང་དང་གྲོགས་དང་གཉེན་བཤེས་དང་བུ་དང་ཚ་བོ་འདི་ཚོ་གིས་ཁྱེར་འགྲོ་གི་རེད། དེ་ཕྱིར་བསགས་པའི་ནོར་གྱིས་ཅི་ཞིག་ཕན་ཟེར། ད་ཁྱེད་རང་ལ་ག་ཅིག་ཕན་གྱི་འགྲོ་དུས་ནི་ག་ཅིག་དཔེར་ན་ཁབ་རྩེ་གཅིག་དང་སྤུ་རྩེ་ཙམ་ཞིག་ཁྱེར་ཡ་མི་འདུག་ཨ། དེ་གའི་ཚང་མ་ཨ་ནི་གཞན་ཞིག་གིས་བདག་པོ་རྒྱབ་འགྲོ་གི་འདུག་ཨ། གཞན་གྱིས་བདག་པོ་རྒྱབ་འགྲོ་གི་འདུག་ཨ། དེ་འདྲ་ཡིན་ཙང་ཁྱེད་རང་སྡིག་པ་དེ་འདྲ་བསགས་དགོས་ཡ་ག་རེ་རེད་ཟེར། ད་སོ་སོ་འགྲོ་དུས་སྡིག་པ་དེ་སོ་སོ་ཁྱེར་འགྲོ་གི་འདུག་མ་གཏོགས་སུ་གཅིག་ཁྱེར་མཁན་རག་གི་མི་འདུག་ཨ། བདག་ལ་ཤིན་ཏུ་ཕངས་པའི་ལུས་འདི་ཡང་། ཤི་བའི་རྗེས་སུ་མཛའ་བཤེས་རེད་བ་ད། མཛའ་བཤེས་བཞིན་དུ་བོར་ཟེར་བ་དང་། ང་རང་ཚོ་ཤིན་ཏུ་གཅེས་པར་བསྐྱངས་པའི་གི་སོ་སོའི་གི་ལུས་འདི་ཡང་རང་ཉིད་ཤི་འགྲོ་དུས་ག་ནི་རྫ་མ་ཞིག་པའི་རོ་འདྲ་པོ་བྱས་ནས་ནི་ལུས་འདི་ཡང་བོར་འགྲོ་གི་འདུག་འོ་ད་ལྷན་ཅིག་སྐྱེས་པའི་ཤ་རུས་ཉིད་ཀྱང་བྲལ། ཤ་དང་རུས་པ་དེ་ཡང་བས་མཉམ་དུ་ནི་སྐྱེས་ནས་ཡོད་རེད་དེ། དེ་ཡང་དེ་ནི་བས་སྐབས་དེ་དུས་ཤ་དང་རུས་པ་ཁ་ཁ་སོ་སོ་བྱས་ནས་བྲལ་འགྲོ་གི་འདུག་དབྱེ་བ་བྱས་ནས། དབང་མེད་བདག་ཉིད་གཅིག་པུ་འཁྱམས་ནས་ནི། ད་རང་དབང་མེད་པའི་ཨ་ནི་གསུང་གི་ཡོད་རེད། ལས་ཀྱི་དབང་གིས་གང་དུ་སྐྱེས་གྱུར་ན། དེ་ཡི་ལུས་ཀྱི་ཕྱིར་ནི་གདིང་མི་འཆའ་ཟེར་ད། ཞེས་དང་། རྗེ་ཙོང་ཁ་པ་ཆེན་པོས་ཀྱང་། ནམ་ཞིག་མཛའ་བཤེས་ཚོགས་ཀྱིས་མཐའ་ནས་བསྐོར། འབྱུང་བ་འཁྲུགས་པའི་མཚོན་གྱིས་ལུས་ལ་བཏབ། བཟོད་གླགས་མེད་པའི་དེ་ནས་ཚོར་བས་སེམས་ལ་ཟིན། བཤང་གཅི་གུས་པས་བསྟེན་ལ་འགྲེ་ལྡོག་བྱེད། མ་ནི་མིག་ཡོར་ཟུམ་པའི་མིག་ཡོར་ད་མིག་ཡོར་ཟུམ་པའི་མིག་དང་ལྡན། ཡན་ལག་རེག་ཅིང་ཡན་ལག་རེག་ཅིང་སྐྲ་རྣམས་གྱེན་དུ་གཟིངས། རེད་པ། ད་ཤ་རྣམས་སྟོང་ཞིང་རུས་གསེབ་མ་བྲལ་ཙམ། མདོག་ནག་པགས་པས་གཡོགས་པའི་དྲང་སྲོང་དེས། ཉིན་མོ་ཁ་ཟས་སྤྱོད་པའི་དཀའ་ཐུབ་བླངས། མཚན་མོ་གཉིད་ཀྱི་བདེ་བ་བཀག་ནས་ནི། རྐུན་པོའི་དྲག་སྔགས་བགྲང་ལ་བརྩོན་བྱེད་ཀྱང་ཟེར་དེ་རེད་པ། ད་བྱས་པ་ཡིན་ན་ཡང་འཆི་བདག་བ་སྤུ་གཅིག་ཀྱང་གཡོ་མི་ནུས་ཟེར་ད། བ་སྤུ་གཅིག་ཀྱང་གཡོ་མི་ནུས་ཟེར་ད། དེ་ཚེ་དེ་ལ་བརྩེ་བའི་གཉེན་རྣམས་དག་ཀྱང་། རྟབ་རྟབ་གྱུར་ཏེ་དྲུང་དུ་འདི་ནས་ལྷགས་ནས་སུ། བརྩེ་བའི་ལྟ་སྟངས་དེ་ཡི་གདོང་དུ་ལྟ། བཞིན་གྱི་དཀྱིལ་འཁོར་མཆི་མའི་ཆུ་ཡིས་འཁྲུད། ད་ཡིད་ཕངས་པ་རེད་པ། བཞིན་གྱི་དཀྱིལ་འཁོར་གདོང་མཆི་མས་གང་། མིག་མཆི་མས་གང་བ་ཅིག་ད་མིག་གི་དེ་ནི་མཆི་མ་གི་གདོང་མ་ནི་བས་ནི་རེད་པ། ད་གདོང་ལ་མར་ཕབ་ནས་ད་གདོང་འཁྲུད་པས་སོ། ཡིད་ནི་མྱ་ངན་བསམ་གཏན་ལ་གནས་ཤིང་། ངག་གི་འོ་དོད་ང་རོ་དབྱངས་སུ་བླངས། ལག་པའི་དབྱུག་གུ་བྲང་གི་རྔ་བརྡུངས་ཀྱང་། ལག་པས་དེ་ནི་རང་ཉིད་ངལ་བ་ཙམ་ཞིག་ནི་འབྲས་བུར་ཟད་ཟེར། དཀའ་ལས་སྟོང་པ་རེད་ཅེས་པ་དེའི་ཚང་མ་ལ་ཡ། རྣམ་ཤེས་སྐྱེས་བུ་ཕྱི་མ་སྐྱེ་མཁན་འདི། ལུས་ཀྱི་གྲོང་ཁྱེར་འབྲོག་སྟོང་བཞིན་དུ་བྱེད་ཟེར། གཏད་མེད་རེ་བ་ལས་ཀྱི་རླུང་གིས་དེད། སྒྱུ་མའི་ཕྱོགས་སུ་འཁྲུལ་ཞིང་འཁྱམས་པའི་ཚེ། སྔོན་བསགས་ལས་ཀྱི་ནུས་པ་མ་རྟོགས་པ། ད་ཡུན་རིང་དགའ་མགུར་སྤྱོད་པའི་གཉེན་དང་གྲོགས། ངལ་བ་དོན་མེད་བསྒྲུབས་པའི་ལོངས་སྤྱོད་ཚོགས། གཏན་གྱི་ཆ་ཤས་ཙམ་ཡང་བགྱིད་མི་བགྲང་། ད་དེའི་ཚང་མ་ལོག་པས་བཞག་ནས་འགྲོ་དགོས། འོ་ད་ཏིལ་འབྲུ་ཙམ་ཡང་ཁེ་དབང་ཡོད་མ་རེད། ཚུལ་འདི་བསམ་ན་བློ་ཞེན་མི་བརྟན་པས། ད་བློ་འཁྱུག་པ་ནང་ལྟར་རེ་ཡིན་ཙང་མི་བརྟན་པས་ཡིན་ཙང་ཡུད་ཙམ་ཞིག་གི་ཚེ་འདི་བདེ་བའི་ཕྱིར། བསྐལ་པ་ལྔ་བརྒྱའི་སྡུག་བསྔལ་མྱོང་བའི་རྒྱུ། སྒྲུབ་པ་བྱེད་ལ་སེམས་ཡོད་སུ་ཞིག་འཇུག་ཅེས་དང་། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་གཅེས་པར་བསྐྱངས་པའི་ལུས་ཀྱི་དགོས་འདོད་བསླུས། ཟེར་ད་ངས་དེ་རེད། འཇིགས་རུང་གཤིན་རྗེའི་དགྲ་བོ་མངོན་དུ་གྱུར། དུག་གསུམ་མཚོན་གྱིས་རང་སྲོག་གཅོད་པའི་ཚེ། མི་དགེའི་འཁྲུལ་སྣང་ཞི་བར་བྱིན་གྱིས་རློབས། སྨན་པས་བོར་ཞིང་རིམ་གྲོ་ལྡོག་ཏུ་མེད། གཉེན་རྣམས་གསོན་དུ་རེ་བའི་རེ་ཐག་ཆད། རང་ཉིད་གཅིག་པུ་ཅི་བྱ་གཏོལ་མེད་རེ་བ་གྱུར་པའི་ཚེ། བླ་མའི་གདམས་ངག་དྲན་པར་བྱིན་གྱིས་རློབས། སེར་སྣས་བསགས་པའི་ཟས་ནོར་ཤུལ་དུ་ལུས། བརྩེ་ཞིང་གདུང་བའི་གཉེན་དང་གཏན་བྲལ་བྱེད། ཉམ་ངའི་གནས་སུ་གཅིག་པུར་འགྲོ་བའི་ཚེ། དགའ་སྤྲོའི་གདེང་དང་ལྡན་པར་བྱིན་གྱིས་རློབས། ཞེས་དང་། སྐྱབས་ཐུགས་རྗེ་མ་ལས། སྐྱབས་ཐུགས་རྗེ་མ་ལས་ཀྱང་དེ་ནི་ལས་ཀྱི་དབང་གིས་འཆི་ནད་དྲག་པོས་བཟུང་། ཉི་ཟླའི་དཀྱིལ་འཁོར་གཟའ་ཡིས་བཟུང་བ་བཞིན། ཤ་ཁྲག་བྱད་ཀྱི་གཟི་མདངས་ཡལ་བའི་ཚེ། སྐྱབས་ལ་བབ་བོ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། ནད་ཟུག་ལངས་པའི་སྐད་ངན་འཁུན་པའི་ཚེ། ད་འབྱུང་བཞི་འཁྲུགས་ནས་ཉིན་མཚན་འཁྱོལ་དུས་མེད། འབྱུང་བ་འཁྲུགས་དེ་ནི་ཉིན་འཁྱོལ་ན་མཚན་མི་འཁྱོལ། མཚན་འཁྱོལ་ན་ཉིན་མི་འཁྱོལ་བ་དེ་འདྲ་གི་ད་སྡུག་བསྔལ་དཔག་ཏུ་མེད་པ་ལ་གནོད་ཡོང་བའི་དེའི་ཚེ་ན། མོ་འདེབས་ལྷ་ཆོས་འདྲེ་གདོན་བྱེད་པའི་ཚེ། སྐྱབས་ལ་བབ་བོ་བླ་མ་རིན་པོ་ཆེ། དེ་འདྲ་བྱས་པས་ད་ག་རེ་བྱས་ན་དྲག་འོང་བསམ་པ་ཅིག་མོ་བཏབ་ན་དྲག་ཨ་ཡོང་། ལྷ་མཆོད་ན་དྲག་ཨ་ཡོང་། འདྲེ་གདོན་ན་དྲག་ཨ་ཡོང་བསམ་པ་དེ་འདྲ་གི་ད་རྔ་བརྡུངས་ན་དྲག་ཨ་ཡོང་། སྦུབ་བརྡུངས་ན་དྲག་ཨ་ཡོང་། དུང་བཏང་ན་དྲག་ཨ་ཡོང་བསམ་པ་ཅིག་འོ་ད་ག་གཅིག་གིས་ཕན་གྱི་ཡོད་མ་རེད། དེའི་སྐབས་ལ་སུ་ལ་ཕན་གྱི་རེད་ཟེར་ན། སྐྱབས་ལ་བབ་བོ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་ཟེར་གསོལ་བ་བཏབ་ས་དེ་རེད། བཟའ་བཏུང་མི་འགྲོ་འཁོར་གྱི་མཐའ་མ་བསྐོར་ཟེར། སྨན་དཔྱད་རིམ་གྲོ་འབད་ཀྱང་ཕན་པ་མེད། རྩྭ་ཆུ་ཉེན་ཁ་ལྡིང་སྐོར་ཤོར་བའི་ཚེ། སྐྱབས་ལ་བབ་བོ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། བཅུད་ཆེན་ཟས་ལ་ཞེན་པ་ལོག་པའི་ཚེ། ཆུ་འཛིན་སྣ་ཞིག་སྲོག་ལ་སྒྲིབ་པ་ཆགས། ཡི་གེར་འོང་བ་དངོས་མེད་ཆོས་ལས་མེད་ཟེར་ད། འོ་ད་དེ་ནི་ཤི་གསོན་བྲལ་དུས་ཁ་ཆེམས་ཞོག་པའི་ཚེ། སྐྱབས་ལ་བབ་བོ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། ཧྲིག་ཧྲིག་མིག་གིས་ཉེ་བའི་གདོང་ལ་ལྟ། འོ་དེ་ད་སྣོམ་སྣོམ་ལག་པའི་གྲོགས་དང་གོས་ལ་འཆང་ཟེར། ལུས་ལ་གཤིན་པོའི་དྲི་མ་ཆགས་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་སྒྲོལ་ཕྱིར་འཕགས་མཆོག་སྤྱན་རས་གཟིགས། ཚེ་ཟད་ལུས་ཟད་བེམ་རིག་བྲལ་བའི་ཚེ། དགོང་མོའི་གྲིབ་སོ་སྣུམ་ཟད་མར་མེ་འདྲ། ཡུད་ཙམ་ཞིག་ཀྱང་སྡོད་དབང་མེད་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་སྒྲོལ་ཕྱིར་འཕགས་མཆོག་སྤྱན་རས་གཟིགས། ཞེས་གསུངས་པ་ལྟར་རོ། འོ་ད་སྐྱབས་རྡོ་རྗེ་མ་ལས་གསུངས་པ་ནང་ལྟར་ད་གསལ་པོ་འདུག་བ། དེ་ལྟར་ནད་ཀྱིས་ཡུན་རིང་མནར་ནས་ད་ཉིན་རེ་བཞིན་དུ་ཇེ་ཐུར་སོང་སྟེ་བཟའ་བཏུང་སོགས་ཡི་གར་མི་འོང་། ཡི་གར་མི་འོང་ད་ཟ་སྙིང་མི་འདོད་པ། འཐུང་སྙིང་མི་འདོད་པ། ཡིད་དུ་འོང་བ་ག་རེ་ཡོད་ཟེར་ན་ཡིད་དུ་འོང་བ་རྣམས་ཀྱང་ནད་ལ་གནོད་ཟེར་ནས་ཨ་ནི་སྤྱད་དབང་མེད། སོ་སོ་ཅིག་ཟ་སྙིང་བྲོ་པོ་འདྲ་པོ་དང་བཏུང་སྙིང་བྲོ་པོ་འདྲ་པོ་ཅིག་ཡོད་ན་ཡང་དེ་ཟ་དགོས་བཏུང་དགོས་ཟེར་ན་ཨ་ནི་འཁྲིས་ལ་དེ་ཉིད་ཚུར་ཨོ་དེ་མ་ཟ་དེ་ནད་ལ་གནོད་དགོས་ཟེར་ཡང་སྤྲད་རོགས་བྱེད་མ་རེད། ཨ་ནི་སོ་སོ་ཟ་སྙིང་མ་བྲོ་བ་དེ་ནི་ཨུ་ཚུགས་རྒྱབ་ནས་ཟ་བཅུག་ད་དེ་ཟོ་ཟེར། ཟ་སྙིང་མ་བྲོ་ན་ན་ཟོ། བཏུང་སྙིང་མ་བྲོ་ན་ཡང་བཏུང་ཟེར་ན། ཟ་སྙིང་བྲོ་བ་བཏུང་སྙིང་བྲོ་བ་དེ་ནི་སྤྲད་རོགས་བྱེད་མ་རེད། དེ་ནད་ལ་གནོད་ཀྱི་རེད་ཟེར་ནས་ཨ་དེ་འདྲ་གི་དུས་ཚོད་ཅིག་ཤར་རྒྱུ་ཡོད་རེད་ཅེས་པ་རེད། ཡི་གར་མི་འོང་སྨན་བསྟེན་དགོས་པ་དང་ཟེར། སྨན་བསྟེན་དགོས་པ་དེ་འདྲ་བྱུང་། མེ་ཡིས་བསྲེགས་པ་དང་། ད་སྨན་བསྟེན་དུས་ག་རེ་བྱེད་དགོས་རེད་ཟེར་ན། དང་པོ་ཁོ་རང་ནས་ནི་ནད་ཀྱི་ན་ཚ་གི་དེ་ནི་མེ་བཟོད་གླགས་མེད་པ་ཡོད་པའི་སྒང་དེ་ལ་ཡང་ནི་སྨན་པ་འགའ་ཞིག་གིས་མེ་གིས་བསྲེག་དགོས་ཀྱི་འདུག་ཟེར། ད་མེ་དྲག་བཏང་དགོས་ཀྱི་འདུག་ཟེར་ནས་གཟུགས་པོ་ལ་མེ་དྲག་བཏང་བཅུག་རེད་པ། ད་མེ་བཙའ་བཞག་དགོས་འདུག་ཟེར་མེ་དྲག་བཏང་བཅུག་ཡང་དེ་གཤག་དགོས་ཀྱི་འདུག་ཟེར་མཚོན་གྱིས་འབིགས་པ་དང་ཟེར། གཤག་པ་ལ་སོགས་པ་རེད་པ། སྡུག་བསྔལ་སྣོན་པ་བྱས་ཏེ་ཨ་ནི་གཤག་པ་ལ་སོགས་པ་དེ་འོ་ད་དཔྱད་རྩུབ་མོ། འོ་དཔྱད་རྩུབ་མོའི་ནང་བསྟེན་དགོས་པ་དང་། ནམ་དང་ཉི་མ་མི་ཆོད། ནད་ཀྱི་ཟུག་གཟེར་དེ་ནས་བཟོད་གླགས་མེད་པ་དེ་མྱོང་དགོས་ཡ་དེ་འདྲ་རེད། གཅིག་ག་ལ་གཉིས་གསུམ་དེ་འདྲ་ལངས་དགོས་པ་དེ་དུས་ཚོད་དེ་འདྲ་ཤར་ཡོང་དགོས་ར། མི་ཚང་མ་ལོག་ལ་ཤར་གི་རེད་མ་གཏོགས་ཁ་ཤས་ཀྱིས་དེ་ནས་བས་དམིགས་བསལ་བྱས་ཏེ་ཤོར་འགྲོ་ཡ་དེ་བྲོས་འགྲོ་ས་དེ་འདྲ་ཡོད་མ་རེད་ཟེར་སོང་དེ་གི། དེའི་ཚེ་དེ་ནས་རང་ཉིད་འཆི་བ་ནི་ཐག་ཆོད་པ་རེད། སྨན་དང་ཟས་ཀྱིས་ནི་བོར་རེད། ནང་མི་དང་ཉེ་དུ་ཁྱིམ་མཚེས་སོགས་ཀྱིས་ཀྱང་དེ་ནི་ངུ་ཅོ་དེ་རེ་བྱས་ཏེ་འོ་ལ། དེ་ནས་ཤི་ཁའི་དུས་འདེབས་ཀྱི་དེ་ནས་དྲི་ཟིང་མངགས་ནས་དེ་ནས་ཅ་ལག་བསྡུ་གསོག་བྱེད་དགོས་ཡ། ད་བསྡུ་གསོག་བྱེད། རང་གི་ལུས་སེམས་གཉིས་དེ་ནས་འབྲེལ་ཐག་ཆད་ཁར་གནད་གཅོད་དང་སྡུག་བསྔལ་བཟོད་གླགས་མེད་ཅིང་། སྔར་རང་དབང་ཡོད་སྐབས་ཕྱི་མར་ཕན་ངེས་པའི་དེ་ནི་དགེ་བ་རྣམ་དག་ཅིག་བསགས་པ་ནི་མེད། དོན་མེད་གཉེན་དང་ལོངས་སྤྱོད་སོགས་ཀྱི་དོན་དུ་མི་དགེ་བ་མང་པོ་བྱས་པ་རྣམས་ད་ཡར་དྲན་ཡོང་དགོས་ཡོད་རེད། དེ་དྲན་ཡོང་དུས་འོ་ན་ཕྱི་མ་ངན་སོང་དུ་འགྲོ་དགོས་པ་མཐོང་ནས་འཇིགས་སྐྲག་བཟོད་གླགས་མེད་པ་དེ་སྐྱེ་ཡོང་དགོས་ཡོད་རེད། འཇིགས་སྐྲག་བརྩེ་གདུང་ཆེ་བའི་གཉེན་རྣམས་དང་། ད་ནང་བཞིན་གྱི་ཤིན་ཏུ་གཅེས་པའི་རང་གི་ལུས་དང་། དེ་ནས་ནོར་ཡོ་བྱད་སོགས་དང་བྲལ་བར་མཐོང་ཡོང་དུས་ཧ་གོ་ཡོང་དུས་ག་ནི་འཆི་བ་ལས་ཤིན་ཏུ་འཚེར་ཟེར། ད་འཚེར་བ་ད་འཆི་སྙིང་བྲོ་གི་ཡོད་མ་རེད་པ། ད་འདི་ཚོ་དང་བྲལ་འགྲོ་གི་འདུག་ད་གང་དྲག་བསམ་པའི་དེ་འདྲའི་སྡུག་བསྔལ་བཟོད་གླགས་མེད་པ་ཅིག་ད་སེམས་ལ་ཡོད་རེད་པ། འཚེར་ཞིང་མི་འཚེར་ཞིང་། ཤིན་ཏུ་ནས་འཚེར་ཞིང་འཇིགས་པའི་སྡུག་བསྔལ་མི་བཟོད་པ་རྐང་ལག་གཡུག་པ་དང་བཤང་གཅི་འབྱུང་བ་དང་ཟེར། ད་ཆབ་གསང་ཤོར་ཡ་དང་ནམ་མཁའ་ལ་སྙོག་པ་དང་ཟེར། བར་སྣང་གི་ལག་པ་གི་འདི་འདྲའི་ཨ་ནི་ཅིག་སྙོབ་ནས་ཅིག་ཡར་ཅིག་འཐེན་ཡ་འདྲ་པོ་དང་ཡར་ཅིག་ཐར་ཡ་ཡོང་བསམ་བསམ་འདྲ་པོ་དེ་འདྲ་བྱས་ནས། སེམས་ལ་བསམ་ཡོང་དུས་ལག་པ་གི་འདུག་སེ་སྙོབ་དགོས་རེད། ལག་པའི་གྲོགས་དང་གོས་ལ་འཇུས་པ་འདྲ་བ་དང་། ད་ནང་བཞིན་གྱི་མིག་གྱེན་དུ་ལྡོག་པ་དང་། ཨ་ནི་ཁ་ནས་དབུགས་ཕྱུང་། ཨ་ནི་ཁ་ནས་ལྦུ་བ་འདོན་ཡ་ལ་སོགས་པ། པཎ་ཆེན་ཆོས་རྒྱན་གྱིས་དེ་ནི་ས་ཆུ་མེ་རླུང་འབྱུང་བ་རིམ་གྱིས་ཐིམ་ཟེར་འདུག་པ། ས་དང་ཆུ་དང་མེ་རླུང་གི་དེ་ནི་འབྱུང་བ་འདི་ཚོ་རིམ་གྱིས་ཐིམ་ཡོང་དུས་གང་ལ་ང་རང་ཚོ་ཁྲིད་ཡིག་དེ་འདྲའི་ནང་ཡོང་གི་འདུག་པ། འབྱུང་བ་ཐིམ་རིམ་གྱི་དེ་འདྲའི་རྟགས། ཕྱི་ཡི་རྟགས་དང་ནང་གི་རྟགས་དེ་ཚོ་ཐོན་ཡོང་གི་ཡོད་རེད་པ། ད་འབྱུང་བ་ཐིམ་རིམ་གྱི་ས་ཆུ་ལ་ཐིམ་པ། ཆུ་མེ་ལ་ཐིམ། མེ་རླུང་ལ། རླུང་རྣམ་ཤེས་ལ། རྣམ་ཤེས་སྣང་བ་ལ། འོ་ད་སྣང་བ་ངའི་སྣང་བའི་དུས་སུ་དེ་ནི་བི་གའི་ཨ་དང་། འོ་ད་སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་ཐོབ་ནག་ལམ་པ་ཟེར་བཞིན་དེ་ནི་ཐམས་ཅད་སྟོང་པ་འོད་གསལ་གྱི་བར་དུ་ཕྱིན་ནས་རྟགས་དེ་ཚོ་རིམ་པས་བྱས་ནས་ཨ་ནི་ཤར་ཡོང་གི་ཡོད་རེད། འོ་དེ་གའི་དེ་རིམ་པས་བྱས་ནས་ཡོང་གི་ཡོད་རེད། ད་འབྱུང་བ་ཐིམ་ནས། ལུས་ཀྱི་སྟོབས་ཤོར་ཁ་སྣ་སྐམ་ཞིང་ཚེ། དྲོད་དུ་དབུགས་འཚིག་ངར་སྒྲ་འབྱིན་པའི་ཚེ། དེ་ནས་དགེ་སེམས་སྟོབས་ལྡན་སྐྱེ་བར་བྱིན་གྱིས་རློབས་ཞེས་གསུངས་པ་དང་འབྱུང་བ་བཞི་ཡི་ཐིམ་རིམ་གྱི་རྟགས་རྣམས་འབྱུང་ཟེར། དེ་ཡང་དེ་ནས་ཕུང་པོ་ལྔ། ཁམས་བཞི། སྐྱེ་མཆེད་དྲུག་ཡུལ་ལྔ། འོ་ད་གཞི་དུས་ཀྱི་ཡེ་ཤེས་ལྔ་ཟེར་གྱི་རེད། ང་རང་ཚོ་ལ་ཡོད་བསྡད་པ་གི་ད་གཞི་ལ་ཡོད་པའི་གི་ཡེ་ཤེས་ལྔ་དེ་ལ། ཡེ་ཤེས་ལྔ་དེ་རགས་པ་25ཟེར། རགས་པ་ཉེར་ཐིམ་པའི་སྒོ་ནས་དེ་ནི་འཆི་དགོས་ཀྱི་ཡོད་རེད། རགས་པ་25རིམ་གྱིས་ཐིམ་པའི་སྒོ་ནས་ཨ་ནི་མི་དེ་ཕར་ཚེ་དེ་རྫོགས་དགོས་ཀྱི་ཡོད་རེད། ཐིམ་རིམ་ནི་ཟེར་ད་མར་ཐིམ་དུས་ཐིམ་རིམ་ག་རེ་ཡོད་རེད་ཟེར་ན། དང་པོ་དེ་ལ་གཟུགས་ཕུང་གི་རིམ་གྱིས་ཆོས་ལྔ་ཡོད་རེད་པ། ད་གཟུགས་ཀྱི་ཕུང་པོ་རིམ་གྱིས་ཆོས་ལྔ་དེ། གཟུགས་ཀྱི་ཕུང་པོ། གཞི་དུས་ཀྱི་མེ་ལོང་ཡེ་ཤེས། དེ་ནས་ས་ཡི་ཁམས། མིག་གི་དབང་པོ། རང་རྒྱུད་ཀྱིས་བསྡུས་པའི་གཟུགས་ཟེར་བ་དེ་ལྔ་པོ་དེ་ལ་ཟེར་གྱི་ཡོད་རེད། དེ་ལྔ་པོ་དེ་དུས་མཉམ་དུ་མར་ཐིམ་དགོས་ཀྱི་ཡོད་ཙང་ཐིམ་པར་འགྱུར་བས་དེ་རྣམས་སོ་སོའི་ཐིམ་པའི་རྟགས། དེ་མར་ཐིམ་འགྲོ་དུས་ཀྱི་རྟགས་ག་རེ་ཡོད་རེད་ཟེར་ན། གཟུགས་ཕུང་ཐིམ་པའི་ཕྱི་རྟགས་སུ་ལུས་ཉམ་ཆུང་བ་དང་། ད་གཟུགས་ཀྱི་ཕུང་པོ་དེ་མར་ཐིམ་འགྲོ་དུས་ག་ན་དེ་ནི་ལུས་དེ་ཞེ་དྲག་ཉམ་ཆུང་ཆུང་ཆགས་འགྲོ་གི་ཡོད་རེད། ནུས་པ་མེད་པ་འདྲ་པོ་དེ་འདྲ་ཆགས། ད་མི་གཅིག་ལ་ཆ་མཚོན་པ་ཡིན་ན་བྱི་ཀ་ལ་མོ་དེ། ཡན་ལག་རྣམས་དེ་ནི་སྔར་ལས་ཕྲ་རུ་འགྲོ་གི་རེད། ལག་པ་དང་རྐང་པ་དང་འོ་ད་རྐང་མཐིལ་ལ་སོགས་པ་དེ་ཚོ་མར་སྔ་མ་ལས་ཨ་ནི་མར་ཕྲ་རུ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 ་འགྲོ་ནས་ལུས་ཉམ་ཆུང་ཆུང་ཆགས། འདི་ནི་ནུས་པ་མེད་པར་འགྱུར་རོ་ཟེར་གྱི། གཞི་དུས་ཀྱི་མེ་ལོང་ཡེ་ཤེས་ནི་མེ་ལོང་ལ་གཟུགས་བརྙན་སྣང་བ་བཞིན་དུ་ཡུལ་དུ་མ་གཅིག་ཅར་དུ་གསལ་བར་སྣང་བའི་གི་ཤེས་པ་ཞིག་ལ་གཞི་དུས་ཀྱི་མེ་ལོང་ཡེ་ཤེས་ཟེར་གྱི་རེད། མིང་བཏགས་པ་གཞི་དུས་ཀྱི་མེ་ལོང་ཡེ་ཤེས་ཟེར་ཡ་དེ། ཨ་ནི་ཡུལ་དུ་མ་གཅིག་ཅར་དུ་ང་རང་ཚོ་ཡུལ་མང་པོ་ཅིག་གཅིག་ཅར་དུ་མཐོང་ཐུབ་ཡ་ཅིག་ཡོད་རེད་པ། གཅིག་ཅར་དུ་བས་མཉམ་དུ་མཐོང་ཐུབ་ཡ་འོ་དེ་འདྲའི་གི་ཤེས་པ་ཞིག་ལ་གཞི་དུས་ཀྱི་མེ་ལོང་ཡེ་ཤེས་ཟེར་ཡ་དེ། དེ་མར་ཐིམ་འགྲོ་དུས་གང་ན། འོ་ད་དེ་ནས་ཐིམ་པའི་ཕྱི་རྟགས་སུ་ཕྱི་ཡི་རྟགས་ལ་ག་རེ་ཡོད་རེད་ཟེར། མིག་མི་གསལ། ད་མིག་གི་གསལ་པོ་མེད་པ་རབ་རིབ་ཆགས་འགྲོ་གི་ཡོད་རེད། མིག་རབ་རིབ་ཏུ་གྱུར། ད་འབྱུང་བ་ང་རང་ཚོ་ཕྱི་མ་འབྱུང་བ་སྔ་མ་ཕྱི་མ་ལ་ཐིམ་གི་ཐིམ་ཐིམ་ཟེར་ཡ་དེ། ཨ་ནི་འབྱུང་བ་སྔ་མ་དེ་མར་ནུབ་ནས་དེ་གི་ནུས་པ་དེ་ཕྱི་མ་ལ་མར་རེད་པ། ད་འཇུག་པའི་བཟོ་འདྲ་བ་རེད། ཡིན་པ་རེད། དེ་འདྲ་ཡིན་ཙང་ཐིམ་རིམ་གྱི་བཤད་སྟངས་བྱས་ནས། ད་ས་ཆུ་ལ་ཐིམ་པའི་སྐབས་སུ་ཕྱི་ཡི་རྟགས་སུ་ལུས་ཤེས། ད་ང་རང་ཚོ་འབྱུང་བ་བཞི་ཡོད་རེད་པ། ས་ཆུ་མེ་རླུང་ཟེར་ལུས་ལ་གྲུབ་བསྡད་པའི་གི་དེ་གི་དེ་རིམ་པ་བྱས་ནས་མར་ཐིམ་འགྲོ་དུས་གང་ནས་ཨ་ནི་ནད་པ་དེ་ལ་རྟགས་ག་འདྲ་ཅིག་ཡོང་གི་ཡོད་མེད་དེ་འདུག་ཟེར་རེད། ས་ཆུ་ལ་ཐིམ་པ་ཡིན་ཙང་ག་རེ་ཡོད་རེད་ཟེར་ན། ཨ་ནི་ལུས་ཀྱི་ཤ་དེ་ཚོ་མར་སྐམ་པོ་ཆགས་འགྲོ་གི། སྐམ་པོ་སྐམ་པོ་ཕར་ཆགས་ནས་སྐྱོ་པོ་འདྲ་པོ་ཆགས་ནས། འདི་ནས་པགས་པ་མ་གཏོགས་མེད་དེ་བཟོ་འདྲ་དེ་འདྲའི་ཕར་ཆགས། མདོག་དེ་ཡང་ཡིན་ནི་ཅིག་ནམ་རྒྱུན་དང་མི་འདྲ་བ་ཞིག་ནམ་རྒྱུན་མིའི་ཤ་སྐམ་པོ་ཆགས་པ་དང་སྐབས་དེ་དུས་ཀྱི་ཤ་སྐམ་པོ་ཆགས་གཉིས་འདྲ་གི་མ་རེད། མདོག་དེ་ཏོག་ཙམ་དེ་གའི་ད་ལྟ་གཉིས་མ་འདྲ་བ་རེད་པ། དེ་འདྲ་ཡོད་པའི་སྙིགས་དོར་སོགས་པ་དེ་འདྲ་ཆགས་ཡོང་གི་ཡོད་རེད། སྐམ་ཞིང་སྟོབས་ཤོར་བ་དང་ཡན་ལག་རྣམས་ལྷོད་ལྷོད་པོ་རེད། ད་ཡན་ལག་དེ་ཚོ་གང་ག་པ་ཚིགས་མེད་དེ་བའི་བཟོ་འདྲ་བྱས་ནས་ལྷོད་ལྷོད་པོ་ཆགས་འགྲོ་གི་ཡོད་རེད། འགྲོ་བ་དང་གཅིག་ཨ་ནི་ལུས་ས་འོག་ཏུ་བྱིང་བ་ལྟ་བུ། ད་འདི་ཁོ་རང་གི་སྣང་བ་ཤར་གྱི་ཡོད་རེད་པ། ལུས་དེ་ནི་ས་འོག་ཏུ་བྱིང་བ་ལྟ་བུ་སྣང་བ་ཤར་ནས་ལག་པ་ནས་ཨ་ནི་ཐུར་དུ་འཇུག་པ་སོགས་དེ་འདྲ་ཡོང་གི་ཡོད་རེད། ད་མར་ང་ལག་པ་གཡུག་པ་སོགས་རེད་པ། དེ་འདྲ་ཡོང་གི་ཡོད་རེད། གཅིག་མར་ཟག་འགྲོ་གི་འདུག་བསམ་པ་འདྲ་པོ་ཅིག་ནང་གི་སྣང་བ་ཁོ་རང་ནད་པ་དེ་ལ་ཤར་གྱི་ཡོད་རེད་པ། ད་འོ་ད་ཚེ་རྫོགས་འགྲོ་གི་ནད་པ་དེ་ལ་ཕྱི་ཡི་རྟགས་དེ་ཚོ་ང་ཚོ་གཡས་གཡོན་དེ་ངེད་ཚོ་གིས་མཐོང་གི་རེད་པ། མིག་གི་དབང་པོ་ཐིམ་པས་དེ་ན་ཕྱི་རྟགས་སུ་མིག་འབྱེད་བཙུམ་མི་ནུས་པ་ཟེར། གང་འཚམ་བྱས་ནས་ཨ་ནི་ནམ་རྒྱུན་ང་རང་ཚོ་མིག་ཡར་གདངས་མར་བཙུམ་བྱས་ནས་ལས་སླ་པོ་ཡོད་རེད་པ། སྐབས་དེ་དུས་མིག་དེ་ནི་བས་ཡར་གདངས་ཡོང་དུས་གང་ལ་མར་བཙུམ་མ་ཐུབ་པ་རེད་པ། བཙུམ་ན་ཡར་གདངས་མ་ཐུབ་པ་རེད་པ། དེ་འདྲ་གི་མིག་འབྱེད་བཙུམ་ཧ་ཅང་ཁག་པོ་ཆགས་ཏེ་དེ་འདྲ་ཡིན་པ་ཚེ་མིག་གི་དབང་པོ་དེ་མར་ཐིམ་འགྲོ་གི་ཡོད་རེད། ཉམས་འགྲོ་གི་ཡོད་པ་རེད། རང་རྒྱུད་ཀྱིས་བསྡུས་པའི་དེ་ནི་གཟུགས་ཐིམ་པའི་ཕྱི་རྟགས་སུ། དེ་ནི་ལུས་ཀྱི་བཀྲག་མདངས་ཡལ་ཞིང་ཟེར། ད་ནམ་རྒྱུན་ཅིག་གི་བཀྲག་མདངས་དང་བཅས་པ་ད་པའི་གསོན་པོ་ཡིན་པའི་ཁ་ཐུག་བ་ནི་ལུས་དང་མདོག་དེ་ཚོ་བའི་མདངས་དེ་ཚོ་བའི་ག་སོགས་རེད་པ། སྣུམ་ཤིག་ཤིག་འདྲ་པོ་ཡོད་རེད་པ། སྐབས་དེ་དུས་ནི་དེ་ཚོ་གང་ག་བཀྲག་མདངས་དེ་ཚོ་ཕར་ཡལ་ནས་རེད་པ། ད་འོ་ད་དེ་འདྲའི་གི་མདོག་ངན་པ་ཆགས་འགྲོ་གི་ཡོད་རེད། ཉམས་ཤིང་དེ་ནི་སྟོབས་ཟད་པར་འགྱུར། དེའི་མཉམ་དུ་བ་ནི་ས་ཆུ་ལ་ཐིམ་དགོས་རེད་པ། ས་ཆུ་ལ་ཐིམ་པ་སོགས་ནང་རྟགས་སུ་དེ་ནི་སྨིག་རྒྱུ་ལྟ་བུ་ཞེས་བྱ་བ་སོགས། ད་སོས་ཀའི་དུས་སུ་བྱེ་མ་ལ་ཉི་འོད་ཕོག་པ་ན་ཆུ་དེ་ནི་སྣང་བ་ལྟ་བུ། དེ་ནི་སྔོ་མེར་བའི་སྣང་བ་དེ་ཆགས་ཀྱི་རེད། སྔོ་ཆེམ་ཆེམ་འདྲ་བའི་སྣང་བ་དེ་རེད། སྔོ་མེར་ཟེར་ནི་སྔོ་མེར་བའི་ཟེར་ནི་སྔོ་ཆེམ་ཆེམ་ཟེར་ནི་ང་ཚོ་ས་ཆུ་ལ་ཐིམ་པའི་ཚེ་ཨ་ནི་སྨིག་རྒྱུ་ལྟ་བུའི་སྣང་བ་ཤར། སྨིག་རྒྱུ་ཟེར་ཡ་དེ་ག་རེ་རེད་ཟེར་ད་དེ་ཁོ་རང་ལ་ཤར་གྱི་ཡོད་རེད་པ། ཕར་ལྟ་ཡོང་དུས་གང་ལ་ཨ་ནི་དེ་སྔོ་ཆེམ་ཆེམ་འདྲ་པོ་ཅིག་དེ་ཆུ་རེད་བསམ་པ་ཅིག་ཡོང་གི་ཡོད་རེད། འོ་དེ་ལ་དེ་ནི་སྨིག་རྒྱུ་ཟེར་གྱི་ཡོད་རེད། སྨིག་རྒྱུ། སོས་ཀ་ཡོད་རེད་པ། ད་དེ་འདྲ་ལ་ཡང་ཉི་མ་ཚ་པོ་དེ་འདྲ་སྒང་ལ་ཕར་ཐག་རིང་པོ་བལྟས་ཡོང་དུས་ཕ་གི་འོད་ར་བ་རྒྱབ་ནས་པའི་སྔོ་ཆེམ་ཆེམ་འདྲ་པོ་ཅིག་དེ་སྔོ་ཚུག་ཚུག་ཚུག་འདྲ་པོ་ཅིག་ཡོང་གི་ཡོད་རེད་པ། ཅི་ད་དེ་ཆུ་ལ་སྣང་གི་ཡོད་རེད། ཆུ་སྣང་བ་འདྲ་པོ། འོ་དེ་འདྲའི་གི་སྣང་བ་ཅིག་ཤར་ཡོང་དུས་སྒང་ལ་ས་ཆུ་ལ་ཐིམ་པའི་གི་དེ་ནི་རྟགས་ཡིན་པ་རེད། ནང་གི་རྟགས་རེད། དེ་ནད་པ་ཁོ་རང་ལ་ཆགས་ཡ། དེའི་རྗེས་སུ་ག་རེ་རེད་ཟེར་ན་དེ་ནི་ད་གཟུགས་ཀྱི་ཕུང་པོ་དེ་ཚོ་ཐིམ་ཡོང་དུས་ད་ཚོར་བ་ཕུང་པོ་དེ་ཐིམ་དགོས་རེད་པ། ཕུང་པོ་ལྔ་ཡི་ནང་ནས་ཚོར་བའི་ཕུང་པོ་གི་རིགས་ཀྱི་ཆོས་ལྔ། ད་གིན་གྱི་དུ་ཚོར་བའི་ཕུང་པོ་རིགས་ཀྱི་ཆོས་ལྔ་མཉམ་དུ་ཐིམ་འགྲོ་གི་རེད། ཚོར་བའི་ཕུང་པོ་ཐིམ་པ་ན་ ཕྱིའི་རྟགས་སུ་དབང་ཤེས་འཁོར་གྱི་ཚོར་བ་བདེ་སྡུག་བཏང་སྙོམས་གསུམ་ལུས་ཤེས་ཀྱིས་ཉམས་སུ་མི་མྱོང་ཟེར། ད་དེ་ཚོ་གང་ག་དེ་ནི་ལུས་ཀྱི་ཤེས་པས་ཉམས་སུ་མི་མྱོང་བ། འོ་དེ་ཚོར་བ་མེད་པ་ཆགས་འགྲོ་གི་ཡོད་རེད། གཞི་དུས་ཀྱི་མཉམ་ཉིད་ཡེ་ཤེས་ནི་བདེ་སྡུག་བཏང་སྙོམས་གསུམ་ཚོར་བ་རིགས་གཅིག་ཏུ་དྲན་པའི་གི་དེ་ཤེས་པ་གཅིག་ལ་ཟེར། དེ་ཐིམ་པའི་ཕྱི་རྟགས་སུ་ཡིད་ཤེས་འཁོར་གྱི་ཚོར་བ་བདེ་སྡུག་བཏང་སྙོམས་གསུམ་མི་དྲན་པ་ཆགས་འགྲོ་གི་རེད། ད་ཡིད་ཤེས་འཁོར་གྱི་ཚོར་བ་བདེ་སྡུག་བདེ་བ་དང་སྡུག་བསྔལ་ལ་སོགས་པ་དེ་དེ་ཚོར་བ་དྲན་པ་མེད་པ་ཆགས་འགྲོ་གི་ཡོད་རེད། ཚོར་བ་དྲན་མི་ཐུབ་པ། དེ་ནས་ཨ་ནི་ཆུ་མེ་ལ་ཐིམ་དགོས་རེད་བ། ས་ཆུ་ལ་ཐིམ། དེ་ནས་ཆུ་མེ་ལ་ཐིམ་པའི་ཕྱི་རྟགས་དེ་ལ་ཨ་ནི་ཁ་ཆུ་ནད་པ་དེ་ཁ་ཆུ་མར་འཛག་ཡོང་བ་འདྲ་པོ་དང་། འདི་རྡུལ་དང་གཅིན་དང་ཁྲག་དང་ཟེར་ད་ཆབ་ཆེ་ཆུང་ལ་སོགས་པ་དེ་ཚོ་མར་འཛག་ཡོང་ཡ་དང་། དེ་ནས་ཁྲག་དང་ཁུ་བ་རྣམས་ཤས་ཆེར་ཕར་མར་ད་སྐམ་འགྲོ་ཡ་འདྲ་པོ་དང་། ཁ་ཆུ་དང་ནམ་རྒྱུན་ང་ཚོའི་ཁ་ཆུ་མར་འཛག་བསྡད་པ་དེ་ཚོ་ཕར་སྐམ་ནས་དེ་ནས་ཟ་ཡ་མེད་པ་ད་ག་ནས་ཆུ་མེད་པ་ཆགས་འགྲོ་གི་ཡོད་རེད་བ། དེ་ནས་ཆུ་མེ་ལ་ཐིམ་འགྲོ་དུས་སྒང་ལ་ཨ་ནི་མེ་ཡི་རང་བཞིན་ལ་ཕར་ཕྱིན་པ་ཡིན་ཙང་ཁ་ཆུ་དང་ཁྲག་དང་ཆུ་སེར་དང་ཆབ་ཆེ་ཆུང་ལ་སོགས་པ་ཚང་མ་ཕར་སྐམ་འགྲོ་གི་བཟོ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འོ་ད་ཁུ་བ་རྣམས་ཤས་ཆེར་སྐམ། རྣ་བའི་དབང་པོ་ཐིམ་པའི་ཚེ། ཨ་ནི་ཕྱིའི་རྟགས་དེ་ལ་ཡང་ཕྱི་ནང་གི་སྒྲ་མི་ཐོས་པ་ཆགས། ད་ཨམ་ཅོག་གིས་མི་ཐོས་པ་ཕར་ཆགས་ནས། འདི་ནི་རང་རྒྱུད་ཀྱིས་བསྡུས་པའི་དེ་ནི་སྒྲ་ཐིམ་པའི་ཚེ། རྟགས་སུ་ག་རེ་ཡོད་རེད་ཟེར་ན་ཕྱི་ཡི་རྟགས་དེ་ལ། འདི་ནི་རྣ་བའི་ནང་གི་འུར་སྒྲ། ཅེས་ནམ་རྒྱུན་ང་ཚོའི་རྣ་བའི་ནང་ལ་ཕར་བཀག་ཡོང་དུས་ག་འདིར་ཟེར་འུར་སྒྲ་དེ་ཡོད་འདུག་བ། ད་དེ་མེད་པ་ཆགས་འགྲོ་གི་ཡོད་རེད། འོ་དེ་རྣ་བའི་དབང་པོ་གིས་མ་ཐོས་པའི་ཆེད་དུ་འུར་སྒྲ་མེད་པ་བྱས། ཆུ་མེ་ལ་ཐིམ་པ་སོགས་ཀྱི་ནང་གི་རྟགས་དེ་ལ་ནི་དུ་བ་ལྟ་བུ་ཟེར། དུ་བ་ལྟ་བུར་བྱ་བ། དུ་བ་འཁྲིགས་པའི་དཀྱིལ་ནས་ནི་དུ་ཁུང་ནས་དེ་ནི་དུ་བ་འབྱུང་བ་ལྟ་བུ། སྔོ་ཕུད་ཕུད་ལྟ་བུ་སྣང་བ་འཆར་རོ་ཟེར། ད་འོ་དེ་བ་འོ་ད་དེ་འདྲའི་གི་དེ་ནི་དུ་བ་ལྟ་བུ་ཟེར་དེ་རེད། དེའི་རྗེས་སུ་དེ་ནི་འདུ་ཤེས་ཀྱི་ཕུང་པོ་རིགས་ཀྱི་ཆོས་ལྔ་དུས་མཉམ་དུ་ཐིམ་པ་ལ། འདུ་ཤེས་ཀྱི་ཕུང་པོ་ཐིམ་པའི་རྟགས་སུ་ཕ་མ་ལ་སོགས་པའི་ཉེ་དུ་སོགས་ཀྱི་དོན་མི་དྲན་རེད། ད་དེ་ནི་གཞི་ནས་སོ་སོའི་གི་ཕ་མ་དང་ཉེ་དུ་དང་སྤུན་དང་སྤུན་མཆེད་ཨ་དང་བུ་དང་བུ་མོ་ག་རེ་ཡོད་མ་དེ་ཚོ་མི་དྲན་པ་ཆགས་འགྲོ་གི་ཡོད་རེད། དྲན་པ་དེ་ཉམས་ནས། དེ་ནས་གཞི་དུས་ཀྱི་སོར་རྟོག་ཡེ་ཤེས་ནི་ཉེ་དུ་སོགས་ཀྱི་མིང་སོ་སོར་དྲན་པའི་ཤེས་པ་གཅིག་ལ་སོར་རྟོག་ཡེ་ཤེས་ཟེར། གཞི་དུས་ཀྱི་སོར་རྟོག་ཡེ་ཤེས་ཟེར་བ་དེ་ཨ་ནི་ཉེ་དུ་དེ་ཚོ་སོ་སོ་བར་དབྱེ་བ་ཤེས་མཁན་གྱི་ཡང་ཤེས་པ་ཅིག་ཡོད་རེད་བ། དེ་ལ་ཟེར་གྱི་ཡོད་རེད། དེ་ཐིམ་འགྲོ་དུས་སྒང་ལ་ཕྱི་ཡི་རྟགས་སུ་ཕ་མ་ལ་སོགས་པའི་ཉེ་དུ་རྣམས་ཀྱི་མིང་མི་དྲན་པ་ཆགས་ཀྱི་རེད། ནམ་རྒྱུན་དེ་ནི་མིང་འདི་དང་འདི་ཡིན་བསམ་པ་དེ་མི་དྲན་པ་ཆགས་འགྲོ་གི་རེད། གཞི་དུས་ཀྱི་དེ་ནི་འོ་ད། འོ་དེ་དེ་ནི་སོར་རྟོག་ཡེ་ཤེས་དེ་ནི་ཉམས་འགྲོ་གི་ཡོད་རེད། ད་མེ་རླུང་ལ་ཐིམ། ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ་དགོས་རེད། མེ་རླུང་ལ་ཐིམ་པའི་ཕྱི་རྟགས་སུ་ལུས་ཀྱི་མེ་དྲོད་ཡལ་ནས། ད་ལུས་ཀྱི་དྲོད་དེ་མེད་པ་ཆགས། ཨ་ནི་བཟའ་བཏུང་འཇུ་ཡི་གི་དེ་ནི་བའི་དྲོད་དེ་མེད་པ་ཆགས་འགྲོ་གི་ཡོད་རེད་བ། ད་ནམ་རྒྱུན་བཟའ་བཏུང་དང་ཚང་མ་ལ་དྲོད་ཀྱི་དེ་ནི་འཇུ་དགོས་ཀྱི་ཡོད་ཙང་དེ་འཇུ་མཁན་དེ་མེད་པ་ཆགས། རྣ་བའི་དབང་པོ་ཐིམ་པའི་ཕྱི་རྟགས་སུ། སྣ་སྒོ་ནས་རླུང་ནང་དུ་སྡོད་པ་ཞན་ཞིང་ཕྱིར་ཕར་གཏོང་ཡ་དེ། ཨ་ནི་ནམ་རྒྱུན་ཆ་མཉམ་རླུང་ནང་དུ་ཡང་རྔུབ་པ་དང་མར་བཏང་ཡ་ཆ་མཉམ་བྱས་ནས་ཡོང་གི་ཡོད་ན། སྐབས་དེ་དུས་དེ་ནི་ཕར་བཏང་བ་ཅིག་མ་གཏོགས་ཡང་རྔུབ་པ་དེ་ཤུགས་དེ་ཆུང་རུ་འགྲོ་གི་ཡོད་རེད། འོ་དེ་དེ་ནས་རིང་དུ་རྒྱུ་བའི་དབུགས་བརྩེགས་མ་འབྱུང་ཟེར། དེ་ནས་རང་རྒྱུད་ཀྱིས་བསྡུས་པའི་དེ་ནི་དྲི་ཐིམ་པའི་ཕྱིར། གཟུགས་སྒྲ་དྲི་ཟེར་ཡག་གི་དྲི། དྲི་ཐིམ་དུས་དེ་ནི་ཕྱིའི་རྟགས་སུ། དེ་ནི་སྣ་གི་དེ་ནི་སྣའི་དབང་པོ་གི་དེ་ནི་དྲི་ཞིམ་མི་ཞིམ་གང་ཡང་མི་ཚོར་བ་ཆགས་འགྲོ་གི་ཡོད། སྣའི་དབང་པོ་དྲི་མ་ངན་པ་ཅིག་ཡིན་ན་ཡང་ཧ་གོ་གི་ཡོད་མ་རེད། དྲི་མ་ཞིམ་པོ་ཅིག་ཡིན་ན་ཡང་ཧ་གོ་གི་ཡོད་མ་རེད། དེ་ནི་མེ་རླུང་ལ་ཐིམ། ད་མེ་རླུང་ལ་ཐིམ་པའི་སོགས་དེ་རྣམས་ཀྱི་ནང་རྟགས་སུ་མཁའ་སྣང་མེ་ཁྱེར་ལྟ་བུ་ཞེས་ཀྱང་བྱ། མཁའ་སྣང་མེ་ཁྱེར་ལྟ་བུའི་སྣང་བ་ཤར་གྱི་རེད་ཟེར་དེ་ལ། མཁའ་སྣང་མེ་ཁྱེར་ཟེར་ཡ་དེ་སྲིན་བུ་མེ་ཁྱེར་ལྟ་བུ་ཞེས་བྱ་བ། དུ་ཁུང་ནས་དེ་ནི་དུ་བ་སྔོ་ཕུད་ཕུད་བྱུང་བ་ལྟ་བུའི་གི་སེམས་ནི་མེ་སྟག་དམར་ཚིག་ཚིག་ལྟ་བུ་ཡོང་གི་འདུག་འོ་དེ་ལ་མཁའ་སྣང་མེ་ཁྱེར་ལྟ་བུ་དེ་འདྲ་བོ་བྱེད་ཀྱི་ཡོད་རེད། མཁའ་སྣང་མེ་ཁྱེར་ལྟ་བུའམ། ཡང་ན་འདི་ནི་ཡུལ་དངོས་པའི་ཟེར། ད་འདི་ཡུལ་དངོས་པའི་དེ་ནི་ལྷ་ངའི་རྒྱབ་ཀྱི་དེ་ནི་དྲེག་པ་ལ་མེ་སྟག་དམར་ཡལ་ཡལ་འོང་བ་ལྟ་བུ་སྣང་བ་དེ་བྱུང་གི་རེད། ད་དེ་ལ་དེ་ནི་མཁའ་སྣང་མེ་ཁྱེར་ལྟ་བུ་ཟེར་གི་རེད། དེ་ནང་གི་རྟགས་དེ་དེ་འདྲ་ཆགས་ཀྱི་ཡོད་རེད། དེའི་རྗེས་སུ་འདུ་ཤེས་ཀྱི་ཕུང་པོ་རིགས་ཀྱི་ཆོས་ལྔ་དུས་མཉམ་དུ་ཐིམ་པར་འགྱུར་བ་རེད། ཐིམ་འགྲོ་གི་རེད། ཐིམ་པར་འགྱུར་ཏེ་འདུ་ཤེས་ཀྱི་ཕུང་པོ་ཐིམ་པའི་ཕྱི་རྟགས་ལ་ལུས་ཀྱི་དེ་ནི་འགུལ་སྐྱོད་སོགས་མི་ནུས། ད་ལུས་འགུལ་སྐྱོད་མི་ནུས་པ་ཆགས། གཞི་དུས་ཀྱི་བྱ་གྲུབ་ཡེ་ཤེས་ཐིམ་དགོས་རེད་བ། གཞི་དུས་ཀྱི་བྱ་གྲུབ་ཡེ་ཤེས་ཟེར་ཡིན་ན་ག་རེ་རེད་ཟེར་ན། འཇིག་རྟེན་པའི་ཕྱི་ཡི་བྱ་བ་དང་དགོས་པ་སོགས་དྲན་པའི་ཤེས་པ་གཅིག་ལ་ཟེར་བ་རེད། ཕྱིའི་བྱ་བ་དང་བྱ་བ་དེ་གི་དགོས་པ་གང་ཡིན་པ་དེ་ཚོ་གང་ག་སོ་སོ་ཤེས་བསྡད་མཁན་དེ་ལ་ཟེར་གྱི་ཡོད་རེད། བྱ་གྲུབ་ཡེ་ཤེས་ཟེར་བ་དེ། བྱས་ཙང་དེ་ཐིམ་པའི་རྗེས་རྟགས་སུ་འཇིག་རྟེན་པའི་ཕྱི་ཡི་བྱ་བ་དང་དགོས་པ་སོགས་ཀྱི་དོན་དེ་ཚོ་དྲན་ཐུབ་ཀྱི་ཡོད་མ་རེད། ད་གང་ཡང་མི་དྲན་པ། ད་དེ་ནས་ས་ཆུ་ལ་དུ་ཆུ་མེ་ལ་མེ་རླུང་རླུང་བྱས། ད་རླུང་རྣམ་ཤེས་ལ་ཡར་ཐིམ་དགོས་རེད་བ། རླུང་རྣམ་ཤེས་ལ་ཡར་ཐིམ་ཡོང་དུས་གང་ལ། དེའི་རྗེས་རྟགས་སུ་ཨ་ནི་སྲོག་འཛིན་གྱི་རླུང་ཟེར་གྱི། སྲོག་འཛིན་སོགས་རླུང་10་ཡོད་པ་དང་རང་རང་གི་གནས་ནས་སྙིང་གར་འཕོ་ཞིང་ཕྱི་དབུགས་ཆད་པར་བརྩམས་པ་སོགས་དང་། འོ་ད་དེ་འདྲ་གི་དེ་ནི་འགོ་བཙུགས་ཀྱི་ཡོད། ད་དེ་ནི་ལྕེའི་དབང་པོ་ཐིམ་པའི་ཕྱིའི་རྟགས་ལ་དེ་ནི་ལྕེ་སྦོམ་ཞིང་ཟེར། ལྕེ་ཡང་སྦོམ་པོ་ཆགས། འོ་ད་དེ་ནི་མཐོང་ལ། ལྕེ་ཡི་རྩ་བ་འོ་ད་སྔོན་པོ་གྱུར། རེད་བ། ད་སྔོན་པོ་གྱུར། རང་རྒྱུད་ཀྱིས་བསྡུས་པའི་དེ་ནི་རོ་ཐིམ་པའི་ཕྱིའི་རྟགས་སུ། དེ་ནི་ལྕེ་ཡི་རོ་དྲུག་གང་ཡང་མི་མྱོང་ཟེར། སྐབས་འདིར་ལུས་དབང་དང་རེག་བྱ་ཡང་དེ་ནི་ཐིམ་དགོས་པས། དེ་ཐིམ་པའི་ཕྱི་རྟགས་ལ་རེག་བྱ་འཇམ་རྩུབ་གང་ཡང་མི་མྱོང་། ད་རྩུབ་པོ་ཅིག་ཡིན་ན་ཡང་འཇམ་པོ་ཡིན་ན་ཡང་གང་ཡང་དེ་ནི་བས་མི་མྱོང་བ་ཟེར། མྱོང་མི་ཐུབ་པ་དེ་འདྲ་གི་དེ་ནུས་པ་ཉམས་འགྲོ་རེད། རླུང་རྣམ་ཤེས་ལ་ཐིམ་པ་སོགས་དེ་རྣམས་ཀྱི་ནང་རྟགས་སུ་མར་མེ་འབར་བ་ལྟ་བུ་ཞེས་བྱ་བར། མར་མེ་ཟད་ཁར་རྩེ་མོ་ཏ་ལ་ལ་འགྲོ་བ་ལྟ་བུའི་སྣང་བ་ཡོང་གི་རེད། མར་མེ་དེ་མར་ཟད་རན་དུས་ག་ན་ཨ་ནི་ཡང་ཤུགས་ཆེ་རུ་ཅིག་ཡང་འབར་བྱས་ནས་མར་ཏ་ཏར་བྱས་བྱས་དང་བ་དེའི་བཟོ་འདྲ་པོ་ཅིག་དང་ནང་གི་རྟགས་ལ་དེ་འདྲའི་ཅིག་གི་སྣང་བ་དེ་ཡོང་གི་ཡོད་རེད། དེ་དུས་ཡང་ནི་ག་རེ་རེད་ཟེར་ན་རླུང་རྣམ་ཤེས་ལ་ཐིམ་པའི་རྟགས་དེ་རེད། རླུང་རྣམ་ཤེས་ལ་ཐིམ། དེ་ལྟ་བུའི་འབྱུང་བ་བཞི་ཐིམ་པའི་རྗེས་སུ་ཨ་ནི་རང་བཞིན་80་རྟོགས་པའི་སེམས་ཟེར་མཁན་དེ་ད་དེ་ཚོ་མར་ཐིམ་དགོས་རེད། ང་རང་ཚོ་རྟོག་པ་དེ་ནི་80་ཡོད་རེད། རྟོག་པ་80། འོ་དེ་ཚོ་ཐིམ་དགོས་རེད། རང་བཞིན་80་རྟོགས་པའི་སེམས་ཟེར་ཡ་དེ། དེ་ལ་དེ་ནི་རང་བཞིན་80་རྟོགས་པའི་སེམས་དང་ཨ་ནི་སྣང་བ་དཀར་ནག་པ་མཆེད་པ་མ་ལངས་པ་ཉེར་ཐོབ་ནམ་ལངས་མ་ཟེར། འཆི་བ་འོད་གསལ་ཟེར། འོ་དེ་འདྲ་ཐིམ་རྒྱུ་ཡོད། ད་དེ་གི་དེ། དེ་འདྲ་ཡིན་པ་ཡིན་ཙང་རྣམ་ཤེས་ནི་ཕུང་པོའི་རིགས་ཀྱི་ཆོས་ལྔ་པོ་འདི་རྣམས་རིམ་ཅན་དུ་འཆར་དགོས་སོ། ད་དེ་འདྲའི་ཆགས་ཡོང་གི་ཡོད་རེད། ད་དེའི་ཕྱིར་སྐབས་ལ་དེ་ནི་རང་བཞིན་80་རྟོགས་པའི་སེམས་དང་དེ་ཡི་བཞོན་པར་གྱུར་པའི་རླུང་གཉིས་སྣང་བ་དཀར་ལམ་པའི་སྔ་རོལ་དུ་ཐིམ་དགོས་ཀྱི་ཡོད་རེད་ཅེས་པ་རེད། རང་བཞིན་80་རྟོགས་པའི་སེམས་དེ་ང་རང་ཚོ་རྟོག་པ་80་བྱས་ནས་ད་དེ་ལ་དེ་ནི་སེམས་དེ་མཉམ་དུ་འགྲོ་མཁན་གྱི་རླུང་ཡོད་རེད། དེ་བཞོན་པར་གྱུར་པའི་རླུང་ཟེར་གྱི་རེད། དེ་བཞོན་པར་གྱུར་པའི་རླུང་། འོ་དེ་གི་དེ་ཨ་ནི་སྣང་བ་དཀར་ལམ་པ་མཆེད་པ་མ་ལངས་པ་ཟེར་ཏེ། དེ་གི་དེ་ནས་སྣང་བ་དེ་ཚོ་ཤར་ཁ་ལ་བ་ད་ཁོ་ཚོ་ཐིམ་དགོས་ཀྱི་རེད། དེ་དང་དེ་ནི་སྣང་བའི་སེམས་གཉིས་འཛིན་སྟངས་མི་མཐུན་ཞིང་ཕྲ་རགས་ཀྱི་ཁྱད་པར་ཆེ་བས་སྣང་བ་རང་དུས་སུ། དེ་འདྲ་བའི་བློ་རགས་པ་མེད་པའི་ཕྱིར། དེས་ན་རང་བཞིན་80་ཀུན་རྟོག་བཞོན་པ་རླུང་དང་བཅས་པ་སྣང་བ་ལ་ཐིམ་པར་རྩོམ་པའི་ཚེ། ད་ཕར་ཐིམ་དགོས་རེད་བ། དེ་ག་སྔོན་ནས་ཐིམ་དགོས་ཡོད་ཙང་མེད་པ་ཆགས་དགོས་ཡོད་ཙང་ཨ་ནི་ག་རེ་ཡོད་ཟེར། མར་མེ་འབར་བ་ལྟ་བུའི་སྣང་བ་དེ། ནང་གི་རྟགས་དེ་ལ་ཨ་ནི་མར་མེ་འབར་བ་ལྟ་བུའི་སྣང་བ་ཅིག་པ་དེ་ཤར་ནས་དེའི་སྣང་བ་ལ་ཐིམ་པས་ཨ་ནི་སྣང་བ་གི་རྟགས། ཁོ་སྣང་བ་ལ་ཕར་ཡང་ཐིམ་ཡོང་དུས་སྣང་བ་རང་དུས་སུ་གནས་སྟངས་ག་འདྲ་ཅིག་ཡོད་རེད་ཟེར་ན། དེའི་རྟགས་ནི་ག་འདྲ་ཡོད་རེད་ཟེར་ན་ད། སྣང་བ་རང་དུས་སུ་ཟེར། སྟོན་གྱི་ནམ་མཁའ་གཡའ་དག་པའི། སྟོན་ཁ་ང་རང་ཚོ་ནམ་མཁའ་བའི་སྤྲིན་པ་མེད་པའི་ནམ་མཁའ་གཡའ་དག་པ་ཡིན་བསྡད་པ་ཅིག་བྱས། དེ་ལ་དེ་ནི་མཚན་མོ་ཟླ་བ་ཤར་བས་ཟེར། ཟླ་གྲགས་ཤར་ཡོང་དུས་སྒང་ལ་འོད་ཀྱིས་ཁྱབ་པས་ཟེར་བ་དེ་འདྲ་གི་ནམ་མཁའི་མདོག་བྱས་པ་རེད་བ། འོ་དེ་ལྟ་བུ་ཤིན་ཏུ་དྭངས་ཤིང་སྟོང་སང་ངེ་བ་ཅིག་ཡོད་པ་རེད། ནང་གི་ཤར་ཡོང་དུས་སྒང་ནས་སྟོང་སང་སང་འདྲ་བོ་ཞིག་ད། སྟོན་ནམ་གཡའ་དག་པ་ལ་ཟླ་བའི་འོད་ཀྱིས་ཁྱབ་པ་ལྟ་བུ་དེ་ནི། རེད་བ་ད། དེ་འདྲ་གི་ད་སྟོང་ཆང་མེ་བ་ཅིག་འོད་ཀྱི་སྣང་བ་དཀར་པོའི་རྣམ་པ་ཞེས་བྱ་ལ་ཟེར་བ་ད་བཟོ་ལྟ་འདྲ་བོ་དང་མདོག་འདྲ་བོ་དེ་འདྲའི་ཅིག་ཆགས་ཡོང་དུས་སྒང་ནས་དེ་སྣང་བ་རང་དུས་སུ་ཡིན་པ་རེད། དེ་ལྟར་འཆར་བའི་རྐྱེན་ག་འདྲ་རེད་ཟེར་ན། དེ་འདྲའི་འཆར་དགོས་པའི་རྐྱེན་དེ་ག་རེ་རེད་ཟེར་ན། སྙིང་ག་ཡན་ཆད་ཀྱི་རེད་བ། ད་ང་རང་ཚོ་སྙིང་ག་ཡན་ཆད་ཀྱི་དེ་ནི་རོ་རྐྱང་ཡོད་རེད་བ། ང་རང་ཚོ་དེ་ནི་རོ་མ་དང་རྐྱང་མ་བྱས། རླུང་དུས་རྒྱུན་ང་རང་ཚོ་རྩ་གསུམ་འཁོར་ལོ་ཟེར་ཏེ་རྩ་གསུམ་གསལ་བཏབ་པ་ཡིན་ན་རྩ་དབུ་མ། རྩ་དབུ་མ་དེ་ནི་མར་དཀྱིལ་ནས་ཡོད་བསྡད་པ་བྱས། ཨ་ནི་རྐྱང་མ་དང་རོ་མ་གཉིས་པོ་དེ་གཡས་གཡོན་ལ་ཡོད་བསྡད་པ་བྱས། དེ་གི་དེ་ནི་རེད་བ་ད། རྩ་དབུ་མ་དེ་འདུག་སེ་བྱས་ནས་ཡོད་བསྡད་པ་ཅིག་བྱས་ནས་དབུ་མ་དེ་དེ་ནས་ཡོད་དུས་སྒང་ལ་དཀྱིལ་ནས་ཡོད་རེད་དེ། ཁོ་གྲོད་ཁོག་ཡོད་ས་ཚུར་མེད་པ་བྱས་ནས་ཕར་རྒྱབ་ལོགས་ཀྱི་མི་གི་རེད་བ་ད། རྩིབ་མ་སྒལ་ཚིགས་ཡོད་ས་ཁ་ཐུག་ལ་ཕར་སྦྱར་བསྡད་པ་བཟོ་ཅིག་དེ་ནས་ཡར་བྱས་ནས་ཡོད་བསྡད་པ་བྱས། ཨ་ནི་གཡས་གཡོན་ནས་རྐྱང་མ་དང་རོ་མ་གཉིས་པོ་དེ་ཡོད་རེད། བྱས་ཙང་ད་དེ་འདྲ་གི་སྣང་བ་རང་དུས་སྣང་བ་དཀར་པོ་དེ་འདྲའི་སྟོན་ནམ་གཡའ་དག་ལ་ཟླ་བའི་འོད་ཀྱིས་ཁྱབ་པ། འོ་དེ་འདྲའི་གི་དེ་ནི་སྟོང་སང་ངེ་བ་ཅིག་དེ་འདྲའི་འཆར་དགོས་ཡ་དེ་ག་རེ་རེད་ཟེར་ན། དེའི་རྐྱེན་དེ་སྙིང་ག་ཡན་ཆད་ཀྱི་རོ་རྐྱང་གི་རླུང་ཐམས་ཅད་ དབུ་མའི་ཡ་སྣེ་ནས་ཞུགས་པའི་སྟོབས་ཀྱིས། དེ་ནས་སྙིང་ག་ཡན་ཆད་ཀྱི་དེ་ནས་རོ་རྐྱང་རོ་མ་དང་རྐྱང་མ་གཉིས་ཀྱི་རླུང་དེ་ནམ་རྒྱུན་རླུང་དེ་འགྲོ་གི་ཡོད་མ་རེད། དེ་དབུ་མ་ནང་འགྲོ་གི་ཡོད་མ་རེད། བྱས་ཙང་ད་ད་རིང་འདི་ནི་རོ་རྐྱང་གི་རླུང་དེ་ཡ་སྣེ་ནས་མར་བྱས་ནས་དབུ་མ་ནང་ལ་མར་བྱས་ནས་རླུང་ཐམས་ཅད་དབུ་མའི་ཡ་སྣེ་ནས་ཞུགས་པའི་སྟོབས་ཀྱིས་སྤྱི་བོ་རྩ་མདུད་གྲོལ་བས། སྤྱི་བོ་དེ་ལ་རྩ་མདུད་ཡོད་རེད། རྩ་མདུད་རྩ་ཡི་མདུད་པ། མདུད་པ་དྲུག་ཡོད་རེད་བ། དེ་ནས་སྤྱི་བོ་རྩ་མདུད་དེ་ཕར་གྲོལ་འགྲོ་བའི་རྩ་ཡི་མདུད་པ། མདུད་པ་ཟེར་དུས་ང་རང་ཚོ་རྩ་དབུ་མ་དེ་ཕར་མདུད་པ་གིས་བསྡམས་ནས་ཡོད་རེད། རོ་རྐྱང་གཉིས་ཀྱིས་ཕར་བསྡམས་བྱས་ནས་དེ་ནས་མདུད་པ་དྲུག་ཅིག་ཡོད་རེད། བྱས་ཙང་ད་སྤྱི་བོ་རྩ་མདུད་དེ་གྲོལ་ཡོང་དགོས་རེད། ག་རེ་ཟེར་ན་རྩ་དབུ་མ་ནང་ལ་རླུང་དེ་འགྲོ་དགོས། རོ་རྐྱང་གཉིས་ཀྱི་རླུང་དེ་དབུ་མ་ནང་ནས་འགྲོ་གི་ཡོད་སོང་ཙང་རྩ་དབུ་མ་དེ་ཕར་རླུང་གིས་ཕར་བརྒྱངས་ཡོང་དུས་ག་ལ་མདུད་པ་ཞིག་ཡོང་དགོས་རེད་བ། མདུད་པ་དེ་ཞིག་ཡོང་དགོས་རེད། དེ་འདྲ་ཡིན་ཙང་འོ་དེ་མདུད་པ་དེ་མར་གྲོལ། མདུད་པ་དེ་གྲོལ་བའི་དེའི་དཀྱིལ་ནས་མར་ག་རེ་རེད་ཟེར་ན་ཕ་ལ་ཐུག་པའི་ཐིག་ལེ་དཀར་པོ། ང་རང་ཚོ་ཕ་ལ་ཐུག་པའི་ཐིག་ལེ་དཀར་པོ་དང་མ་ལ་ཐུག་པའི་ཐིག་ལེ་དམར་པོ་བྱས་ནས་ལྟེ་བ་ལ་ཡོད་པ་ཡིན་ཙང་ཐིག་ལེ་དཀར་པོ་དེ་ཡ་གི་སྤྱི་བོ་ཡི་གེ་རྩ་མདུད་ཡོད་ས་དེ་གནས་ཡོད་རེད་བ། འོ་དེ་འདྲའི་གི་དེ་ནི་ཕ་ལ་ཐུག་པའི་ཐིག་ལེ་དཀར་པོ། མདོག་དེ་མདོག་རེད་པ་རེད། བཟོ་ལྟ་དེ་ཧ་མ་ཧམ་ཟེར་ཏེ་ཧམ་ཡིག་ཧམ་ཡིག་དེ་ནི་ཐུར་དུ་རེད་བ། ད་མགོ་ཐུར་དུ་བསྟན་བསྡད་པ་དེ་བཟོ་ལྟ་དེ་འདྲ་ཅིག་འོ་ད་རྣམ་པ་ཡོད་པ་དེ་ཆུ་ཡི་རང་བཞིན་ཡིན་པ་ཡིན་ཙང་ཐུར་དུ་མར་ཡོང་ནས་དེ་ཁོ་ཆུ་ཡི་རང་བཞིན་ཡིན་ཙང་དེ་ནི་སྤྱི་བོ་ནས་བྱས་མར་ཡོང་གི་ཡོད་རེད། སྤྱི་བོ་ནས་བྱས་ཐུར་ལ་མར་ཡོང་། མར་ཡོང་བ་ལ་བརྟེན་ནས་སྙིང་གའི་རོ་རྐྱང་གི་མདུད་པ་གྲོལ་སྐོར་གྱི་སྟེང་དུ་སླེབས་པའི་བར་དེ་ལ། རེད་བ། སྤྱི་བོའི་ཐིག་ལེ་དཀར་པོ་དེ་ཧམ་ཡིག་མགོ་ཐུར་དུ་བསྟན་པའི་བཟོ་ལྟ་གཅིག་དེ་ཡིན་ནའི་མར་ཆུ་ཡི་རང་བཞིན་བྱས་ནས་མར་ཡོང་བ་ཡིན་ཙང་མར་ཡོང་ནས་སྙིང་གའི་བི་གའི་རྩ་མདུད་ཡོད་རེད་བ། འོ་ད་དེ་ནི་སྙིང་གའི་རོ་རྐྱང་གི་དེ་ནི་མདུད་པ་གྲོལ་སྐོར་གྱི་སྟེང་དེ་ལ་དེ་མ་སླེབས་པའི་བར་དེ་ལ་དེ་ནི་སྣང་བ་དེ་ཤར་གྱི་ཡོད་རེད། སྣང་བ་རང་དུས་བི་གའི་སྟོད་སྣང་གཡས་ཐང་ལ་དེ་ནི་ཟླ་བའི་གིས་ཁྱབ་པའི་སྣང་བ་སྟོང་སང་དེ་འོ་དེའི་བར་མཚམས་ལ་དེ་ཤར་དགོས་པའི་རྐྱེན་བྱས་ནས་འོ་དེ་དེ་ཤར་གྱི་ཡོད་རེད། འོ་ད་དེ་གི་དེ། ད་ནང་ང་རང་ཚོ་ལ་དེ་ཚོ་ཤར་གྱི་ཡོད་མ་རེད། ཨ་ནི་ཁོ་རྩ་དབུ་མ་ནང་ལ་རླུང་འགྲོ་ཡ་དེ་ཡང་ན་གོམས་སྟོབས་ཀྱི་དབང་གིས་རླུང་འགྲོ་ཡ་དང་ཡང་ན་མི་གི་ཤི་འགྲོ་དུས་སྒང་ལ་ཨ་ནི་སྲོག་ཆད་འགྲོ་དུས་སྒང་ལ་ཤི་བོ་འདི་ཚང་མ་ལོ་འདི་ནི་འགྲོ་གི་ཡོད་རེད། ད་དེ་གཏོང་འགྲོ་ཡ་དེ་ཕན་ཐོགས་ཡོད་མ་རེད། ད་ནང་ང་རང་ཚོ་གི་གོམས་ནས་ནི་གོམས་སྟོབས་ཀྱིས་དེ་ནི་དབུ་མ་ལ་རླུང་འགྲོ་ཡའི་ཐབས་ཤེས་བྱས་ནས། འདི་བྱུང་བ་ཡིན་ན་འོ་ད་དེ་ཡན་མ་འོངས་པ་ལ་དེ་ང་རང་ཚོས་འོ་ད་དེ་ནི་ཚེ་རྫོགས་པ་དེའི་སྐབས་དུ་ལ་ཡང་ནི་ཕན་གྱི་ཡོད་རེད་མ་གཏོགས་དེ་གོམས་སྟོབས་ཀྱིས་དེ་འདྲ་གི་དེ་ནི་རླུང་འགྲོ་བ་བྱེད་མ་ཐུབ་པ་ཡིན་ན་མི་དགེ་ཤི་དུས་ཡང་ནི་བའི་རྩ་དབུ་མ་ནང་ལ་རླུང་འགྲོ་ཡ་དེ་ཚང་མ་ལ་འགྲོ་གི་ཡོད་རེད། རླུང་དེ་ཁོ་རང་བཞིན་གྱིས་འགྲོ་བསྡད་ཡོད་རེད། དེ་ཁོ་སྟོང་པ་རེད། ག་གེ་ཅིག་ཕན་ཐོགས་མེད་པའི་རླུང་དེ་འགྲོ་གི་ཡོད་རེད་པ། བྱས་ཙང་དེ་ཡིན་ཙང་ད་ད་ལྟ་དེ་ང་རང་ད་ལྟ་ང་རང་ཚོ་སྐད་ཆ་བཤད་ཡ་དེ་ག་རེ་རེད་ཟེར་ན་མི་དགེ་ཤི་བོ་དེ་གི་ད་སྣང་བ་འཆར་སྟངས་དེ་རེད་བ། དེ་ནས་ས་ཆུ་མེ་རླུང་གི་སྡུད་རིམ་དེ་བྱས་ནས་ཡི་གེ་ཐམས་ཅད་སྟོང་པ་བར་དུ་འོ་ད་འགྲོ་སྟངས་དེ་བྱས་དེ་གི་ཡིན་ཙང་འོ་ད་དེ་འདྲའི་གི་སྟོང་སང་དེ་ཆགས་ཀྱི་རེད། འོ་དེ་སྙིང་གའི་རོ་རྐྱང་གི་མདུད་པ་གྲོལ་སྐོར་གྱི་སྟེང་དུ་སླེབས་པའི་བར་ལ་དེ་འདྲའི་སྣང་བ་དེ་བྱུང་བ་རེད། ཡིན་གྱི་ཕྱི་རོལ་ནས་ཟླ་བའི་གི་བི་གའི་སྣང་བ་ཤར་བ་དེ་འདྲ་མ་རེད། ཕྱི་ལོགས་ལ་ང་རང་ཚོའི་བི་གའི་ཨ་ནི་རེད་པ། ད་ནམ་མཁའ་གཡའ་དག་ནས་ཟླ་བ་ནི་ཤར་ཡོང་དུས་འདབ་ཁྲ་དཀར་པོ་ཅིག་ང་རང་ཚོ་ཕྱི་ལོགས་མཐོང་བསྡད་ཡ་ཅིག་འདུག་བ། དེ་འདྲའི་དེ་ད་ལྟ་དེ་བི་གའི་འོ་ད་ཤར་བསྡད་པ་སྐད་ཆ་མ་རེད། ཁོ་རང་གི་ནང་ལོགས་ལ་བའི་ས་ཆུ་མེ་རླུང་ཐིམ་གྱིན་ཐིམ་གྱིན་ཐིམ་གྱིན་བྱས་པའི་ནང་གི་རྟགས་དེ་དེ་འདྲའི་གི་སྣང་བ་དེ་ཤར་གྱི་ཡོད་རེད། སྣང་བ་དེ་མ་གཏོགས་ཕྱི་ལོགས་ལ་དེ་འདྲ་ཅིག་ཤར་བསྡད་པ་སྐད་ཆ་མ་རེད། སྣང་བ་དེ་ཤར་ཡོང་དགོས་རེད། དེ་ལ་དེ་ནི་སྣང་བ་དང་སྟོང་པ་ཟེར་མིང་བཏགས་པ་རེད། སྣང་བ་དང་སྟོང་པ་ཟེར་མིང་བཏགས། དེའི་རྗེས་སུ་ག་རེ་རེད་ཟེར་ན་སྣང་བ་དང་བཞོན་པའི་ད་སྣང་བ་དེ་དང་དེའི་བཞོན་པ་གྱུར་པའི་དེ་ནི་རླུང་ཡོད་རེད་བ། དེ་དང་བཅས་པའི་མཆེད་པ་ལ་ཟེར། སྣང་བ་མཆེད་པ་ལ་ཐིམ་དགོས། སྣང་བ་མཆེད་པ་ལ་ཐིམ་ནས། འོ་ད་དེ་མཆེད་པའི་དེ་ནི་སེམས་བཞག་ཡོང་དགོས་རེད། དེ་ནི་ད་སྣང་བ་དེ་ཕར་ནུབ། ཨ་ནི་མཆེད་པའི་ངོ་བོ་ལ་ཕར་ཕྱིན་པ་ཡིན་ཙང་མཆེད་པའི་སེམས་དེ་བཞག་འོ་ད་སྣང་བ་མཆེད་པ་ལ་ཐིམ་ཟེར་རེད། དེ་ག་རེ་ཡོད་རེད་ཟེར་ན་སྟོད་སྣང་གཡའ་དག་ལ་ཉི་འོད་ཀྱིས་ཁྱབ་པ་ལྟ་བུ་ཟེར། ད་ད་གིན་ཟླ་འོད་ཀྱིས་ཁྱབ་པ་རེད་བ། ད་ཉི་འོད་ཀྱིས་ཁྱབ་པ་ལྟ་བུ་སྔར་ལས་ཀྱང་ཆེས་དྭངས་བའི་སྟོང་སང་མཆེད་པ་ཟེར་ཡ་དེ་དེ་རེད། སྔར་ལས་ཀྱང་ཤུགས་ཆེ་རུ་ཕྱིན་ནས་འདྲ་པོ་རེད། དེ་འདྲ་གི་ཤུགས་ཆེ་རུ་ཕྱིན་ནས་བའི་དྭངས་བ་དང་སྟོང་པ་སྟོང་སང་སྟོང་སང་ངེ་བ་བྱས་ནས་དེ་ནི་མདོག་ཡིན་ན་ཡང་ད་གིན་དེ་ལས་དཀར་པོ་རེད་བ། ད་ད་ལྟ་དེ་ལ་དམར་པོ་འདྲ་པོ་བྱས་ནས་དམར་པོའམ་ཡང་ན་དམར་སེར་འོ་དེ་འདྲ་ཅིག་གི་དེ་ནི་བའི་སྣང་བ་དེ་ཆགས་ཡོང་གི་རེད། དེ་ལས་དེ་ནི་སྣང་བ་མཆེད་པ་ལ་ཐིམ་པའི་སྣང་བ་དེ་རེད། ནང་གི་རྟགས། འོ་ན་སྣང་བ་མཆེད་པ་ལ་ཐིམ་པའི་རྟགས་རེད། དེའི་རྐྱེན་ནི་ག་རེ་རེད་ཟེར་ན། སྙིང་ག་ཡན་ཆད་ཀྱི་རོ་རྐྱང་གི་རླུང་ཐམས་ཅད་དབུ་མའི་མར་སྣེ་ནས་ཞུགས་པའི་སྟོབས་ཀྱིས་རེད་པ། ད་དབུ་མའི་མར་སྣེ་ནས་ཞུགས་པའི་ཟེར་དུས་སྒང་ལ་དེའི་རྐྱེན་དེ་དེ་འདྲ་དེ་འཆད་པའི་སྐབས་སུ་སྣང་བ་དེ་ཤར་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་སོང་ན། དེའི་རྐྱེན་ནི་སྙིང་ག་ཡན་ཆད་སྙིང་ག་མན་ཆད་ཀྱི། ད་གིན་སྙིང་ག་ཡན་ཆད་ཀྱི་རེད་པ། ད་སྙིང་ག་མན་ཆད་ཀྱི་རླུང་གི་རོ་རྐྱང་གི་རོ་མ་དང་རྐྱང་མ་གཉིས་ཀྱི་གཡས་གཡོན་གྱི་རླུང་དེ་པོ་དེ་ཨ་ནི་མར་སྣེ་ཡར་ཕ་གི་ག་སོགས་ལ་ཕ་གི་རྩ་དབུ་མ་ནང་ལ་རླུང་ཡར་འཇུག་ནས། འོ་ད་དེ་གི་དེ་ནི་དབུ་མའི་མར་སྣ་ནས་རླུང་ཡར་ཞུགས་པའི་སྟོབས་ཀྱིས། འོ་དེ་ག་རེ་རེད་ཟེར་ན་མ་གི་གསང་གནས་ཀྱི་ཕ་གི་ད་ནོར་བུ་ཡིན་ན་འདྲ། གསང་གནས་ཀྱི་མ་གི་ལ་དེ་རྩ་འཁོར་ཡོད་རེད། རྩ་འཁོར་གྱི་དེ་ནི་མདུད་པ་དང་། མདུད་པ་དང་ཨ་ནི་ལྟེ་བའི་རྩ་འཁོར་གྱི་མདུད་པ་རྣམས་རིམ་གྱིས་གྲོལ་ནས། རླུང་ཡར་ཡོང་དུས་ག་ནས་ཨ་ནི་གསང་གནས་ཀྱི་རྩ་འཁོར་བྱས་མ་གི་ད་ནོར་བུ་ཡིན་ན་འདྲ། གསང་གནས་ཀྱི་རྩ་འཁོར་དེ་ནས་ཨ་ནི་ལྟེ་བའི་གི་མ་གི་རྩ་འཁོར་གཅིག་ཡོད་རེད། རྩ་འཁོར་ཟེར་ན་རྩ་འཁོར་མདུད་པ། ད་མདུད་པ་དེ་ཚོ་ཕར་གྲོལ་ནས་འོ་ད་འཇུག་གི་ཡོད་ཙང་། འོ་ད་དེ་གི་དེ་ནི་གྲོལ་བ་ཡིན་ཙང་ལྟེ་བའི་རྩ་འཁོར་གྱི་དབུས་སུ་དེ་ནི་ག་རེ་ཡོད་རེད་ཟེར་ན། མར་ལས་གྲུབ་པའི་ཐིག་ལེ་དམར་པོ་ཟེར་མཁན་དེ་ཡོད་རེད། ལྟེ་བའི་རྩ་འཁོར་ནང་ལོགས་ལ་ཡ་ང་རང་ཚོ་དེ་ནི་མར་ལས་གྲུབ་པའི་ཐིག་ལེ་དམར་པོ་དེ་ག་འདྲ་ཅིག་ཡོད་རེད། ཨ་ཐུང་ཤིག་གི་རྣམ་པ། ཨ་ཐུང་ཤིག་གི་རྣམ་པར་ཡོད་པ། དེ་ནས་ཨ་ཐུང་ཤིག་གི་རྣམ་པར་ཡོད་པ། མེ་ཡི་རང་བཞིན་ཅན་ཡིན་པས། ད་དེ་མེ་ཡི་རང་བཞིན་ཅན་ཡིན་པས། ད་གིན་ཡི་གེ་ཐིག་ལེ་དཀར་པོ་ཕ་ལས་གྲུབ་པའི་ཐིག་ལེ་དཀར་པོ་དེ་ཆུ་ཡི་རང་བཞིན་ཅན་ནས་མར་བབས་པ་རེད་པ། ད་མ་ནས་མར་ལས་གྲུབ་པའི་ཐིག་ལེ་དམར་པོ་དེ་ལྟེ་བ་ནས་ཡར་བྱས་ནས་ཁོ་མེ་ཡི་རང་བཞིན་ཡིན་ཙང་བཟོ་ལྟ་དེ་ག་རེ་རེད་ཟེར་ན་ཨ་ཐུང་ཤིག་གི་རྣམ་པ། ཤིག་གི་རྣམ་པ་ཟེར་དུས་ཨ་ཐུང་ཟེར་དུས་ཨ་ཁོ་རང་ཨ་རྐྱང་རེད་པ། ད་ཤིག་གི་རྣམ་པ་ཟེར་དུས་ང་རང་ཚོ་དེ་ནི་ཚ་རིང་གི་བཟོ་ཞིག་མགོ་ཆེན་པོ་ཡིན་པ་དེ་མགོ་ཆུང་ཆུང་ཡིན་པ་བྱེད་སྟངས། འོ་ད་འདུག་བྱས་ནས་ག་རེ་འདུག་བྱས་འདུག་མ་ཡོད་དུ་ཆོག་དེ་ལ་ཨ་ཐུང་ཤིག་གི་རྣམ་པ་ཟེར་བཟོ་ལྟ་དེ་འདྲ་ཅིག་ཡོད་ཡིན་པ་རེད། བྱས་ཙང་དེ་འདྲ་ཡིན་ཙང་དེ་ཡར་དེ་ནི་ཐིག་ལེ་དམར་པོ་དེ་ཡར་ཡོང་ནས་སྙིང་གའི་རོ་རྐྱང་གི་མདུད་པ། སྙིང་གའི་རོ་མ་དང་རྐྱང་མ་གི་དེ་ནི་རྩ་དབུ་མ་བསྡམས་བསྡད་པའི་གི་མདུད་པ་དྲུག་པོ་ཡོད་རེད། དེའི་རྩ་ལ་མ་སླེབས་པའི་འོ་ད་དེ་གི་བ་ཚ་ལ་བརྟེན་ནས་འོ་ད་དེ་སྣང་བ་དེ་ཤར་གི་ཡོད་རེད། མཆེད་པའི་སྣང་བ་དེ་འདི་དེ་ག་རེ་ཟེར་བ་སྐད་སྣང་བ་དམར་པོ་དམར་ཆེམ་ཆེམ་རེད་པ། ད་དེ་གི་སྟོད་ནང་གཡའ་དག་ལ་ནི་དེ་ཉི་འོད་ཀྱིས་ཁྱབ་པའི་སྣང་བ་ཅིག་ཤར་ཡོང་གི་འདུག་འོ་དེ་ཤར་དགོས་རྒྱུ་མཚན་དེ་འོ་དེ་རེད། རོ་རྐྱང་གི་མདུད་པ་དྲུག་པོ་གི་འོག་ཏུ་སླེབས་པའི་བར་ལ་དེ་འདྲའི་སྣང་བ་དེ་ཤར་བ་རེད། དེ་རེད་མ་གཏོགས་ཡང་ད་ངས་ནང་ལྟ་བུའི་ཕྱི་རོལ་ནས་དེ་འདྲ་ཤར་བསྡད་པ་དེ་འདྲ་སྐད་ཆ་མ་རེད། ནས་ཉི་འོད་སོགས་ཀྱི་སྣང་བ་ཤར་བ་མ་ཡིན་ནོ། དེ་ལ་སྣང་བ་མཆེད་པ་དང་ཤིན་ཏུ་སྟོང་པ་ཟེར་ད། དེ་ནས་སྟོང་སང་ཡོད་རེད་བ། གཉིས་ཀ་ལ་ཡིན་ཙང་དེ་ལ་སྣང་བ་དེ་ལ་སྣང་བ་མཆེད་པ་ཟེར། སྟོང་སང་དེ་ལ་དེ་ནི་ཤིན་ཏུ་སྟོང་པ། ཤིན་ཏུ་སྟོང་པ། སྟོང་པ། ཨ་ནི་ཤིན་ཏུ་སྟོང་པ་ཐམས་ཅད་སྟོང་པ་ཟེར། སྟོང་པ་གསུམ་པོ་རིམ་གྱིས་ཐིམ་ནས་ཟེར་ཡག་གི་སྟོང་པ་གསུམ་དེ་དེ་རེད། ང་རང་ཚོ་འཆི་དུས། ཤི་འགྲོ་དུས་གང་ནས་སྟོང་པ་གསུམ་པོ་རིམ་གྱིས་ཐིམ་ནས་ཨ་ནི་འཆི་དགོས་པ་རེད་དེ་ཟེར། དེ་འདྲ་ཡིན་པ་ཡིན་ཙང་དེའི་རྗེས་སུ་ཨ་ནི་མཆེད་པ་ཟེར་ད། དེ་འདྲ་གི་དེ་ནི་སེམས་དེ་ཞོན་པའི་རླུང་ཡོད་རེད། མཆེད་པ་དང་དེ་ཞོན་པའི་རླུང་དང་བཅས་པ་ཉེར་ཐོབ་ཟེར་ད། ཉེར་ཐོབ་ལ་ཐིམ་པའི་ཚེ། ཉེར་ཐོབ་ཀྱི་སྟོད་ཀྱི་ཚེ་ད་ཉེར་ཐོབ་དེ་ལ་སྟོད་སྨད་གཉིས་བྱས། དྲན་མེད་དང་དྲན་བཅས་ཟེར་བྱས་ནས་ཡོད་རེད། དེ་འདྲ་ཡིན་ཙང་ཉེར་ཐོབ་ཀྱི་སྟོད་ཀྱི་ཚེ། སྟོད་ནམ་གཡའ་དག་ལ་མཚམས་ཀྱི་སྨག་མཐུག་པོས་ཁྱབ་པ་ལྟ་བུ་སྟོང་སང་ནག་དེ་ནས་ནག་ལམ་པའི་སྣང་བ་འཆར་བ། ད་དེ་ནས་ནི་མཆེད་པ་དེ་ཉེར་ཐོབ་ལ་ཐིམ་འགྲོ་དུས་སྒང་ལ་ཉེར་ཐོབ་ཀྱི་སྟོད་ཀྱི་ཚེ་ལ་ག་རེ་ཡོད་རེད་ཟེར་ན་དེ་ནི་དྲན་མེད་འདྲ་བོ་འགྲོ་གི་ཡོད་རེད། ནག་འཐོམ་འཐོམ་བྱས་ནས་འགྲོ་གི་ཡོད་རེད། འདི་དུ་བ་སྟོད་ནམ་གཡའ་དག་པ་གཅིག་ལ་ཡ། མཚམས་ཀྱི་སྨག་མཐུག་པོ་ཟེར་ཡ་དེ་ག་རེ་རེད་ཟེར་ན། ད་མང་ཆེ་བས་མཁྱེན་གྱི་མ་རེད། སྟོན་ཀ་ཡོད་རེད་བ། དེ་ནས་སྟོན་ཀ་དེ་ནི་ནམ་མཁའ་གཡའ་དག་པ་ཅིག་སྤྲིན་པ་རྩ་ནས་མེད་བསྡད་པ་ཅིག་དང་པོ་དེ་ནི་དྭངས་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ལ་ཡ། མཚམས་ཀྱི་སྨག་མཐུག་པོ་ཟེར་དུས་པ། ས་ཕར་རུབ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 ་ནས་འགྲོ་ནས་ཐོ་རངས་མ་སླེབས་པར་བསྡད་དང་། ཨ་ནི་མཚན་གུང་དེ་ལ་ཕར་ནག་ཁུང་ཞེ་པོ་ཅིག་ག་གེ་མཐོང་ཡ་མེད་པ་ཅིག་ཆགས་ཡོད་རེད་ཡ། དེ་ནས་སྐར་མ་ཁ་ཤས་ཤིག་རེད་དུས་གང་ལ་ཡང་ནམ་རྒྱ་བཏང་ཡ་རེད་པ། ད་ཐོ་རངས་སླེབས་འགྲོ་ཡ་འདྲ་པོ་ཅིག་འོ་དེ་འདྲའི་མཚམས་ཀྱི་སྨག་མཐུག་པོ་ཅིག་ནམ་མཁའ་གཡའ་དག་པ་ཡིན་པ་ཅིག་ལ་ཡ་ཨ་ནི་མཚན་གུང་དེ་ལ་ཕ་གི་རེད་པ། ད་ཡང་པའི་ནག་ཐིམ་བྱས་ནས་ག་གེ་མ་མཐོང་བ་ཅིག་ནག་འཐོམ་འཐོམ་ཅིག་ཆགས་འགྲོ་ཡ་ཅིག་ཡོད་རེད། འོ་དེ་ལ་དེ་ནི་མཚམས་ཀྱི་སྨག་མཐུག་པོས་ཁྱབ་པ་ལྟ་བུ་སྟོང་སང་བྱས། དེ་ཡང་དེ་ནི་སྟོང་སང་ཡིན་པ་དེ་ནི་སྣང་བ་དེ་ལ་པའི་ནག་ལམ་ཞེས་ད་ག་འདྲ་བྱེད་མེད་དུ་བྱས་ནས་ནག་འཐོམ་འགྲོ་གི་ཡོད་རེད། ད་ཤི་བོ་དེ། རེད་པ། ད་དེ་ཁ་ཐུག་དེ་ལ་ནག་འཐོམ་འགྲོ་གི་ཡོད་རེད། བྱས་ཙང་དེ་ནི་ག་རེ་རེད་ཟེར་ན། དེ་ནི་ནག་འཐོམ་འཐོམ་འགྲོ་དགོས་ཡ་དེ་ག་རེ་རེད་ཟེར་ན། དེ་ནི་དབུ་མའི་ནང་གི་རྩ་དབུ་མ་ཟེར་བ་དེ་ནང་གི་ཡེ་རླུང་བྱས། ཡེ་རླུང་མེ་རླུང་རྣམས་དེ་ ད་ཡས་ནས་མར་ཡོང་བའི་རླུང་དང་མས་ནས་ཡར་ཡོང་བའི་རླུང་དེ་ཚོ་སྙིང་གའི་དབུས་མའི་ནང་དུ་ཚུར་འདུས་ནས་རླུང་སྙིང་ག་སྙིང་གའི་རྩ་དབུ་མའི་ནང་དུ་ཚུར་འདུས། དེའི་སྟོབས་ཀྱིས་སྙིང་གའི་རོ་རྐྱང་གི་མདུད་པ་དྲུག་སྐོར། རོ་མ་དང་རྐྱང་མ་གི་མདུད་པ་དྲུག་སྐོར་དེ་ཕར་གྲོལ། མདུད་པ་གྲོལ་ནས་སྟེང་གི་ཐིག་ལེ་དཀར་པོ་མར་བབས། ད་གིན་ཡི་གེ་ག་རེ་ཟེར་ན། དབུ་མ་གི་དེ་ནི་དེ་གི་སྙིང་ག་གི་རོ་རྐྱང་གི་དེ་ནི་མདུད་པ་དྲུག་སྐོར་གྱི་རྟགས་དེ་སླེབས་ཡོད་རེད། འོ་དེ་དེ་འོག་དེ་ནི་ད་མདུད་པ་དྲུག་སྐོར་འོག་སླེབས་ཡོད་རེད་པ། ད་ད་ལྟ་དེ་ཉིད་ཐིག་ལེ་དཀར་པོ་དེ་མར་བབས། འོག་གི་ཐིག་ལེ་དམར་པོ་དེ་ཡར་ཡོང་སྟེ་སྙིང་གའི་དྷཱུ་ཏི་ཟེར། ད་སྐྱེས་པའི་དེ་རྩ་ཨ་ཝ་དྷཱུ་ཏི་ཟེར་སྙིང་གའི་ང་རང་ཚོ། རྩ་དབུ་མ་གི་དཀྱིལ་དེ་ལ་ཡ། འོ་ད་དེ་ནི་དེ་ཡི་དཀྱིལ་ལ་དེ་ནི་མི་ཤིགས་པའི་ཐིག་ལེ་ཟེར་ཡ་བརྗོད་པ་རེད། མི་ཤིགས་པའི་ཐིག་ལེ་དཀར་དམར་གའུ་ཁ་སྦྱོར་གྱི་ཚུལ་དུ་ཡོད་པས། སྙིང་དབང་ལྷན་ཅིག་སྐྱེས་པའི་ད་རེད་ད་འགྲིག་འདུག་མི་ཤིགས་པའི་ཐིག་ལེ་ཟེར་དུས་ད་ང་རང་ཚོ་སྙིང་ག་དེ་ལ་ཡ་གའུ་ཁ་སྦྱོར་གྱི་ཚུལ་དུ་འདི་སོགས་འདྲ་པོ་ཅིག་རེད། རེད་པ་ད། འདི་སོགས་འདྲ་པོ་ཅིག་འདི་ཨ་ནི་སྙིང་གའི་ནང་ལ་གའུ་ཁ་སྦྱོར་བྱས་བསྡད་པའི་དེའི་ནང་ལོགས་ལ་ཡ། འོ་ད་དེ་ནི་མི་ཤིགས་པའི་ཐིག་ལེ་དཀར་དམར་ཟེར་མཁན་དེ་དེའི་ནང་ལོགས་ལ་ཡོད་དེ་ཁ་བརྒྱབ་ནས་འདི་ཡོད། ད་ལྟ་བེད་སྤྱོད་ཁྱོན་ཡོད་མ་རེད་དེ་ང་རང་ཚོ་ལ། རྗེས་མ་མི་གེ་ད་ཤི་འགྲོ་དུས་གང་ལ་ཨ་ནི་ཁོ་གའུ་དེ་ཁ་ཕྱེ་ནས་ནང་ལོགས་དེ་འོ་ད་དེ་རེད། ཡར་འགྲོ་གི་མར་འགྲོ་གི་ཚང་མ་དེ་ནི་ཤེས་པ་དེ། འོ་དེ་འདྲ་ཡིན་པ་ཡིན་ཙང་ད་ལྟ་ང་རང་ཚོ་སྒོམ་སྟོབས་ཀྱིས་སྒོམ་ནས་རྩ་དབུ་མ་ན་རླུང་གཅིག་གའུ་ཁ་སྦྱོར་གྱི་ཚུལ་དུ་དེ་འདྲ་འོ་ད་མི་ཤིགས་པའི་ཐིག་ལེ་འོ་ད་དེ་བེད་སྤྱོད་གཏོང་ཡ་དེ་ད་ལྟ་ནས་བྱེད་ཐུབ་ན་འགྲིག་གི་ཡོད་རེད། བྱས་ཙང་ད་སྒོམ་དགོས་ཀྱི་ཡོད་རེད་བ། ད་ད་ལྟ་དེ་ངས་འདི་ཞུ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ནག་ཐོམ་འགྲོ་དགོས་ཡ་དེ། དེ་ནས་སྤྱི་བོ་ཐིག་ལེ་དཀར་པོ་དང་འོ་ད་ལྟེ་བ་གི་འོག་གི་ཐིག་ལེ་དམར་པོ་གཉིས་པོ་དེ་ནི་ཡར་མར་ནས་མི་གའི་སྙིང་གའི་གའུ་ཁ་སྦྱོར་གྱི་ནང་ནས་དེ་ནི་མི་ཤིགས་པའི་ཐིག་ལེ་དཀར་དམར་གཉིས་པོ་དེ་ལ་ཕར་ཐིམ་ནས་ཕར་འདྲེས་ནས་འོ་དེ་དང་འཕྲད་འགྲོ་དུས་ཙམ་པ་ཨ་ནི་ནག་ཐོམ་ཆགས་འགྲོ་ཡ་དེ་ཡིན་པ་རེད། དྷཱུ་ཏིའི་དབུས་ན་མི་ཤིགས་པའི་ཐིག་ལེ་དཀར་དམར་གའུ་ཁ་སྦྱོར་གྱི་ཚུལ་དུ་ཡོད་པའི་དབུས་སུ་ཨ་ནི་ཆོད་ནས་དེ་ནང་ལ་ད་ཕར། ཐིག་ལེ་དཀར་དམར་གཉིས་པོ་དེ་གའུ་ཁ་སྦྱོར་གྱི་ནང་ལ་ཕར་ཚུད་པས། འོ་དེ་དེ་དང་འཕྲད་ནས་ད་ནང་ལོགས་པའི་ཨ་ནི་ཐིག་ལེ་དཀར་དམར་མི་ཤིགས་པའི་ཐིག་ལེ་ཡོད་པ་དེ་དང་ཕར་འཕྲད་པའི་རྐྱེན་གྱིས་དེ་འདྲ་བའི་སྣང་བ་དེ་བྱུང་བ་རེད། དེ་གཉིས་འཕྲད་ཡོང་དུས་ག་ལ་ཨ་ནི་ནག་ཐོམ་ཆགས་འགྲོ་གི་ཡོད་རེད། འོ་ད་དེ་གཉིད་འཐུག་ཟེར་ད་སྟོད་ཀྱི་དྲན་མེད་དེ་རེད། ཕྱི་རོལ་དུ་མུན་པ་སོགས་ཀྱི་སྣང་བ་ཤར་བ་མ་ཡིན་ནོ། དེ་ལ་གཉིད་འཐུག་དང་སྟོང་པ་ཆེན་པོ་ཟེར་གི་ད་དེ་ལ་སྟོང་པ། དེ་ལས་དེ་ནི་གཉིད་འཐུག་བྱས་དེ་གི་དེ་ནི་སྟོང་སང་དེ་ལ་སྟོང་པ་ཆེན་པོ་བྱས། དེ་ཡང་གཉིད་འཐུག་གི་སྨད་ལ་ཟེར་ད་དེ་ནས་ཡར་བ་ད་གཉིད་འཐུག་གི་སྨད་དེ་ལ་དེ་ནས་ཨ་ནི་ནག་ཐོམ་སོང་བ་དེ་ཨ་ནི་ཕར་ཡོང་མཚམས་ཅིག་ནས་ཨ་ནི་ནག་ཐོམ་ཐོམ་དུ་ཕར་ཡལ་ནས་ཨ་ནི་སྟོང་སང་དེ་ཡར་ཤར་ཡོང་དུས། ད་དྲན་མེད་ཟེར་ཁ་ཚ་དེ། གཉིད་འཐུག་གི་སྨད་རེད། སྨད་དྲན་ཅན་དེ། སྨད་ལ་དེ་ནི་གང་ཡང་མི་དྲན་པར་དྲན་མེད་དུ་བརྒྱལ་བ་ལྟར་ནག་ཐོམ་སེ་འགྲོ་བ་རེད་བ། ད་དེ་ཡིན་ཙང་དྲན་པ་ཁྱོན་ནས་མེད་པར་ནག་ཐོམ་ཐོམ་བྱས་ནས་དྲན་མེད་དུ་འགྲོ་བ་ཡིན་ཙང་དེ་ནས་ད་ག་རེ་རེད་ཟེར་ན་དེ་ཡར་བརྒྱལ་ནས་ཤིན་ཏུ་ཕྲ་བའི་རླུང་སེམས་ལ། ཤིན་ཏུ་ཕྲ་བའི་རླུང་དང་སེམས་ལས་གློ་བུར་དུ་ཟེར། ང་རང་ཚོ་ད་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་པོ་དེ། སྙིང་གའི་འོ་ད་མི་ཤིགས་པའི་ཡ་ད་ཐིག་ལེ་ནི་གནས་ནས་ཡོད་པ་ཡིན་ཙང་དེ་འདྲ་གི་རླུང་སེམས་དེ་ལས་ཤིན་ཏུ་ཕྲ་བའི་རླུང་དང་སེམས་གཉིས་པོ་དེ་ད་ཤིན་ཏུ་ཕྲ་བའི་རླུང་སེམས་ཟེར་དུས་ང་རང་ཚོ་སྙིང་གའི་གའུ་ཁ་སྦྱོར་གྱི་ནང་ལ་དེ་ནི་ཧ་ཅང་ཕྲ་བའི་གི་དེ་རླུང་དང་སེམས་གཉིས་ཡོད་རེད། དེ་ད་ལྟ་བེད་སྤྱོད་ཡོད་མ་རེད། མི་དགེ་རེད་པ། ད་མ་ཤི་བར་དུ་དེ་བེད་སྤྱོད་ཡོད་མ་རེད། བྱས་ཙང་ད་ལྟ་ང་རང་ཚོ་སྒོམ་སྟོབས་ཀྱིས་ད་དེ་བེད་སྤྱོད་གཏོང་ཐུབ་ཡ་བྱུང་བ་ཡིན་ན་འོ་ད་འགྲིག་གི་ཡོད་རེད། བྱས་ཙང་དེ་མེད་ཡིན་ཙང་ད་དོན་དུ་ག་རེ་རེད་ཟེར་ན་མི་དགེ་དེ་ནི་གཉིད་འཐུག་གི་ད་དྲན་མེད་ལ་ཡ་ཨ་ནི་ཅི་དྲན་འདི་དྲན་མེད་པའི་ནག་ཐོམ་འགྲོ་ཡོང་དུས་གང་ལ་ཡོང་མཚམས་ཅིག་ནས་ཤིན་ཏུ་ཕྲ་བའི་རླུང་སེམས་དེ་ལས་གློ་བུར་དུ་བྱུང་བའི་རླུང་། དེ་ལས་གློ་བུར་དུ་དེ་ནི་རླུང་ཅིག་བྱུང་ནས་འོ་ད་དེ་གི་དེ་ནི་རླུང་སེམས་མཐའ་དག་ཕར་འོ་རེད་ཕར་འགག་ནས་ཨ་ལས་དང་པོ་ཕར་འགག་རླུང་དང་སེམས་ཚང་མ་ལ་ཕར་འགག་ནས་དང་པོ་ནས་གཞི་ལ་ཡོད་པའི་ཤིན་ཏུ་ཕྲ་བའི་རླུང་སེམས་ཀྱི་དྲན་པ་མ་སོས་པའི་བར་དེ་ལ་ཨ་ནི་གཉིད་འཐུག་གི་སྨད་ཟེར་ཡ་དེ་ཡོང་གི་ཡོད་རེད། དང་པོ་ང་རང་ཚོ་དེ་གའི་ཤིན་ཏུ་ཕྲ་བའི་རླུང་སེམས། རླུང་དང་སེམས་ཟེར་དེ་ཚོ་གང་ག་ཕར་དེ་ནས་དེ་ལས་བྱུང་བའི་གློ་བུར་གྱི་རླུང་ལ་སོགས་པ་ཚང་མ་ལོ་ཕར་འགག་སེམས་དང་རླུང་གང་ག་ཕར་འགག་ད་ང་རང་ཚོ་དང་པོ་གཞི་ལ་ཡོད་པའི་གི་རླུང་སེམས་རགས་པ་དེ་ཚོ་ཡང་དེ་ནས་རེད་པ། ད་ཡང་དེ་ནི་བའི་མངོན་དུ་མ་གྱུར་བའི་དེ་སྲིད་དུ་ཨ་ནི་དྲན་མེད་ཟེར་ཡ་དེ་ཡོང་གི་རེད། གཞི་ལ་ཡོད་པའི་ཤིན་ཏུ་ཕྲ་བའི་རླུང་སེམས་ཀྱི་དྲན་པ་མ་སོས་པའི་བར་དུ་དེར་དེ་ནས་གཉིད་འཐུག་གི་རླུང་དྲན་མེད་དུ་དེ་ཡོང་བ་རེད། ད་དེའི་ཆེད་དུ་ཤིན་ཏུ་ཕྲ་བའི་རླུང་སེམས་ཀྱི་དྲན་པ་ཡར་གསོ་དགོས་རེད་པ། ད་རླུང་སེམས་ཀྱི་དྲན་པ་དེ་ད་ ད་ལྟ་དྲན་མེད་དུ་བརྒྱལ་ཡོད་སོང་ཙང་ད་ཁོ་ཡར་གསོ་དགོས་པ་ཡིན་ཙང་། དེ་ནས་ཡུད་ཙམ་ཅིག་ནས་ཁོ་དེ་ཤིན་ཏུ་ཕྲ་བའི་རླུང་དང་སེམས་གཉིས་ཀྱི་དེ་ནས་དྲན་པ་དེ་ཡར་གསོས་ཡོང་དུས་འཆི་བ་འོད་གསལ་ཟེར་མཁན་དེ་ཡོང་གི་ཡོད་རེད། ད་གིན་དྲན་མེད་དུ་ནག་ཐུམ་འདྲེས་བསྡད་པ་དེ་གང་འཚམ་ཅིག་ནས་ཨ་ནི་དྲན་པ་དེ་ཡར་གསོས་ཡོང་དུས་གང་ན་ཨ་ནི་འོད་གསལ་ཟེར། ད་འོད་གསལ་ཟེར་སྟོང་པ་ཅིག་ཤར་ཡོང་གི་རེད། སྟོང་ཆ་མེད་འོད་གསལ་ཟེར་བྱས། དེ་ནས་ཨ་ནི་ཟ་འཕྲོ་འཐུང་འཕྲོ་ལེན་འཕྲོ་ཐམས་ཅད་ཤུལ་དུ་ལུས་ཏེ་འཇིགས་སྐྲག་བཟོད་གླགས་མེད་པའི་ངང་ནས་ཕྱི་དབུགས་དང་ནང་དབུགས་རིམ་གྱིས་ཆད་ནས་ཚེ་འདི་ལ་དེ་ནི་ཐ་མ་དེ་རྫོགས་འགྲོ་གི་རེད་ཟེར་བ་དེ་དུས་ད་ཚེ་འདི་ག་སོང་རེད་པས། སྲོག་ཆད་ཡ་ངོ་མ་དེ་ད་དེ་ནས་ཆད་ནས་ད་ཚེ་འདི་དང་ཁ་བྲལ་འགྲོ་གི་ཡོད་རེད། ད་འོད་གསལ་དེ་བི་ཀའི་ཤར་ཡོང་དུས་གང་ན་སྟོང་སང་དེ་ལ་ཟེར་གྱི་ཡོད་རེད། འོད་གསལ་སྟོང་སང་དེ། ད་དེ་ཚང་མ་ལོ་ལ་ང་རང་ཚོ་མི་ཤི་ཚེ་ཚང་མ་ལོ་ལ་འོད་གསལ་དེ་འཆར་གྱི་ཡོད་རེད། བྱས་ཙང་དེ་ལ་འོད་གསལ་དེ་ལ་དེ་ནི་འོད་གསལ་མ་ཡི་འོད་གསལ་ཟེར་ན་འགྲིག་གི་ཡོད་རེད། མ་ཡི་འོད་གསལ། ད་དེ་ནི་ང་རང་ཚོ་གི་སྒོམ་སྟོབས་ཀྱི་དེ་ནི་ཨ་ནི་འོད་གསལ་དེ་དང་ཨ་ནི་མ་ཡི་འོད་གསལ་གཉིས་པོ་དེ་ཕར་འདྲེས་ནས་ཨ་ནི་སྒོམ་ཐུབ་པ་བྱུང་ན་ཨ་ནི་འོད་གསལ་མ་བུ་འཁྲིད་པ་ཟེར་གྱི་འདུག་འོ་ད་དེ་འགྲིག་གི་ཡོད་རེད། ད་དེའི་ཁ་ཐུག་དེ་ལ་ཨ་ནི་སྐྱེས་བུ་དམ་པ་དེ་འདྲ་ཡིན་པ་ཡིན་ན་དུས་རྒྱུན་དེ་ནི་ལྟ་བ་དང་དེ་ནི་ཉམས་ལེན་མང་པོ་ཡག་པོ་ཡོད་དེ་འགའི་དམ་པ་ཡིན་ན་དེའི་ཁ་ཐུག་དེ་ལ་དེ་ནི་འོད་གསལ་དེ་ངོ་ཤེས་པ་བྱས་ནས་འོད་གསལ་དེ་ངོ་ཤེས་ནས་ད་དེ་སྟོང་སང་དེ་སྟོང་པ་ལ་ཕར་རེད་པ། ད་དངོས་གནས་དྲང་གནས་ཀྱི་ཨ་ནི་སྟོང་པ་ཉིད་ལ་ཕར་བསྒོམས་ནས་དེ་ལ་དེའི་སྟེང་ལ་དེ་ནི་ཐུགས་དམ་བཞུགས་བྱས་ནས་དེ་འདྲའི་འོ་དེ་རེད། ད་དེ་འདྲ་ཞིག་བཞུགས་ཀྱི་ཡོད་རེད། ཅི་ད་དེ་འདྲ་ཡིན་པ་ཡིན་ཙང་འོད་གསལ་མ་བུ་འཁྲིད་པ་ཟེར། དེ་མ་གཏོགས་གཞི་ལ་ཡོད་པའི་འོད་གསལ་ཟེར་ད་ད་ལྟ་ཡོང་རྒྱུ་འོད་གསལ་དེ་ཚང་མ་ལ་ཡོང་གི་ཡོད་རེད། དེ་ང་རང་ཚོ་ལ་ངོ་འཕྲོད་ཀྱི་མ་རེད། ཕན་གྱི་ཡོད་མ་རེད། འོ་ད་སྒོམ་རྒྱུ་དེ་འདྲ་སྒོམ་དགོས་ཀྱི་ཡོད་རེད། དེའི་རྗེས་སུ་ཤིན་ཏུ་ཕྲ་བའི་རླུང་སེམས་ཀྱི་དྲན་པ་གསོས་ཏེ་འཆི་བ་འོད་གསལ་ཟེར་ཡ་དེ་འཆར་འགྲོ་གི་རེད་བ། འཆི་བ་འོད་གསལ་ཟེར་ཡ་དེ་འདི་ང་རང་ཚོ་ད་འཆི་བ་འོད་གསལ་དངོས་གནས་ཆགས་ཡ་དེ་དེ་ནས་ཆགས་ཀྱི་ཡོད་རེད། དེ་ནས་ཨ་ནི་ཟ་འཕྲོ་འཐུང་འཕྲོ་ལེན་འཕྲོ་ཐམས་ཅད་ཤུལ་དུ་ལུས་ཏེ་འཇིགས་སྐྲག་བཟོད་གླགས་མེད་པའི་ངང་ནས་ཕྱི་དབུགས་དང་ནང་དབུགས་གཉིས་ཀ་ཕར་ཆད་ནས་ཚེ་འདི་ཡི་དེ་ནི་ཐ་མ་དེ་རྫོགས་པ་རེད། དེ་ནས་ཨ་ནི་ནང་མི་དང་ཉེ་དུ་སོགས་ཀྱིས་ངུ་ཅོ་དེ་རེ་བྱེད། ཡར་འདྲེན་དུ་དེ་ནི་ངུ་ཅོ་དེ་རེ་བྱེད། ད་བྱེད་དུས་ག་ན་དེ་ནི་ཐབས་ཤེས་གཞན་མེད་ཡིན་ཙང་ད་ཡར་འཚོལ་མར་འཚོལ་ནས་ཅིག་བླ་མ་བསྟེན་རྒྱུ་འདྲ་དགེ་འདུན་དང་གྲྭ་པ་འདྲ་དེ་འདྲ་བསྟེན་རྒྱུ་བྱུང་ན་བསྟེན། ཨ་ནི་བླ་མ་འདྲ་དེ་འདྲ་བསྟེན་རྒྱུ་བྱུང་ན་དེ་འདྲ་ཞུ། ཨ་ནི་བྱེད་ཀྱི་རེད་བ། མེད་ན་ལ་དེ་ནི་ད་དེ་འདྲ་བའི་སྔགས་པ་དང་ད་ག་རེ་ཡིན་ན་དེ་འདྲ་ཞུ་ཡ་ཐབས་ཤེས་བྱེད་ཀྱི་རེད་བ། དེ་བྱེད་ཡོང་དུས་ག་ལ་ད་དེ་འདྲ་ཞུ་ཡ་དེ་ག་འདྲ་ཅིག་ཐུག་ཡོང་། ད་སོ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 ་གི་བསོད་བདེ་བསོད་ནམས་ལས་དང་སྨོན་ལམ་དམ་ཚིག་དང་འོ་དེ་འདྲའི་གི་ཆ་ནས་དེ་ནི་དེ་འདྲའི་ཞུ་རྒྱུ་ག་འདྲ་ཅིག་ལ་ཧ་གོ་མ་རེད། གལ་སྲིད་ཅིག་རག་དབང་དུ་བཏང་ན་ད་འདི་འདུག་བ། ཡར་འདྲེན་དུ་རློམ་པའི་བླ་མ་ཞིག་འབོད་དུ་བཏང་ནས་ཟེར། ད་ཤི་བོ་དེ་ཡར་འདྲེན་མཁན་ཡིན་པའི་སྐད་ཆ་རེད། བླ་མ་ཞིག་གདན་འདྲེན་ཞུ། འབོད་དུ་བཏང་བ་ན་ཟེར། བླ་མ་བཟང་པོ་ཞིག་ཡིན་ན་ནི། བླ་མ་བཟང་པོ་ཞིག་ཡིན་ན་ནི་ཨ་ནི་བཟའ་བཏུང་དང་སྐུ་ཡོན་སོགས་ལ་མི་སེམས་པར་ཟེར། གཤིན་པོ་ལ་ཕན་སེམས་ཀྱི་སྙིང་རྗེ་ཀུན་ནས་བསླངས་ཏེ་དཀོན་མཆོག་ལ་གསོལ་འདེབས་དང་འབྲེལ་རང་ཉིད་ལ་ནུས་པ་གང་ཡོད་ཀྱིས་དམིགས་རྣམ་ཚུལ་བཞིན་དུ་བསྟེན་ཏེ་དེ་ནི་འཕོ་བ་དང་། འཕོ་བ་དང་ཆོ་ག་སོགས་རྣམ་དག་བྱེད་ཀྱི་རེད། བླ་མ་བཟང་པོ་ཞིག་ཡིན་ན། ཁྱོད་རང་བླ་མ་བཟང་པོ་ཞིག་གདན་འདྲེན་ཞུ་རྒྱུ་རག་སོང་ན་འོ་དེ་གིས་དེ་འདྲ་མཛད་ཀྱི་རེད། དེ་མིན་པའི་བླ་མ་ཐ་མལ་པ་དེ་ནི་ཟོག་རྫུན་མཁན་ཞིག་ཡིན་ན་ནི། དེ་མ་ཡིན་པ་ཁྱེད་རང་ད་ལས་དང་སྨོན་ལམ་ཡག་པོ་ཞིག་མེད་པ་ཡིན་ན་བླ་མ་ཐ་མལ་པ། ཐ་མལ་པ་ཟེར་དུས་ག་ནི་བླ་མ་ད་འོ་ད་དེ་འདྲའི་སྐྱག་རྫུན་བཤད་དེ་ཡིན། མགོ་སྐོར་བཏང་དེ་ཡིན་འདྲ་པོ། ཁ་བསླུས་རྒྱག་ཐུབ་མཁན་འདྲ་པོ། འོ་ད་དེ་ནི་བའི་མི་ཆོས་བླ་མའི་རྫུན་བཤད་དེ་ཡིན་འདྲ་པོ་དེ་འདྲ་ཐུག་པ་ཡིན་ན། འོ་ནི་བླ་མ་ཐ་མལ་པ་ཟོག་རྫུན་མཁན་ཞིག་ཐུག་པ་ཡིན་ན་ནི་གཤིན་པོ་ལ་ཕན་སེམས་དང་སྙིང་རྗེ་གང་ཡང་མེད་པ། ད་རེས་བཟའ་བཏུང་དང་འབུལ་བ་བཟང་པོ་ཞིག་ཐོབ་ཨེ་ཡོང་ཁོ་ན་སྙམ་ནས་སྐད་ཀྱིས་གཟེངས་བསྟོད་ཟེར། ད་སྐད་ཆེན་པོ་རྒྱབ། ཟླ་སྒྲིལ་དང་འདབ་མ་རེ་དང་དྲིལ་བུ་དེ་ཚོ་ཕར་ཆེན་པོ་ཅིག་ཏུ་ཕར་སྐད་ཆེན་པོ་དཀྲིས། དེ་ནས་ཕེབས་ཟེར་བྱས་ནས་སྒྲ་ཆེན་པོ་དེ་འདྲ་མིག་ནང་ལ་བྲིས། འོ་དེ་འདྲ་བྱས་ནས་ཕེབས་གྲལ་ལུང་པ་གང་བ་ཙམ་བྱས་ནས་བྱིན་རླབས་དང་ནུས་པ་ཆེ་མདོག་གི་དེ་ཉམས་བཟང་པོ་སྟོན་ཏེ། འོ་ད་ཕྱིའི་ལས་ངན་པ་དང་ཡིད་མུག་པ་ཞིག་བྱས་ནས་རང་གཞན་གཉིས་ཀ་བསླུ་ཞིང་མགོ་བསྐོར་བ་ཞིག་གིས་དེ་ནི་འཕོ་བ་དང་ལམ་སྟོན་བྱེད་དགོས་པ་ཞིག་ཡོང་གི་རེད་ཟེར། ད་ཁོ་རང་ཤི་བོ་དེ་གི་བསོད་བདེ་བསོད་ནམས་རེད་ད། འོ་ད་ཤི་བོ་དེ་སུ་ལས་དང་སྐལ་བ་བཟང་པོ་འདྲ་པོ་དེ་འདྲ་ཡིན་ན་ནི་བླ་མ་བཟང་པོ་དང་འོ་ད་དེ་འདྲ་དགེ་བའི་བཤེས་གཉེན་བཟང་པོ་དེ་འདྲ་གདན་འདྲེན་ཞུ་རྒྱུ་རག་གི་ཡོད་རེད། འོ་དེ་མེད་ན་ནི་འོ་ད་ཐེབས་ཆག་འདྲ་པོ་དེ་འདྲ་ད་གང་བྱུང་མང་བྱུང་བྱེད་མཁན་དེ་འདྲ་རག་སོང་ན་དེ་ནི་འོ་ད་དེ་ཚོ་གི་དེ་ནི་འོ་ད་ལམ་སྟོན་བྱེད་ཁུལ་བྱས་པ་བྱས་ནས་དོན་དག་ལས་དེ་ནི་འོ་ད་དེ་འདྲ་བྱས་ནས་མགོ་སྐོར་བསླུ་བྲིད་འདྲ་པོ་དེ་འདྲ་བྱས། ད་རང་གི་སྡུག་ལས་སྣ་ཚོགས་ཀྱི་སྒོ་ནས་བསགས་པའི་ནོར་རྫས་གང་ཡོད་ཕལ་ཆེར་ཉེ་དུ་སོགས་ཀྱིས་བྱ་རྒོད་ཤ་ལ་རོལ་བ་ལྟར་དུ། ལྟར་སོ་ཐོག་སྦ་ཤ་བརྒྱབ་ཅིང་ཟེར། ད་སྡུག་པ་འདྲ་བ་ཡིན་ན་ཉེ་དུ་དེ་འདྲ་སྡུག་པ་ཡིན་པ་ཡིན་ན་རྩོད་གླེང་གི་གཞི་བྱས་ཏེ་ཟེར་རོ། ད་རང་ལ་ནོར་རྫས་ར་བ་ཏོག་ཙམ་ཡོད་པ་དེ་ཨ་ནི་རང་ཉིད་ཤི་ཚར་དུས་ཁོ་བརླག་འགྲོ་གི་རེད་བ། བརླག་ཚར་དུས་ཨ་ནི་གཡས་གཡོན་ལ་དེ་ཉིད་ཀྱི་ཉེ་དུ་དང་གྲོགས་པོ་ལ་སོགས་པ་དང་ནང་མི་ལ་སོགས་པ་དེ་ཚོ་ཡག་པོ་ཅིག་ཡིན་ན་ནི་ཆོས་ཕྱོགས་ལ་བཏང་ནས་ཡག་པོ་བྱེད་ཀྱི་རེད། དེ་མེད་ན་ནི་བྱ་རྒོད་ཤ་ལ་རོལ་བ་ལྟར་ཟེར། ད་བྱ་རྒོད་དེ་ཚོ་ང་རང་ཚོ་འདི་ནས་ཕུང་པོ་ལ་བས། དེ་ནི་བྱ་རྒོད་དེ་ཚོ་གོ་ཡོང་དུས་ག་ནས་རུ་རྒྱག་གློད་བྱས་པས་སུ་ཐུབ་བྱས་ནས་པས་ཧབ་ཐུབ་བྱས་ནས་པས་ཕར་འཐེན་ཚུར་འཐེན་བྱས་ནས་བྱེད་ཀྱི་རེད་བ། ད་འོ་བྱ་རྒོད་ཤ་ལ་རོལ་བ་ལྟར་ཧབ་ཆུབ་ནས་སུ་ཐུབ་དེ་ནས་སྦ་ཤ་བརྒྱབ་ཅིང་ཟེར། ད་སུ་ཐུབ་བྱས་ནས་ད་དེ་ལ་རྩོད་གླེང་ཆགས་སོང་རེད། ད་རྩོད་གླེང་གི་དེ་ནི་གཞི་བྱས་ཏེ་ཟེར། རང་ཉིད་དབུགས་ཆད་མ་ཐག་ནས་འདོད་རྔམ་ཅན་གྱི་གཉེན་ཉེ་དུ་བུ་རྒྱུད་དེ་ཚོ་ནི། རྒུད་པའི་གཤིན་པོ་ལ་ཕན་པའི་ཡ་མཆོད་མ་སྦྱིན་སོགས་དགེ་སྒྲུབ་ལ་བརྩོན་རྒྱུ་ཕར་བཞག་ནས། ཤུལ་ལུས་ནོར་རྫས་ཆེད་དུ་ཕན་ཚུན་རྩོད་དེ་ཟེར། ད་རོ་ཉལ་ཁང་ན་ལུས། རྩོད་པ་ཁྲིམས་ཁང་དུ་སྐྱེལ་བའི་ཡིད་མུག་པའི་བྱ་སྤྱོད་འདི་འདྲ་ནི་དེང་དུས་ལྷག་པར་མང་ངོ་ཟེར། འོ་ད་དེ་འདྲ་མང་པོ་ཡོད་རེད། རོ་དེ་ཉལ་ཁང་ནང་བཞག་ཡང་ན་རོ་ཁང་ནང་བཅུག་ཡོད་ཡོད་གང་དེ་ལ་ཡང་ནི་འདི་ནི་དེ་གའི་དེ་བའི་ནོར་རྫས་ཀྱི་ཆེད་དུ་ཨ་ནི་ཁྲིམས་ཁང་ནང་འགྲོ། ཡ་གིའི་ཁྲིམས་རྩོད་པ་དེ་མཉམ་དུ་ཁྲིམས་བརྒྱབ་ནས་བསྡད་ཡོད་རེད། ཕུང་པོ་ནང་ལ་ལས་བསྡད་ཡོད་རེད། དེ་གའི་བར་དུ་སོ་རྒྱབ་རྒྱུ་ལྷག་ཡོད་རེད། དེ་ཚོ་པེ་ཤག་ལ་ཁྲིམས་དེ་བྱས་ནས་འོ་ད་དེ་འདྲ་བྱེད་མཁན་མང་པོ་ཡོད་རེད། ད་དེ་འདྲ་ཡིན་ཙང་དེ་འདྲ་ཡིན་པ་ཡིན་ཙང་རྩོད་པ་ཁྲིམས་ཁང་དུ་སྐྱེལ་ནས་ཡིད་མུག་པའི་བྱ་སྤྱོད་འདི་འདྲ་ནི་དེང་དུས་ལྷག་པར་མང་ངོ་། འགའ་ཞིག་ནི་ཤི་བོའི་ཆེད་དུ་ཟས་ནས་དགོན་སྡེ་སོགས་ལ་གཏོང་ཁུལ་བྱས་ཀྱང་རང་འདོད་ཕྱོགས་སུ་གཏོང་བ་ལས་སྙིང་ནས་ཚེ་འདི་ལ་ཕན་པའི་དགེ་རྩ་བྱེད་པ་ནི་ཤིན་ཏུ་དཀོན། དེ་ནས་རོ་ལས་བྱེད་པའི་མི་འབོད་དེ་ཟེར། ད་རོ་ལས་བྱེད་མཁན་གྱི་མི་རེ་དེ་འདྲ་ཡར་སྐད་གཏོང་ཡོང་དུས་ག་ནས་ཤིན་ཏུ་གཅེས་པའི་ལུས་དེ་ནི་ས་རྡོ་རྗེན་པའི་སྟེང་དུ་བསྐྱུར་བའམ་ཟེར། ད་རོ་རེད་ཟེར་ནས་པ། ནམ་རྒྱུན་ང་རང་ཚོ་དེ་སོ་སོའི་གི་ལུས་ལ་ཚེར་མ་ཙམ་ཞིག་ཡང་ཟུག་མི་ཕོད་པའི་གཅེས་སྐྱོང་ཞེ་པོ་བྱས་ཏེ་ཡིན་གྱི་ལུས་དེ་གང་ལྟར་ད་རོ་ལས་བྱེད་མཁན་ཚོ་གི་ཕ་གི་ད་ས་རྡོ་རྗེན་པ་ཁ་ལ་ཕར་གཡུག་པ་དང་ཡང་ན་མེ་ལ་བསྲེག་པ་དང་མཚོན་གྱིས་གཏུབ་པ་དང་ད་ག་ནང་བཞིན་གྱི་མཚོན་གྱིས་དུམ་བུར་གཏུབ་པ་དང་བྱ་ལ་སྟེར་བ་དང་ཆུ་ལ་གཡུག་པ་དང་ཨ་ནི་རུལ་དུ་བཅུག་པ་སོགས་ཡུལ་ལུང་སོ་སོའི་བྱ་ལུགས་སྣ་ཚོགས་སྒོ་ནས་ལྷག་མེད་དུ་ཕར་དོར་ཟེར། ད་ལྟ་ལུང་པ་སོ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 ་ན་ད་ལུགས་སྲོལ་མི་འདྲ་བའི་སྒོ་ནས་ད་ཁོ་གང་ལྟར་ཁོ་ལྷག་མེད་དུ་ཕར་མེད་པར་ཆགས་མེད་པར་བཟོ་བཞག་རེད་བ། ད་རང་གི་རྣམ་ཤེས་དེ་ག་རེ་ཡོད་རེད་ཟེར་ན་མང་གི་ནང་དུ་སྤུ་བཏོན་པ་ལྟར་འོ་ན་བྱ་ཕོ་རླུང་གིས་ཁྱེར་བ་བཞིན་དུ་དེ་ནི་གང་འགྲོ་འདི་དུས་ཀྱི་དེ་ནི་གཏད་སོ་གང་ཡང་མེད་པར་བར་དོའི་འཕྲང་ལམ་ཆེན་པོར་གྲོགས་མེད་སྐྱོ་ཆད་ལིང་ལིང་དུ་ཕྱིན་ཏེ་ཟེར། ད་ཕུང་པོ་དེ་ནི་ད་འོ་ད་བ་ལུགས་སྲོལ་སྣ་མིན་སྣ་ཚོགས་ཀྱི་དོན་ལ་གཏོར་ཚར་རེད། ད་རྣམ་ཤེས་དེ་ནི་ཨ་ནི་རང་ཉིད་གཅིག་པུ་མང་གི་ནང་དུ་སྤུ་བཏོན་པ་ནང་ལྟར་བྱས་ནས་འོ་ད་དེ་ནི་འཇིགས་དངངས་ཀྱི་བུ་ཡོད་ད་བར་དོའི་འཕྲང་ལ་དེ་ནི་སྐྱོ་ཆད་ལིང་ལིང་བྱས་ནས་ད་འགྲོ་བསྡད་ཀྱི་ཡོད། ད་སུ་ཅི་ཧ་གོ་གི་ཡོད་མ་ད། དེ་ནི་འཇིགས་པའི་སྒྲ་བཞི་ཟེར། བར་དོ་ལ་གནས་སོང་ན་བར་དོ་ལ་འཇིགས་པའི་སྒྲ་བཞི་ཟེར་གྱི་དེ་ཡོད་རེད། ཡ་ང་བའི་གཡང་ས་གསུམ་ལ་སོགས་པ་དེ་འདྲ་གི་འཇིགས་སྐྲག་སྡུག་བསྔལ་བཟོད་པ་མེད་པ་བཟོད་གླགས་མེད་པ་དེ་འདྲ་དེ་མྱོང་དགོས་ཡ། དེ་ལྟར་ཡང་སྐྱབས་ཐུགས་རྗེ་མ་ལས་ཟེར་ད། སྐྱབས་ཐུགས་རྗེ་མ་ལས་འདི་དང་། ཏྲེ་ཏྲེ་ཤེ་ཤེ་ཆེ་འདྲེ་ཡང་ཡང་འདོན། ལུས་སེམས་བྲལ་དུས་དབུགས་ཀྱི་རྒྱུ་བ་ཆད། ནོར་གཉེན་སྐྱོ་ནས་ནོར་དང་གཉེན་སྐྱོ་ནས་གཅིག་པུར་འགྲོ་བའི་ཚེ། སྐྱབས་ལ་བབ་ལ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། རྩ་བའི་བླ་མའི་དབང་བསྐུར་ཁྲུས་ཆོག་བྱེད། ད་ཉེ་འབྲེལ་ཚོགས་ནས་རོ་ལ་བཟའ་བཏུང་སྟེར། མིང་ནས་འབོད་ཅིང་ཨ་ནི་བྲང་ལག་འཐབ་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། གཉའ་ལག་བཀུག་ནས་ཨ་ནི་དྲིལ་བུའི་ཐག་པས་བསྡམས། མཐུན་པའི་གྲོགས་ཀྱིས་ཕྱི་མིག་སྐྱེལ་མ་བྱེད། འཇམ་པའི་ལམ་ནས་དུར་སར་སྙེག་པའི་ཚེ། ད་རོ། འཇམ་པའི་ལམ་ནས་དུར་སར་སྙེག་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། ཡང་ན་ཕུང་པོ་རི་བོའི་རྩེ་ལ་སྐྱེལ། ཡན་ལག་སུག་བཞི་རྣོན་པོའི་མཚོན་གྱིས་དྲལ། རྒྱུ་མ་གློ་སྙིང་ཐང་ལ་འདྲེན་པ་དང་། བྱ་དང་སྤྱང་ཀི་བ་ཁྱི་ཟ་བའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། ཞེས་དང་། བསགས་པའི་ནོར་ནི་སུ་ཐུབ་སྦ་ཤ་བརྒྱབ། ནོར་གྱིས་བསགས་པའི་ནོར་ཕྱིར་བསགས་པའི་སྡིག་པ་རང་ལ་ཡོང་། གཤིན་རྗེ་གཤེད་མའི་ཁྲིམས་རར་ཁྲིད་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། ངན་སོང་གསུམ་གྱི་གཡང་སར་ལྷུང་བའི་ཚེ། རྣམ་ཤེས་གཏད་མེད་བྱ་སྒྲོ་རླུང་ཁྱེར་འདྲ། དབང་མེད་བར་དོའི་འཕྲང་ན་འཕྲད་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། ཁོ་བོ་ཨ་ན་ཆུང་ཞེས་འཕགས་མཆོག་སྤྱན་རས་གཟིགས་ཞེས་གསུངས་སོ། དེ་ལྟ་བུའི་འཆི་བའི་རྣམ་པ་སྒོམ་ཚུལ། ད་འདི་འཆི་བའི་རྣམ་པ་སྒོམ་པ་ལས་འོ་ད་བསམ་གཞིག་དེའི་ཕུང་ཐོག་ལས་འགྲོ་གི་ཡོད། ད་དེས་མ་ཚད་པས་ནི་དེ་ལྟ་བུའི་འཆི་བའི་རྣམ་པ་སྒོམ་ཚུལ་ལ་སྤྱོད་འཇུག་ལས། དུར་ཁྲོད་སོགས་ནི་གཞན་དག་གི། རུས་གོང་དག་དང་བདག་གི་ལུས། འཇིག་པའི་ཆོས་ཅན་དག་ཏུ་ནི། ནམ་ཞིག་མགོ་སྙོམས་བྱེད་པར་འགྱུར། ཨ་ནི་དུར་ཁྲོད་དེ་ཚོ་ལ་ཕར་བལྟས་ཡོང་དུས་གང་ན་ཕ་གི་ཕ་གི་རོ་དང་འོ་ན་དེ་གའི་གི་དུར་ཁྲོད་ཀྱི་དེ་ནང་ལོགས་ལ་ཡང་རོ་ཡོད་པས་ནི་ཨ་ནི་རོ་ནས་ཕར་བཤུས་བཞག་པའི་གི་དེ་ནི་ཨ་ནི་དུག་ལོག་དང་རྙིང་པ་དང་དེ་ཚོ་མཐོང་ཡོང་དུས་གང་ན་ང་རང་ཚོའི་དེ་གི་ལ་ལྟད་མོ་བལྟས་བསྡད་པའི་བཟོ་འདྲ་པོ་དང་ད་ག་ནང་བཞིན་གྱི་ཅིག་འདུག་ཟེར་བྱས་ནས་དེ་ཕ་གི་དེ་རེད་རོ་དེ་རེད་ཅིག་ཅིག་ཤོས་རེད་ཟེར་དེ་འདྲ་མ་ཡིན་པ་ནམ་ཞིག་སོ་སོ་ལ་དེ་ལྟ་བུ་ཞིག་ཡོང་རྒྱུ་ཡོད་པ་དེ་ལམ་སང་དྲན་ཐུབ་པ་བྱུང་ན། དགོས་ཀྱི་རེད་ཟེར་བ་ད་དེ་དང་བསྡུར་དགོས་ཟེར། མགོ་སྙོམས་བྱེད་དགོས་ཟེར། དེ་དང་གཅིག་པ་རེད། སྔ་ཕྱི་མ་གཏོགས་དེ་ག་རེད། ཞེས་གསུངས་པ་ལྟར། ད་ལྟ་གཞན་ཞིག་ནས་དུར་ཁྲོད་དུ་གཏོང་བའི་རུས་པ་དང་གཏོར་བའི་རུས་པ་དང་། རང་གི་རུས་པ་གཉིས་ཁྱད་མེད་པར་ནམ་ཞིག་མགོ་སྙོམས་པ་འོང་། དེ་མགོ་སྙོམས་གཅིག་བྱེད། དུར་ཁྲོད་ན་ཡོད་པའི་གི་རོ་དེ་ཡང་དང་པོ་བདག་གི་ལུས་བཞིན་དུ་མི་གཅིག་གིས་ཤིན་ཏུ་གཅེས་པར་བཟུང་བ་ཞིག་ཡིན་ཅེས་པ་རེད། རེད་བ་ད། རྒྱ་གར་གྲུབ་ཆེན་རྣམས་ཀྱིས་མི་རྐང་དང་མི་སྡོད་རྣམ་པ་ཡང་འཇིགས་རྔམ་སྟོན་པ་དང་སྡིགས་རིས་བྱེད་པའི་ཕྱིར་མིན་པར་འཆི་བའི་རྣམ་པ་དྲན་པའི་ཆེད་ཡིན་ཟེར་དེ་ཚུར་སྦྱར་དགོས་རེད། འཆི་བའི་རྣམ་པ་ཁ་ཐུག་ལས་སྒོམ་པའི་ཁ་ཐུག་ལ་ཚུར་སྦྱར་ནས་འོ་ད་དེ་ནི་མི་རྐང་གླིང་བུ་དང་ད་ག་ནང་བཞིན་གྱི་ཀ་པི་ལ་དང་འོ་ད་དེ་འདྲའི་ཐོད་པ་དང་མི་གི་མི་རུས་ཀྱི་ཕྲེང་བ་ལ་སོགས་པ་དེ་གི་དེ་འདི་བྱེད་དུས་ག་ན། མཐོང་ཡོང་དུས་གང་ན། ད་དེ་ཨ་ནི་འཆི་བའི་རྣམ་པ་སྒོམ་དགོས་ཡོད་ད་མི་རྟག་པ་དྲན་པ་ཟེར་དྲན་ཡག་གི་དེ་ནི་སྐུལ་མ་བཏང་ས་ཞིག་རེད་མ་གཏོགས་ཁོ་རྫིག་པོ་བྱེད་ཡག་དང་། འོ་ད་ཡིན་གཅིག་མིན་གཉིས་དེ་སྔགས་ཉམས་ལེན་བྱེད་དུས་ཡིན་གཅིག་མིན་གཉིས་རུས་ཁོག་ཅིག་དགོས་ཀྱི་ཡོད་པའི་བཟོ་འདྲ་པོ། མི་གི་རུས་པ་དང་མི་རུས་ཕྲེང་བ་དང་དེ་འདྲ་ཡིན་ན་མི་གི་ཕྲེང་བ་ཟེར་མཁན་དེ་ཡིན་གཅིག་མིན་གཉིས་འདི་ནས་རང་བཀོག་དགོས་རེད། མི་གི་ཕྲེང་བ་རེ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 ་འདི་བཀོག་དགོས་རེད། འོ་འདུག་སེ་བྱས་ཡོང་དུས་བ་ལས་འདི་ཚོ་མི་ཚོ་ཚོང་པ་དེ་གི་ཕ་ཕ་གཅིག་གི་གཅིག་ཨམ་ཅོག་ལུག་གཅིག་གི་གཅིག་ལ་བྱས་ཡོང་དུས་ག་ན་ག་ཚོད་ཅིག་མི་ཟེར་མཁན་དྲན་རྒྱུ་དགོས་པ་ཡོད་རེད་བ། དེ་འདྲ་ཡིན་ཙང་ཨ་ནི་ཁ་ཤས་ཀྱིས་མི་ས་ནང་ལ་སྦས་བཞག་རྒྱུ་དེ་ཚོ་ཡར་སྔོག་བྱས་ནས་རུས་ཁོག་དེ་ཚོ་ཕར་བཏོན་བྱས་ནས་མི་ཡི་རུས་ཁོག་ད་ལྟ་རང་འཁྱེར་འོང་ནས་ཟེར་མཁན་འདུག་བ། དེ་ནས་ཕ་ཕ་བྱས་ན་ཡང་ནི་གང་ཚ་ཅིག་པའི་སྲོག་ལ་ཉེན་ཁ་ཡོད་དེ་བ། མི་དེ་ཚོ་གཟབ་གཟབ་བྱེད་དགོས་ཡ་ཉེན་ཁ་དེ་འདྲ་འདུག་བ། བྱས་ཙང་དེ་གི་དེ་ལ་དང་དོད་ཞེ་པོ་ཞེ་པོ་དེ་འདྲ་བྱེད་ཡ་མ་རེད་མི་འདུག་བསམ་གྱི་འདུག་བྱས་ཙང་སྐབས་དང་དུས་ཡོད་རེད་བ། བྱས་ཙང་ང་རང་ཚོ་སྤྱི་ཡི་ཆ་ནས་བཤད་པ་ཡིན་ན་གསང་སྔགས་ཟེར་མཁན་དེ། ཨ་ནི་གསང་སྔགས་དེ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། གསང་ནས་དེ་ནི་སྒྲུབ་པ་ཡིན་ན་སྔགས་པ་རེད། གསང་ནས་སྒྲུབ་པ་ཡིན་ཙང་། གསང་སྔགས་ཀྱི་ཆོས་ཟེར་མཁན་དེ་ཞེ་པོ་ཅིག་གི་ཁྱབ་བསྒྲགས་བྱས་མི་ཚང་མ་ལོག་གི་བྱེད་དགོས་ཀྱི་ཡོད་པ་བཟོ་འདྲ་བྱས་པ་ཡིན་ན། མི་མང་པོ་ཅིག་གི་བློ་ལ་འཁྱོངས་ཀྱི་ཡོད་མ་རེད། རང་གི་བློ་ཡི་བི་གའི་ཚད་གཞི་དང་བསམ་བློ་གི་ཚད་གཞི་དེ་ལས་པའི་ཚད་ཧ་ཅང་བརྒལ་ནས་ཡོད་པ་ཡིན་ཙང་བློ་ལ་མ་འཁྱོངས་པ་ཡིན་ཙང་འོ་ད་དེ་གི་བའི་ཕན་ཐོགས་ཡོད་མ་རེད། དེ་འདྲ་ཡིན་ཙང་ད་མ་བྱུང་བ་རེད་མ་གཏོགས་གསང་ཞིང་སྔགས་ཟེར་ཡ་དེ་གསང་ནས་ཉམས་ལེན་བྱས་ན་ཨ་ནི་སྔགས་དང་ཁྱད་ཆོས་མང་པོ་ཐོན་ཡ་དང་ཕན་ཐོགས་ཡོད་པ་ཅིག་ཡིན་པ་ཡིན་ཙང་དེ་འདྲ་ཞིག་རེད། དེ་ཡིན་ན་ཡང་ད་དེ་མ་བྱུང་བ་རེད། ཚང་མ་ལ་གྲགས་ཚར་བ་ཡིན་ཙང་རེད་པ། ད་དེ་འདྲ་ཡིན་པ་ཡིན་ཙང་ཡིན་ན་ཡང་རང་གིས་ཉམས་ལེན་བྱེད་པའི་ཁ་ཐུག་ལ་དོ་སྣང་བྱེད་དགོས་ས་ཅིག་དང་དང་དོད་བྱེད་དགོས་ས་ཅིག་དེ་ཨ་ནི་ང་ཚོས་ཤེས་དགོས་ཡ་ཅིག་རེད་མ་གཏོགས་ཚང་མ་ལོ་འདུག་སེ་བྱས་པ་ཡིན་ན་འོ་ད་དེ་གི་དེ་ཏོག་ཙམ་ནི་མ་འགྲིག་པའི་བཟོ་འདྲ་དེ་འདྲ་ཡོད་རེད། རེད་པ་དང་། དེ་འདྲ་ཡིན་པ་ཡིན་ཙང་ད་ག་ད་ངས་ཞུ་ཡ་དེ་ཨ་ནི་མི་རྐང་གླིང་བུ་ལ་སོགས་པ་དང་རྐང་རུས་དང་ཐོད་ཕྲེང་དང་མི་གྲངས་དེ་འདྲ་མཐོང་ཡོང་དུས་ག་ནས་ཨ་ནི་མི་རྟག་པ་དྲན་དགོས་རེད། མི་རྟག་པ་དྲན་པ། གཙོ་བོ་གཙོ་བོ་དེ་ཨ་ནི་མི་རྟག་པ་དྲན་པའི་སྐུལ་མ་བཏང་ཡ་དེ་ཡིན་རེད། སྡིགས་རིས་བྱེད་པའི་ཕྱིར་མིན་པར་འཆི་བའི་རྣམ་པ་དྲན་པའི་ཆེད་ཡིན་གསུངས་ཡ་དེ་རེད། ཐོད་པ་དེ་ཡང་ཟེར་ད་སྔར་མི་ཞིག་གི་མགོ་ལ་སེན་མོ་ཅུང་ཟད་བཙུགས་ན་ཡང་ཨ་ཚ་ཚ་ཟེར་དགོས་པའི་གི་ཤིན་ཏུ་གཅེས་པ་བྱེད་ས་ཞིག་རེད་བ། མི་གི་ཐོད་པ་ཟེར་མཁན་དེ། ད་ལྟ་འགའ་རེས་མི་ཐོད་དང་མི་རུས་ཀྱི་ཕྲེང་བ་སོགས་ཁྱེར་ནས། དེ་ལྟར་དམ་པའི་ཆོས་ལ་རྐུ་ཕྱིར་མི་རྟག་པ་དྲན་བྱེད་ཡིན་པར་མ་ཤེས་པར་འགྲེལ་བཤད་ལོག་པ་དང་བེད་སྤྱོད་ལོག་པ་བྱེད་པ་མང་བས། ད་ངས་འདི་བཀོད་དགོས་ཡ་དེ་དེ་འདྲ་མང་པོ་ཡོད་རེད། ཤིན་ཏུ་བློ་ཕམ་པར་འགྱུར་བ་དེ་འདྲ་གཏན་ནས་མི་རུང་། ད་ཚད་ལས་བརྒལ་བའི་འགྲེལ་བཤད་དེ་འདྲ་ཨམ་ཅོག་ལ་མི་འགྲོ་བའི་འགྲེལ་བཤད་དེ་འདྲ་བ་རྒྱབ་བྱས་ནས་འོ་ད་ཅིག་ཚོང་འབྲེལ་བྱེད་ཡ་འདྲ་པོ་དང་ཨ་ནི་ཅིག་བི་གའི་འོ་ད་དེ་འདྲའི་གི་དེ་ནི་དམིགས་ཡུལ་དེ་བཞག་བྱས་ནས་བེད་སྤྱོད་ལོག་པ་བྱེད་ཀྱི་འདུག་བ། བྱེད་མཁན་མང་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་དེ་གའི་དེ་དམ་པའི་ཆོས་ལ་རྐུ་བྱེད་ཅིག་རེད་མ་གཏོགས་ཨ་ནི་གཞན་སྐོར་ལ་འགྲེལ་བཤད་རྒྱབ་ཡ་ག་གི་བྱེད་ཡོད་མ་རེད། དེ་དག་གི་དགོས་དོན་ཤེས་པའི་སྒོ་ནས་སྤྱོད་ན་ལེགས་པར་འོང་། དེ་དག་གི་དགོས་དོན་ཤེས་པའི་སྒོ་ནས་དེ་གི་དེ་སྤྱོད་ན་ལེགས་པར་འོང་། ད་ལྟ་ཟས་གང་ཞིག་ལ་ལོངས་སྤྱོད་ཀྱང་ནམ་ཞིག་སུ་གྱི་གྲིབ་མ་ལ་རེག་ནས་ སྡོད་དགོས་པ་དང་། ད་ལྟ་སྙན་པའི་མིང་དགེ་བཤེས་ལགས་དང་དགེ་སློང་ལགས་དང་སྐུ་ཞབས་ལགས་དང་ལྕམ་ལགས་དང་སྐུ་ངོ་ལགས་སོགས་ཟེར་ནས་མིང་གང་སྙན་གང་རྫིག་ནས་འབོད་ཀྱང་རོགས། ད་ང་རང་ཚོ་འཇིག་རྟེན་འདི་ལ་བསྡད་དུས་གང་ལ་དགོས་ཀྱང་དེ་ག་རེ་རེད་ཟེར་ན། རྗེ་མི་ལས་རོ་ཞེས་འཇིགས་སུ་རུང་བ་སྟེ། རྣལ་འབྱོར་ལུས་ཀྱི་རྩ་ན་གདའ་ཞེས་གསུངས་པ་བཞིན། ནམ་ཞིག་ལུས་འདི་ལ་རོ་ཞེས་བྱ་བ་དང་། མིང་དེ་ཡི་ཐོག་མཐའ་ལ་མཚན་ལྡན་དེ་ཉིད་ཟེར་བའི་དུས་ཤིག་འོང་ངེས་པ་ཡིན། ང་རང་ཚོ་མི་རྟག་དྲན་སྐུལ་ནང་ལོགས་ལ་ཡ་ནི་མར་ཀློག་ཡོང་དུས་གང་ལ་དེ་གསལ་པོ་འདུག་བ། དེ་ནང་ལྟར་རེད། ད་ལྟ་རང་ཉིད་གསོན་པར་ཟེར་ཡང་འཆི་བའི་ལམ་ལ་ཕྱོགས་ཏེ། ད་འཆི་ལྡོག་མེད་པར་འགྲོ་བཞིན་པ་ནི་ཡིན་ཟེར། ད་རབ་ཏུ་བྱུང་བ་ཞིག་ཡིན་ནའང་ནམ་ཞིག་ནི་རང་གི་སྡོད་ཤག་དེའང་ཁང་སྟོང་ལྟར་བྱས་ཏེ་རེད་བ། ད་ཨ་ནི་དེ་གཞན་ཞིག་སྡོད་འོང་བ་དང་། ཨ་ནི་ཡང་གྲྭ་ཤག་དེ་སོ་སོའི་བསྡད་ས་གྲྭ་ཤག་དེ་སྟོང་པ་ཆགས་འདུག་ཨ་ནི་གྲྭ་པ་གཞན་དག་ཅིག་དེ་ཚུར་བསྡད་འགྲོ་ཡག་གི་དུས་སྐབས་ཤིག་ཤར་འོང་བ་དང་། ཁོང་འདས་ནས་ཞག་གྲངས་འདི་སྙེད་ཅིག་ལོན་སོང་ཟེར་བ་ཞིག་འོང་བར་ངེས་པ་རེད་ཟེར་ཏེ། རང་གི་ལུས་ལ་གྱོན་པའི་ཆོས་གོས་ཀྱང་གཞན་ཞིག་གིས་གྱོན་ནས་རེད་བ། ད་འདི་ཚེ་འདི་ཆེ་གེ་མོས་ད་ཆོས་གོས་ཡིན་ན་འདྲ། གོས་ཡིན་ན་འདྲ། འོ་ད་གི་སྟོད་ཐུང་ཡིན་ན་འདྲ། འོ་ད་གོས་ཐུང་ཡིན་པ་ཡིན་ན་འདྲ། འོ་ད་བཟང་བ་འདྲ་པོ་ཞིག་ཡོད་པ་ཡིན་ན་འདི་ཚེ་འདི་དེ་ཆེ་གེ་མོ་དེའི་རེད། བདག་གིས་ཉོས་པ་ཡིན་ཟེར་བ་ཅིག་འོང་གི་རེད་ཅེས་པ་རེད། དུས་ཚོད་ཤར་ཡོང་གི་རེད་བ། དེ་བཞིན་དུ། ད་ལྟའི་རང་གི་ཅ་ལག་གོས་སོགས་ལོངས་སྤྱོད་མ་ནུས་པར་སེར་སྣ་བྱས་ནས། ད་དེ་ལོངས་སྤྱད་ན་ཟད་འགྲོ་གི་རེད། བརླག་འགྲོ་གི་རེད། རྐུ་མ་རྐུ་འགྲོ་གི་རེད་བསམ་པ་ཞིག་སོ་སོས་བེད་སྤྱོད་བཏང་མ་ནུས་པ་ཅིག་ཉིན་གཅིག་མི་གཞན་གྱིས་ཉོས་ནས་ད་དེ་ཉོས་ནས་ལོངས་སྤྱོད་པའི་དུས་ཤིག་ངེས་པར་དུ་འོང་གི་རེད། དེ་ཡོང་གི་རེད་བ་ད། འོ་ད་དེ་ནི་འདི་དག་ཀྱང་འདི་ནི་སྐྱབས་མཆོག་རྒྱལ་མཆོག་སྐལ་བཟང་རྒྱ་མཚོས་འདི་འདྲ་གསུངས་ཡོད་རེད། འབྱོར་པ་འདི་ཡང་དུས་ཀྱིས་འདོར་ངེས་སྙན་པོའི་རྒྱན་ལ་དགའ་སྙམ་ཞིང་ཞེས་པ་ལྟར། དེ་དག་ནི་ཡུན་རིང་ཐུང་ཙམ་ལས་གཡར་པོ་ཉིད་ཡིན་ཞེས་པ། དེ་གའི་ཚང་མ་ང་རང་ཚོ་གཡར་བཞག་པ་རྐྱང་རྐྱང་རེད། གཡར་བཞག་པ། གཞན་ནས་གཡར་བཞག་པ་དེ་ཉི་མ་གཅིག་ལ་ནི་ཕར་མི་ཡིས་བེད་སྤྱོད་བཏང་འགྲོ་རོགས། རང་འཆི་བའི་བློ་མི་འཆར་ན། མི་གཞན་ཤི་བའི་མདུན་དུ་སོང་སྟེ་བལྟ་བར་བྱ་ཟེར། ད་ཤི་བའི་བློ་ཁྱོན་ནས་ཤར་གྱི་མི་འདུག་ན་མི་གཞན་ཤི་བའི་མདུན་དུ་སོང་ནས་བལྟ་བར་བྱ། དེ་ལྟར་ན་ཨ་ནི་དེ་ལྟར་ན་ཨ་ནི་མི་འཆར་བ་མི་སྲིད་དོ། རང་རེའི་ཆོས་གོས་ལྟ་བུ་གཅིག་མ་ཟད་ནས་འཆི་བར་འགྱུར་བ་ལ་བསམ་ན་ཚེ་ཤིན་ཏུ་ཐུང་། ཟས་གོས་སོགས་ལ་ཡང་ལོངས་སྤྱོད་པའི་ཚེ་རྒྱགས་པ་སྐྱེ་བའི་ནི་གཉེན་པོར་མི་རྟག་པ་བསྒོམ། རྒྱགས་པ་སྐྱེ་བའི་གཉེན་པོ་ད་མི་རྟག་པ་བསྒོམ་དགོས་རེད། དེ་ནི་རང་གི་གོས་སོགས་ལོངས་སྤྱོད། དེ་ནི་ལོངས་སྤྱོད་རྣམས་མཐོང་བ་ན་འདི་དག་ནི་ད་ལྟ་རང་གི་ཡིན་མདོག་མདོག་བྱེད་སྒོ་ཙམ་ལས། ནམ་ཞིག་ན་གཞན་དག་གིས་དེ་ནི་ཕན་ཚུན་ཁྱེར་ཞིང་། འདི་ཚེ་འདི་དེའི་རེད་ཅེས་སྨྲ་བ་གདོན་མི་ཟ། ད་རང་གི་ལུས་ལའང་དེ་ད་ལྟ་འདི་ཉིད་བདག་གིས་གཅེས་པར་བཟུང་བས་དེ་ནི་བདག་གིས་གཅེས་པར་བསྐྱངས་པ་ལས་ནམ་ཞིག་ན་རོ་ཞེས་བྱ་བ་མཐོང་ན་འཇིགས་ཤིང་། རེད་བ་ད། རིག་ན་སྐྱུག་བྲོ་བའི་གནས་སུ་གྱུར་ཏེ། ཐག་པས་བསྡམས་པ། ཨ་ནི་རོ་སྒམ་ནང་བསྡུ་བ་སོགས་ཀྱི་རྣམ་འགྱུར་འདི་དང་འདི་ལྟ་བུ་བྱེད་པར་འགྱུར་སྙམ་པ་དང་། དཀའ་ལས་སོགས་ཀྱང་གཞན་གྱིས་བླངས་ཏེ། འདི་ནི་དེ་ཡི་དཀའ་ལས་རེད། ལེགས་ཉེས་ག་འདྲ་འདུག་ཟེར་བའི་དུས་ཤིག་ངེས་པར་དུ་འོང་རོགས། ལེགས་པོ་ཡིན་ན། དེ་ནི་ཨ་ནི་ཁོ་མི་ཚེ་ཉོ་འགྲོ་གི་རེད། དེ་ལེགས་པོ་མེད་ན་རང་གི་དཀའ་ལས་དེ་ཉོ་མི་རག་མ་རེད། དེ་སེམས་ཁྲལ་འདུག་བ། དེ་དཀའ་ལས་དེ་ཡག་པོ་མེད་ན་ཉོ་མཁན་མ་རག་ནས་སེམས་ཁྲལ་འདུག་བ། ཇི་ལྟར་དེ་འདྲ་ཡིན་ཙང་ཟེར་བའི་དུས་ཤིག་ངེས་པར་འོང་བ་ན། དེ་ཡང་ཇི་སྐད་དུ་མདོ་རྒྱ་ཆེར་རོལ་པ་ལས། ད་ས་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། འགྲོ་ཡི་སྐྱེ་འཆི་ག་ལ་རྟག་དང་མཚུངས། རེད་བ་ད། འགྲོ་ཡི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། རི་གཟར་འབབ་ཆུ་བཞིན་དུ་མྱུར་མགྱོགས་འགྲོ་ཟེར་ད། ཚེ་རྫོགས་འགྲོ་ཡ་ལས་དེ་ནི་བས་ཧ་ཅང་གི་དེ་ནི་མགྱོགས་པོ་རི་གཟར་པོ་ཅིག་འདི་བས་ཨ་ནི་ལྟོ་ཅིག་མར་གཡུག་པ་དེ་གཅིག་པ་རེད། ལྕགས་ཀྱི་ཐུར་མ་ཅིག་གིས་རི་གཟར་པོ་བྱས་ཏེ་མར་ཕུད་བཞག་པ་ཡིན་ན་ད་ཁོ་ཡར་ལྡོག་ཡ་ཡོད་མ་རེད། མ་ལྡོག་པ་མ་ཚད་ཁོ་མི་གིས་བསྡད་ཀྱི་མ་རེད་བ། ད་བས་རི་འགྲོ་ཡ་ལས་བས་སྐད་ཅིག་ཙམ་ཞིག་གིས་མི་གིས་ཐག་མི་གིས་སླེབས་འགྲོ་གི་རེད་བ། བྱས་ཙང་རི་གཟར་འབབ་ཆུ་བཞིན་དུ་མྱུར་མགྱོགས་འགྲོ། འོ་ན་རི་གཟར་པོ་དེ་ནི་མར་ཆུ་རྒྱུག་པ་དེ་གཅིག་པ་རེད་ཟེར་མ། འདི་ཡར་ལྡོག་ཡ་མེད་པ། ཞེས་གསུངས་པ་བཞིན་སྲིད་པ་གསུམ། ས་གཞི་རི་རབ་ཏུ་བཅས་པ་ཡང་དེ་ནི་སྟོན་ཀའི་སྤྲིན་དང་འདྲ་བ་དང་། འགྲོ་བ་རྣམས་ཀྱི་སྐྱེ་ཤི་ནི་དེ་ནི་ག་ལ་ལྟ་བ་ལྟར། སྐད་ཅིག་སྐད་ཅིག་ལ་འགྱུར་ནས་འགྲོ་ཞིང་། རང་ཅག་རྣམས་ཀྱི་ཚེ་ཡང་རིང་དུ་མི་གནས་པ་དེ་གློག་འཁྱུག་པ་ཙམ་ཞིག་དང་། འོ་ད་དེ་ཡང་དེ་ནི། སྐད་ཅིག་རེ་རེ་བཞིན་འཇིག་ཅིང་སྡོད་པ་མེད་པ་དེ་ནི་རི་ཟིལ་གྱི་འབབ་ཆུ་ལྟར་མྱུར་དུ་འགྱུར་འགྲོ་བ་ཡིན་པས། དེའི་ཕྱིར་ད་ལྟ་ཉིད་ནས་དམ་པའི་ཆོས་བྱེད་སྙམ་པ་དང་། དེ་ཡང་དེ་ནི་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་བགྲོད་པ་གཅིག་པའི་ལམ་ཟེར་ད་འདི་རེད། བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་ལ་དེ་ནི་འཇུག་པ་ཉིད་མཆོག་ཡིན་པས། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཕྱིར། བྱང་ཆུབ་ལམ་གྱི་རིམ་པའི་འོ་ད་ཉམས་ལེན་ལ་དེ་ནི་འཇུག་པར་བྱའོ་སྙམ་པའི་ཀུན་སློང་རྣམ་དག་གིས་ཟིན་པའི་ཐོག་ནས་ཉམས་ལེན་ལ་འཇུག་དགོས་པ་ཡིན། ཀུན་སློང་རྣམ་དག་གིས་ཟིན་པའི་སྒོ་ནས་ཉམས་ལེན་ལ་འཇུག་དགོས་པ་ཡིན་ཟེར་ད་དེ་བཞག་ཤོག་དེ་རིང་། འོ་ད་གང་ཞུས་པ་ཐམས་ཅད་ཕྱག་ལེན་ལ་འདེབས་པ་ཅིག་ཀྱང་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི།